ཨོ་དེ་ལ། ཨོ་ཡ་ད་ཉི་མ་བྱུང་ད། བཀའ་སློབ་ཅིག་གནང་རོགས་གྱིས། ལགས། ད་ང་བྱུང་ར། ཨ་ནི་ད་རེས་འདི་ལེའུ་གཉིས་པ་རེད་འདུག་ཨ་ལ། ལེའུ་གཉིས་པ་འདི་ཨ་ནི་སྡིག་པ་བཤགས་པའི་ལེའུ་རེད་ཤག་ཨ་ནི་སྡིག་པ་བཤགས་སྟངས་འདི་ཨ་ནི་སྟོབས་བཞིའི་སྒོ་ནས་བཤགས་པ་འདུག་ཨ་ནི་སྟོབས་བཞི་འདི་འདི་རེད་འདུག་རྟེན་གྱི་སྟོབས། ཨ་ནི་རྟེན་གྱི་སྟོབས་ལབ་ན་ཨ་ནི་སྡིག་པ་བཤགས་ས་གི་འདི་ཡོད་ར། རྟེན་འདི་ཚོ་སོ་སོའི་མཆོད་ཁང་ཡིན་ན་རེད་ཡང་། གནས་རྩ་ཆེན་པོ་འདྲ་ཡིན་ན་རེད་འདྲ་ལ། རྟེན་ཡོད་ས་དེ་འདྲ་ལ་ར། ཨ་ནི་བླ་མ་དང་འདྲ་ཡོད་ན་ཡག་ཤོས་ར། དེ་འདྲ་བྱས་ར་རྟེན་དེ། ཨ་ནི་རྣམ་པར་སུན་འབྱིན་པའི་སྟོབས་ལབ་ཡ་དེ་ཨ་ནི་སྔོན་མ་བསགས་བཞག་པའི་སྡིག་པ་དེ་ཨ་ནི་མེད་པ་བཟོ་ཡས། འོ་དེ་ཨ་ནི་སེམས་གཏིང་ནས་ད་ངས་འདྲ་སྡིག་པ་བསགས་བཞག་བསམ་ནས་ཨ་ནི་འགྱོད་པ་ཤུགས་ཆེན་པོའི་སྒང་ནས་ཨ་ནི་དཔེ་བསགས་བཞག་བསམ་ནས་འདྲ། འོ་དེ་འདྲའི་སེམས་གཏིང་ནས་མི་འདྲ་ཨ་ནི་འོ་དེ་འདྲའི་སྡིག་པ་དེ་ལ་འགྱོད་པ་བྱས་ནས། འོ་དེ་རྣམ་པར་སུན་འབྱིན་པའི་སྟོབས་བྱས་ར། ཨ་ནི་གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་འདི་ལ་ཨ་ནི་ད་དེ་འདྲའི་སྡིག་པ་བྱས་བཞག་ལབ་ནས་ཨ་ནི་ད་དེ་ལ་ཅིག་ཅིག་བྱེད་པ་ར། ད་དེ་ལ་དེ་བྱས་ཏེ་ཨ་ནི་ཕྱག་འཚལ་ཡ་དང་ཨ་ནི་མཆོད་པ་འབུལ་ཡ་ལ་སོགས་པ་འདྲ་ར། སྦྱིན་པ་བཏང་ཡ་དང་འདྲ། འོ་དེ་བྱས་ཨ་ནི་ཉེས་པ་ལས་སླར་ལྡོག་པའི་སྟོབས་ལབ་ཡ་དེ་ཨ་ནི་ཉི་མ་དེ་རིང་ནས་ཨ་ནི་ང་བཟུང་སྟེ་ཨ་ནི་ང་དེ་འདྲའི་སྡིག་པ་བྱེད་ཀྱི་མེད་ལབ་ནས་ཨ་ནི་དམ་བཅའ་བ། ཨ་ནི་ད་དེ་ནི་ད་ལྟ་གང་གསུམ་འདི་འགྲོ་ཚར་ནས་ཨ་ནི་དེ་རིང་འདི་རེད་དོ། བཞི་པ་འདི་ཉེས་པ་ལས་སླར་ལྡོག་པའི་སྟོབས་ཀྱི་སྐོར་ལ་ཨ་ནི་ཞུ་ཡ་རེད་ཤག་ཨ་ནི་འོ་འདི་ལ་ཡང་ཨ་ནི་བཞི་པ་ཉེས་པ་ལས་སླར་ལྡོག་པ་འདི་ལ་ཨ་ནི་ས་བཅད་གསུམ་འདུག་ཨ་ལ། གསུམ་ནི་ཨ་ནི་དང་པོ་འདི། གསུམ་ནི་ཨ་ནི་དང་པོ་འདི་འདི་རེད་ཤག་སྡིག་པ་ལ་འགྱོད་པས་ཕྱིན་ཆད་སྡོམ་པ། ཨ་ནི་འདི་ལ་ཡང་ནང་གསེས་གཉིས་འདུག་ནང་གསེས་གཉིས་ནི་ཨ་ནི་དང་པོ་འདི་འདི་རེད་དོ། དོན་མེད་པའི་སྡིག་པ་ལ་ཨ་ནི་སྤང་བ། དོན་མེད་པའི་སྡིག་པ་སྤང་བ། འདི་ལ་ཡང་གཉིས་འདུག་འདི་ནི་ཨ་ནི་གཉིས་ནི་དང་པོ་འདི་འདི་རེད་ཤག་ལོངས་སྤྱོད་ལ་ཡིད་བརྟན་མི་རུང་བ། མི་རུང་བས་ཆགས་པར་མི་རིགས་པ་ལབ་ཡ་འདི། ད་ལོངས་སྤྱོད་ལབ་ན་ནི་རྒྱུ་ནོར་ལོངས་སྤྱོད་འདྲ་བོ་དང་འདྲ་ལ། ཨ་ནི་འདི་རྟག་པ་བརྟན་པ་ཡོད་མ་རེད། ཨ་ནི་འདི་འདྲ་ལ་ཆགས་ནས་ཨ་ནི་འདི་ཆགས་རིན་གྱི་མ་རེད་ར། འདི་འདྲ་ལ་ཆགས་པ་སྐྱེ་ནི་ཆོ་ཡོད་མ་རེད་ཟེར། ཡང་རྒྱུ་ནོར་ལོངས་སྤྱོད་འདི་ཚོ་ཡང་སོ་སོ་ཡི་མི་ཚེ་ཡིན། མི་ཚེ་ལ་ཡིན་ན་སྔོན་ལ་ཡང་ཕྱུག་པོ་འདྲ་བོ་བྱས་ཡང་རྗེས་ལ་སྤྲང་པོ་ཆགས་ཡིན་འདྲ་སྲིད་ཀྱི་ར། ཡང་སྔོན་མ་སྐྱོ་བོ་བྱས་ཡང་རྗེས་ལ་ཡང་ཕྱུག་པོ་ཡོང་སྲིད་ཀྱི་ར། དེ་འདྲ་འདྲ་བོ་བྱས་ནས་ཨ་ནི་འདི་ལ་དེ་འདྲའི་ལོངས་སྤྱོད་དང་འདི་ལ་ཨ་ནི་རྟག་པ་བརྟན་པ་མེད་པ་སོང་ཙང་ཨ་ནི་འདི་ལ་ཆགས་པ་སྐྱེ་རིགས་ཀྱི་མ་རེད། ཨ་ནི་འདི་ལ་དཔེ་འདི་དཔེ་བཞག་ད་བདེ་བ་ལ་ཚིགས་བཅད་ཅིག་སྔོན་ཆད་མྱོང་སྟེ་ཤི་བ་ལས། བདག་ལ་ལྷག་པ་ཅི་ཡོད་ན། བདག་ནི་དེ་ལ་མངོན་ཞེན་ནས། བླ་མའི་བཀའ་དང་འགལ་བར་བྱ། ལ་འདི་ལ་ད་དཔེ་འདྲ་བོ་ཅིག་བཞག་ཤག་ཨ་ནི་དཔེ་འདི་ད་ང་རང་མགོ་ཚོས་རྒྱུ་དེ་ཨེ་འདྲ་འདྲ་བོ་གསུངས་ས། ཨ་ནི་རེད་ས། སྔོན་མ་ཨ་ནི་སྙིང་པོ་མེད་པའི་བདེ་བ་དེ་ལ་ཨ་ནི་སྙིང་པོ་མེད་པའི་བདེ་བ་ད་ཨེ་འདྲ་ར་རྒྱུ་དང་དཔལ་འབྱོར་དང་མཐོ་གོ་ས་དང་ཨེ་འདྲ་ར་སྐད་གྲགས་དང་ཨེ་འདྲ་སོགས་པའི་ཨ་ནི་ལོངས་སྤྱོད་ལ་ཨ་ནི་ལོངས་སུ་མང་པོ་སྤྱོད་ནས་ཨ་ནི་ཞིག་ཚར་རེད། ད་ཞིག་ཚར་རེད་ལབ་དུས་ལ་ད་མི་ཚེ་གཅིག་ལ་ཨ་ནི་ཨེ་འདྲ་ལོངས་སྤྱོད་མང་པོ་བྱེད་ན་ཨ་ནི་ཤི་འགྲོ་དུས་ཨ་ནི་ཁོ་བཞག་ནས་འགྲོ་ར། དེ་ཞིག་ཚར་རེད་ལབ་དེ་འོ་དེ་འདྲ་ལབ་ཡོད་ས་རེད། ཞིག་ཚར་རེད་ཟེར་ར། ཨ་ནི་ད་དེ་འདྲས་ཨ་ནི་ལོངས་སྤྱོད་འདི་ང་ཚོའི་ལོངས་སྤྱོད་ལ་ཉམས་སུ་མ་བླང་དགོས་འདི་ཅི་ཡང་ཡོད་མ་རེད་ཟེར། ད་ང་ཚོ་ཚེ་རབས་མང་པོ་ལ་སྐྱེ་བ་ཡང་བསྐྱར་ཡང་བསྐྱར་མང་པོ་ལེན་ཚར་ར། འདི་ཨ་ནི་ལོངས་སྤྱོད་འདི་ཚོ་ཚང་མ་ད་ཉམས་སུ་ལེན་ཚར་རེད། ཨ་ནི་ད་དུང་སྙིང་པོ་མེད་པའི་ལོངས་སྤྱོད་ལ་ཆགས་ནས་བདེ་བ་ལྷག་མ་ཅིག་ག་རེ་ཡོད་རེད། ར། ད་རུང་ཚེ་འདི་ལ་སྙིང་པོ་མེད་པའི་ཨ་ནི་ལོངས་སྤྱོད་འདི་འདྲ་ལ་ཆགས་ནས་ཨ་ནི་འདི་འདྲ་ལ་ཆགས་ནས་ཨ་ནི་འདི་ལ་ཨ་ནི་ག་རེ་འདི་ལ་ཨ་ནི་སྔོན་མ་ལས་ལྷག་པ་འདི་བདེ་བ་ག་རེ་ཡོད་རེད་ཟེར། ཅུང་ཟད་ཀྱང་ཡོད་མ་རེད། ཨ་ནི་འདི་འདྲ་ཡིན་དུས་ད་དུང་འདི་འདྲས་ཀྱི་སྙིང་པོ་མེད་པའི་ལོངས་སྤྱོད་ལ་ཨ་ནི་ཞེ་པོ་ཅིག་ཆགས་ནས་ཨ་ནི་དེའི་རྐུབ་ལ་རྒྱུགས་ན། ཨ་ནི་བླ་མའི་བཀའ་དང་འགལ་གྱི་འདུག་ད་བླ་མ་ཡི་བཀའ་དང་ག་འདྲ་འགལ་གྱི་ཡོད་ལབ་ན། བླ་མ་ཡི་ད་ དོན་དང་ལྡན་པ་ཡིན་འདྲ་ཡོད་ར། ད་འཕྲལ་སེལ་གྱི་སྙིང་པོ་འཕྲལ་སེལ་གྱི་བདེ་སྐྱིད་ལ་ཨ་ནི་རྐུབ་ལ་མ་རྒྱུག་ནས་ཨ་ནི་ཐར་པ་ཐོབ་པའི་གི་འདྲ་ལ་ཨ་ནི་དགེ་བའི་བྱ་བ་བྱེད་ལབ་ནས་གསུངས་བསྡད་ཡོད་ར། ཨ་ནི་དེ་འདྲའི་དུས་ཚོད་དེ་ཨ་ནི་དགེ་བའི་བྱ་བ་ལ་མ་བཏང་ནས་ད་ཨེ་འདྲ་ག་ཚད་ལོངས་སྤྱོད། སྙིང་པོ་མེད་པའི་ལོངས་སྤྱོད་འདྲ་ལ་བཏང་བསྡད་ན་བླ་མ་ཡི་བཀའ་འགལ་ཡོད་ར། འོ་དེ་འདྲའི་འདི་བཞིན་ནི་བླ་མ་ཡི་བཀའ་འགལ་གྱི་འདུག་ལབ་ཡོད་ས་རེད། ཨ་ནི་དེ་འདྲའི་སོང་ཙང་ཨ་ནི་དེ་འདྲའི་བྱེད་རིགས་ཀྱི་མི་འདུག་ཨ་ནི་གཉིས་པ་དེ་དམྱལ་སོགས་ལ་འཕྱར་བ་མི་རིགས་པ་ལབ་ཡ་འདི་ད་དེ་འདྲའི་རང་རེད་ཤག་གཉེན་དང་སྤུན་འདྲ་ཡོད་ར། དེ་འདྲ་ལ་ཨ་ནི་ཆགས་ན་རིགས་ཀྱི་མ་རེད། ཨ་ནི་སྤུ་གུ་དང་ནང་མི་སྤུན་མཆེད་དང་གཉེན་ལ་སོགས་པ་ལ་ཆགས་ནས་ཨ་ནི་མི་ཚེ་གང་ཚ་ཨ་ནི་དཀའ་ལས་བརྒྱབ་ར། ཁོང་ཚོའི་ཆེད་དུ་དམིགས་བསལ་སྤུ་གུ་དེ་ཚོའི་ཆེད་དུ་དཀའ་ལས་ཞེ་པོ་རྒྱག་དང་ཁོང་ཚོ་ལ་ཆགས་ནས། ཨ་ནི་ཉི་མ་གཅིག་ཨ་ནི་རང་དབང་མེད་པའི་ངང་ནས་ཨ་ནི་ཤི་འགྲོ་དུས་སྤུན་དང་ནང་མི་དང་ཨ་ནི་མཛའ་བ་ཡིན་ན་རེད་མི་མཛའ་བ་སུ་གཅིག་གིས་ཀྱང་ཨ་ནི་ཕན་ཐོགས་ཀྱི་མ་རེད། ད་སོ་སོ་ཤི་འགྲོ་དུས་ཁོང་ཚོ་ལ་ཆགས་པ་ཞེ་པོ་བྱེད་ན་ཁོང་ཚོ་ཡིས་ཕན་ཐོགས་ཀྱི་མ་རེད་ཟེར་ར། ཕན་པ་ཅུང་ཟད་ཀྱང་མེད་པས་དེ་ལ་ཆགས་པར་མི་རིགས་གོ། འདི་ལ་ཆགས་རིགས་ཀྱི་མི་འདུག་ཨ་ནི། དེ་ནས་ཨ་ནི་གཉིས་པ་དེ། ད་ཡང་གཉིས་པ་དེ། ནང་གསེས་དང་པོ་དེ་ལ་གཉིས་ཡོད་པ་ནས་དང་པོ་དེ་ས་ད་གཉིས་པ་དེ་འདི་རེད་ད། ཨ་ནི། ཉིན་མཚན་ཀུན་ཏུ་སྡིག་པ་ལས་ཐར་བའི་ཐབས་ལ་འབད་པ་ནི་ལབ་ཡ་འདི། ད་འདི་འདྲའི་གི་འདི་འདྲ་བྱེད་དེ་ར། ད་འདི་འདྲའི་གི་སྡིག་པ་འདི་ནི་ནས་ཐར་ཡ་ལ་ནི་ཉིན་མཚན་ཀུན་ཏུ་ཐབས་ཤེས་བཏང་དགོས་རེད་ཟེར། ཨ་ནི་འདི་ག་འདྲ་སེ་བཏང་དགོས་རེད་ལབ་ན་ཨ་ནི་འདི་འདྲ་རེད་དོ་ཨ་ལ། ད་ལྟ་འདི་མི་དགེ་བ་ལས་སྡིག་པ་བྱུང་། དེ་ལས་ཇི་ལྟར་ངེས་ཐར་བཤད། ཉིན་མཚན་རྟག་ཏུ་བདག་གིས་ནི། འདི་ཉིད་འབའ་ཞིག་བསམ་པའི་རིགས་ལབ་ཡ་འདི་ལ་ནི་འདི་འདྲ་ལབ་ཡོད་ས་རེད། ཨ་ནི་མི་དགེ་བའི་ལས་བྱས་ན་ཨ་ནི་སྡུག་བསྔལ་ཡོང་གི་རེད། ད་འདི་འདྲའི་གི་དམྱལ་བའི་སྡུག་བསྔལ་ལ་སོགས་པ་འདྲ་ཡོད་ར། དམྱལ་བའི་སྡུག་བསྔལ་ལ་སོགས་པའི་ད་ལྟ་འདི་ངན་སོང་གསུམ་གྱི་སྡུག་བསྔལ། ཨ་ནི་གསུམ་གྱི་སྡུག་བསྔལ་ནས་ཨ་ནི་ངེས་པར་དུ་ཐར་ཡས་ཀྱི་ཆེད་དུ། ཨ་ནི་ཉིན་མཚན་ཀུན་ཏུ་ཨ་ནི་དགེ་བ་དང་མི་དགེ་བའི་ལས། དགེ་བ་དང་མི་དགེ་བའི་ལས་འབྲས་ཀྱི་ཨ་ནི་འབྲས་བུ་འདི་ཉིད་ལ་ཨ་ནི་བསམ་བློ་བཏང་ནས། དགེ་བའི་སྡིག་པ་གི་ལས་འབྲས་ལ་ཨ་ནི་དགེ་བ་དང་སྡིག་པ་གི་ཨ་ནི་ལས་འབྲས་ལ་ཨ་ནི་ཡིད་ཆེས་བརྟན་པོ་ཅིག་རྙེད་ནས། ཡིད་ཆེས་བརྟན་པོ་མ་རྙེད་བར་དུ་ཨ་ནི་བསམ་བློ་བཏང་དགོས་རེད། ཨ་ནི་གལ་སྲིད་འདི་འདྲའི་གི་ཡིད་ཆེས་བརྟན་པོ་ཅིག་མ་རྙེད་ནས་ཨ་ནི་དགེ་བའི་ཆོས་གང་བྱས་ན་ཡང་ཨ་ནི་རྒྱལ་བ་དགེ་བའི་ཨ་ནི་ངེས་པ་ཡོད་མ་རེད། ཨ་ནི་འདི་འདྲ་སོང་ཙང་ཨ་ནི་ཉིན་མཚན་ཀུན་ཏུ་ཨ་ནི་ད་ལྟ་འདི་དགེ་བ་བྱེད་ན་བདེ་སྐྱིད། མཐར་ཐུག་གི་བདེ་སྐྱིད་དང་ཨ་ནི་ཐར་པའི་བདེ་སྐྱིད་ཐོབ་ཀྱི་རེད། དགེ་བའི་ལས་བྱེད་ན་ཨ་ནི་སྡིག་པའི་ལས་བྱེད་ན་ཨ་ནི་སྡུག་བསྔལ་དཔག་ཏུ་མེད་པ་འདི་མྱོང་དགོས་ཐུག་ཡོད་ར། དམྱལ་བ་དང་ཡི་དྭགས་དང་བྱོལ་སོང་དང་འདི་ལ་སྐྱེ་འདི་བྱེད་ན། འོ་དེ་འདྲའི་གི་ཨ་ནི་ལས་འབྲས་འདི་ཡག་པོ་བྱས་ནས་བསམ་བློ་བཏང་ནས་ཨ་ནི་ངེས་པར་བརྟན་པོ་རྙེད་པ་ཅིག་བྱེད་དགོས་རེད། ཨ་ནི་འོ་དེ་བྱས་ནས་འོ་དེ་ཉིན་མཚན་མེད་སྒོམ་དགོས་རེད། ཨ་ནི་ད་གཉིས་པ། གཉིས་པ་དེ་ཨ་ནི་དེ་རེད་ཤག་ནང་གསེས་གཉིས་པ་དེ་སྔར་བྱས་བཤད་པ་ལ་གཉིས་འདུག་ཨ་ནི་བཤད་པའི་ཚུལ་དང་ཨ་ནི་མ་རེད། ཤེས་བྱའི་དངོས་པོ་དང་ཨ་ནི་བཤད་པའི་ཚུལ། ད་ཤེས་བྱའི་དངོས་པོ་དེ་བདག་ནི་མི་ཤེས་གཏི་མུག་པའི་རང་བཞིན་ཁ་ན་མ་ཐོ་བའམ་བཅས་པའི་སྡིག་པ་གང་ཡིན་པའི་གང་ཡང་རུང་བ་བགྱི་བ་རྣམས་ལ་འདི་ལ་ད་འདི་རེད་ཤག་ད་འདི་ད་ད་ལྟ་སྡིག་པ་བཤགས་ཡས་ཀྱི་དངོས་པོ་འདི་གང་ཡིན་ལབ་ན་ད་དངོས་པོ་འདི་འདི་རེད་ཤག་ཨ་ནི་ད་ལྟ་བར་དུ་ཨ་ནི་ལས་འབྲས་ལ་གཏི་མུག་ནས་གཏི་མུག་ནས་ལབ་ན་ད་ལས་འབྲས་ཧ་མ་གོ་མ་ཤེས་པའི་རྐྱེན་གྱིས་ར། མ་ཤེས་པའི་དབང་གིས་ཨ་ནི་རང་བཞིན་ཁ་ན་མ་ཐོ་བའམ་ཨ་ནི་བཅས་པའི་ཁ་ན་མ་ཐོ་བ་གཉིས་ཀྱི་སྒོ་ནས་ཨ་ནི་སྡིག་པ་མང་པོ་བསགས་ཡོད་པ་འདི་ཚོ་ཚང་མ་བཤགས་ཀྱི་ཡིན། ད་རང་བཞིན་ཁ་ན་མ་ཐོ་བ་དང་བཅས་པའི་ཁ་ན་མ་ཐོ་བ་དེའི་ཁྱད་པར་དེ་འདི་རེད་ཤག་ད་རང་བཞིན་ཁ་ན་མ་ཐོ་བ་འདི་ཚང་མ་འདི་ཡིན་ས་རེད་ཨམ། ང་ཚོའི་འདི་ཡ་ཆུ་ཅིག་ཡོད་ཨ། བྱེད་རྐྱང་བྱེད་དུ་འདི་ཆུ་དེ། མི་དགེ་བཅུ་དེ་ལ་ཚུད་ཀྱི་ཡོད་ས་རེད། མི་དགེ་བཅུ་དེ་འགལ་ན་ཨ་ནི་རང་བཞིན་ཁ་ན་མ་ཐོ་བ་དང་རང་བཞིན་པའི་ད་མི་བསད། འདི་བྱས་ན་ད་རྐུ་མ་རྒྱག་འདི་བྱས་ན་ཨ་ནི་སྡིག་པ་ཡོད་ར། འདི་རང་བཞིན་གྱི་སྡིག་པ་ཡོད་རྒྱུ་འདི་བྱས་ར། ཨ་ནི་བཅས་པའི་ཁ་ན་མ་ཐོ་བ་ལབ་ཡ་འདི་ད་སྡོམ་པ་འདྲ་བོ་ལེན། ཨ་ནི་སྡོམ་པ་འདི་ཚུལ་ཁྲིམས་ཡག་པོ་བྱས་ནས་མ་སྲུང་ན་ཨ་ནི་སྡོམ་པ་ནི་འགལ་ར། ཨ་ནི་འདི་ད་བཅས་ལབ་ན་སྡོམ་པ་བཅས་པ་འདྲ་བོ་ཡིན་ས་ར། ཨ་ནི་དམིགས་བསལ་གྱི་དགེ་བཤེས་ལགས་ལབ་ན་རབ་བྱུང་འདི་ཚོ་ལ་ཡོད་རེད་གསུངས་ས། ཞལ་ལག་མཆོད་ཡ་མེད་རྒྱུ་དང་འདི་སྔོན་ལ་སྡོམ་པ་བླང་གི་ཡོད་ས་ར། ཨ་ནི་ད་ང་ཚོ་མི་སྐྱ་འདྲ་བོ་ལ་ཡིན་ནའི་བཅས་པའི་ཁ་ན་མ་ཐོ་བ་གོ་ཡ་ཉེན་ཁ་དང་ད་ལྟ་ང་ཚོ་གསོ་སྦྱོང་འདྲ་བོ་ཞུ་བྱེད་དགོས་ར། འོ་དེ་བཅས་པའི་ཁ་ན་མ་ཐོ་བ་དང་ཨ་ནི་དེ་གཉིས་ཁྱད་པར་འོ་དེ་རེད་ཤག་ར། ད་ཨ་ནི་ད་དེ་ག་འདྲ་ཞིག་བཤགས་ཀྱི་ལབ་ན་བཤགས་ཚུལ་དེ་ཨ་ནི་འདི་རེད་ཤག་མགོན་པོའི་སྤྱན་སྔར་མངོན་སུམ་དུ། ཐལ་སྦྱར་སྡུག་བསྔལ་འཇིགས་སེམས་ཀྱིས། ཡང་དང་ཡང་དུ་ཕྱག་འཚལ་ཏེ། དེ་དག་ཐམས་ཅད་བཤགས་པར་བགྱི་ལབ་ནས་ད། ད་ནི་སངས་རྒྱས་དང་བྱང་ཆུབ་སེམས་དཔའ་རྣམས་ཀྱི་དྲུང་དུ་ཨ་ནི། ཡང་ན་ཨ་ནི་གནས་རྩ་ཆེན་པོའི་མདུན་དུ་ར། རང་གི་སྡིག་པ་བྱས་པ་ཚང་མ་ཁ་ནས་ཨ་ནི་མར་བགྲངས་ར། ང་འདི་འདྲ་བྱེད་ཡིན་ལབ་ནས་ཨ་ནི་ལག་ཐལ་མོ་སྦྱར་ནས། ཨ་ནི་བསམ་བློ་སེམས་པའི་གཏིང་ནས་ཨ་ནི་སྡིག་པའི་རྣམ་སྨིན་སྡུག་བསྔལ་ལ་འཇིགས་པ་སྐྱེས་ནས་ར། ཨ་ནི་ངན་སོང་གསུམ་ལ་སྐྱེས་ན་ཨ་ནི་དཔེ་ས་རེད་བསམ་ནས་ཨ་ནི་འདི་ལ་འཇིགས་པ་སྐྱེས་ནས་ཨ་ནི་ཡང་ནས་ཡང་དུ་ཨ་ནི་ཕྱག་འཚལ། ཨ་ནི་ཕྱག་འཚལ་བའི་སྐབས་ལ་ཨ་ནི་ལྟུང་བཤགས་འདི་འདྲས་མར་ཁ་ནས་བགྲངས། འདི་འདྲ་བྱས་ནས་ཨ་ནི་སྡིག་པ་དེ་དག་ཐམས་ཅད་བཤགས་པར་བྱའོ། བྱ་གི་ཡིན། འོ་དེ་རེད་ཤག་འོ་དེ་ད་འདི་ནས་ཨ་ནི་ཚར་ཡིན་ས་རེད་ད་ལྟ། ཨ་ནི་ད་ལཱསི་དེ་འདི་རེད་ཤག་ཨ་ནི་ད་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ་ལས་སྡིག་པ་བཤགས་པའི་ལེའུ་སྟེ་གཉིས་པ་ཡིན་ཟེར། ད་འདི་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ་ལ་ཨ་ནི་སྡིག་པ་བཤགས་པ་ཡི་ལེའུ་དེ་ཨ་ནི་ལེའུ་གཉིས་པ་དེ་བྱང་ཆུབ་སེམས་དཔའི་སྤྱོད་པ་ལ་ཨ་ནི་སྡིག་པ་བཤགས་སྟངས་ཀྱི་ལེའུ་དེ་ཡིན། ཨ་ནི་འོ་འདི་འདྲ་རོ་རེད་ཤག་ལ་དགེ་བཤེས་ལགས། ཨོ་ལགས་སོ། ཐུགས་རྗེ་ཆེ། ད་ཉི་མ་གཅིག་ད་རྫིག་པོ་བཤད་སོང་ད་དེ་རིང་། འགྲིག་སེ། ཧང་སོང་ཡ་དེ་འདྲ་བཤད་སོང་། འགྲིག་མི་འགྲིག་སྐད་ཆ་ད་གང་ཡོད་རེད། ག་འདྲ་བཤད་ཡིན་ན་ཟ་ས་རེད་དེ་འདྲ། ལ། ཡག་པོ་བཤད་སོང་། ལགས། ཨ་ནི། སོ། དྲི་བ་འདྲ་བོ་ག་རེ་ག་རེ་འདུག་པ་ཡིན་ན་ཁྱོད་ཚོ་དྲི་བ་གཏོང་གཏོང་གྱིས་རེད་བ། ཨ་ནི། དགེ་བཤེས་ལགས། ད་ལྟ་ང་ཚོ་གི་ལེའུ་ག་གེ་ནང་རེད། ལེའུ་གསུམ་པ། གསུམ་པ་འགོ་དེ་རེད་ད། ཤོག་ལྷེ། ཤོག་གྲངས་ག་ཚོད་འདུག་ཁྱོད་ཚོ་གིས་ལབ་དང་། ཤོག་གྲངས་ 81། 81་ལ། 81། ཨ་ལེ་ལེ། ད། འགོ། ད་དེའི་ནང་ལ། ལེའུ་དང་པོའི་སྐབས་སུ་གཙོ་བོ་ག་རེ་ ཨ་ལེ། ངས་དགེ་བཤེས་ལགས་ངས་ཏིས་ཅིག་ལཱསི་དེ་ལས་ཤག་ད་ག་ཡ་མ་ར། ག་ཡ་མ་ད། ལཱསི་དེ་རྒྱབ་ལོགས་ལ་ལས་དེ། ད་འགྲིག་རེད་ཨ། ཤེས་ན། ལཱསི་དེ་རྗེས་མ་དེ་འདྲ་མཉམ་དུ་ཕྱིན་ན་འགྲིག་གི་རེད། ལཱསི་ད་རྗེས་མ་དེ་འདྲ་ལཱསི་དེ་འདི་རེད་ཤག་ར། དྲན་པ་རྣམས་ཀྱིས་བདག་གི་སྡིག་ལ་ཨ་ནི། གནང་བ་ལགས་པར་གཟུང་དུ་གསོལ། འདི་ནི་བཟང་པོ་མ་ལགས་པས། སླན་ཆད་བདག་གིས་ཡོང་མི་བགྱིད་ལ། དེ་ནི་ད་སོ་སོས་ཨ་ནི་སྔར་བྱས་པའི་སྡིག་པ་ཚང་མ་སངས་རྒྱས་དང་བྱང་ཆུབ་སེམས་དཔའ་རྣམས་ལ་ཞུས་ར། ཨ་ནི་ཞུས་ནས་ཨ་ནི་བདག་ལ་དགོངས་སུ་གསོལ་ལབ་ནས་ཨ་ནི་ངས་བཤགས་པ་ཕུལ་བ་ཨ་ནི་ཁྱེད་རྣམས་ཀྱིས་ཨ་ནི་བཞེས་ནས་ཨ་ནི་ང་ལ་ཕོར་གིབ་གནང་རོགས་གནང་ལབ་ཡ་བརྗོད་ཨ། འོ་འདི་བྱས་ར། ཨ་ནི་འདི་འདྲས་ཀྱི་སྡིག་པའི་ཉེས་པ་ནས་ཨ་ནི་ང་སྐྱབས་རོགས་གནང་ཟེར་ར། ཨ་ནི་སྡིག་པ་འདི་ནི་ཨ་ནི་བཟང་པོ་ཅིག་ཁྱོན་ནས་མ་རེད་ཤག་མ་རེད་འདུག་ཟེར། ཨ་ནི་མ་འོངས་པ་ལ་ཨ་ནི་འདི་འདྲས་ཀྱི་སྡིག་པ་དེ་རྩ་བ་ཉིད་ནས་བྱེད་ཀྱི་མེད་ལབ་ནས་ཨ་ནི་དམ་བཅའ་ནས་ཨ་ནི་མ་འོངས་པ་ལ་སྲོག་ལ་བབ་ཀྱང་ཨ་ནི་འདི་འདྲའི་སྡིག་པ་འདི་བྱེད་ཀྱི་མེད་ལབ་ནས་ཨ་ནི་དམ་བཅའ་བ་དེ། ཨ་ནི་འདི་འདྲའི་སྒང་ནས་ནི་ཉེས་པ་ལས་སླར་ལྡོག་པ་བྱེད་ཀྱི་ཡིན། ཨ་ནི་གཉེན་པོ་སྟོབས་བཞི་གི་སྒོ་ནས་སྡིག་པ་བཤགས་སྟངས་འདི་ཨ་ནི་ཡག་ཤོས་རེད་གསུངས་སོ། ད་སྡིག་པ་བཤགས་སྟངས་དཔེ་ཆ་ནང་ལ་མང་པོ་ཡོད་ས་ར། ཡིན་ནའི་ཨ་ནི་ད་གཉེན་པོ་སྟོབས་བཞི་གི་སྒོ་ནས་སྡིག་པ་བཤགས་སྟངས་འདི་ཨ་ནི་ཡག་ཤོས་རེད། ཨ་ནི་སྡིག་པ་བཤགས་པ་ཡིན་ན་ཨ་ནི་ད་དེ་འདྲའི་གི་སྒོ་ནས་སྡིག་པ་བཤགས་པ་ཡིན་ན་ཨ་ནི་མཚམས་མེད་ལྔ་ཡི་སྡིག་པ་འདི་ཚོ་ཡང་ཨ་ནི་དག་འགྲོ་གི་ཡོད་རེད་ཟེར་གསུངས་ཡོད་རེད་ས། འདི་གསུང་ཡས་འདི་ཨ་ནི་ད་ལྟ་རྟོག་གེ་འབར་བ་ལབ་ནས་ཨ་ནི་སློབ་དཔོན་ལེགས་ལྡན་གྱི་ཨ་ནི་དཔེ་ཆ་ལ་ཡང་གསུངས་རེད་ཟེར་ར། ཨ་ནི་ཡང་སློབ་དཔོན་སེང་གེ་བཟང་གི་ཨ་ནི་དཔེ་ཆ་ཡིན་འདྲ། དྲ་དང་དྲ་བཅས་ལ་ཡིན་འདྲ་བོ་ལ་གསུངས་ཡོད་རེད། ཨ་ནི་འོ་འདི་བྱས་ནས་ད་སྡིག་པ་བཤགས་ཡས་ཡིན་ན་ཨ་ནི་གཉེན་པོ་སྟོབས་བཞིའི་སྒོ་ནས་བཤགས་ན་ཨ་ནི་འདི་ལས་བཤགས་སྟངས་ཡག་ག་ཅིག་ཡོད་མ་རེད། འོ་དེ་ཡིན། དེ་རང་ཡིན་ལ། ཐུགས་རྗེ་གནང་། ཨོ་ལགས་སོ་ལགས་སོ། བཀའ་དྲིན་ཆེ། ད་ང་ཚོ་དང་པོ་དེ་ལ་ལབ་ཡག་དེ་ལ་ང་ཚོ་སློབ་ཚན་དེ་ལྔ་པ་ཕྱེད་ཀ་ལ་ཚུགས་ཡོད་ར། ལྔ་པ་ཕྱེད་ཀ་ནས་དྲུག་དང་སྐར་མ་45་ལ་མཚམས་བཞག་ཡ་ཡིན། ད་ང་ཚོ་ཆུ་ཚོད་1་དང་སྐར་མ་15་དེ་ཧ་གོ་དགོས་པ་ཅིག་ད་དེ་ག་དུས་མཚམས་བཞག་འོ་ན་བསམ་བསམ་འདྲ་བོ་ཏན་ཏན་མེད་ཀྱོག་ཡར་ཡིན་པའི་བཟོ་འདྲ་མར་ཡིན་པའི་བཟོ་འདྲ། ད་མགོ་འཐོམ་ཡ་རེད་ཟེར་ཡ་ཅོ། ཉི་མ་གཅིག་ལ་ང་དེ་བོད་རིགས་སྤྱི་མཐུན་ཚོགས་པའི་གི་སློབ་གྲྭ་ནང་ལ་ཡི་གེ་ཅིག་བསླབས་ཡིན། ད་ངེད་ཀྱི་ད་ང་ཡི་སྤུ་གུ་ཆུང་ཆུང་ལ་ཡི་གེ་བསླབ་པའི་གི་ཉམས་མྱོང་ཡོད་མ་རེད། ཡར་བསླབ་མར་བསླབ་བྱས་ས་རོ། ཨ་ནི་སྤུ་གུ་དེ་ཚོ་དེ་ལ། What you talk? We are complicate ལབ་སོང་། འདྲ་བོ་རོ་ཡ། ཁོ་ཚོ་མཐོང་ཁོ་ཅི་རོ་ཡ། གི་ཡར་འགྲོ་ལ་མར་འགྲོ་ལ་གོ་རྒྱུ་མི་རྒྱུ་ལབ་རོ་ཡ། ད་དེ་ད་དེ་ཆེ་གི་དེ་སྤུན་ཀྱག་བུ་མོ་ཅིག་ཡོད། ཁོ་མིང་ལ་ད་ང་མིང་བརྗེད་སོང་། ཁོ་མིང་ལ་འོ་ཁོ་དེ་ལ་མཁའ་སྤྱོད། མཁའ་སྤྱོད། མཁའ་སྤྱོད་རོ། འོ་འདི་ལ། What you talk? We complicate ལབ་སོང་། ད་དེ་འདྲ་བོ་ཤོར་རེད་དྲན་སོང་། རོ་ཡ། ཁོ་ཚོ་སྤུ་གུ་ཆུང་ཆུང་ཡིན་ན་ཁོ་ཚོ་ལ་ཁོ་ཚོ་སྐད་ཆ་ལ་རྒྱུ་མཚན་ཡོད་རོ་རོ་ཡ། ད་རྒྱུ་མཚན་མེད་ཆོག་མ་ར། འོ་འདི་རེད། འོ་དེ་འདྲ་བྱེད་འོང་དུས་ང་ཚོ་ཆུ་ཚོད་6་པ་དང་སྐར་མ་45་ལ་མཚམས་བཞག་ཡ་བྱེད། ད་དེ་ནས་ལེའུ་དང་པོ་དང་གཉིས་པ་གཉིས་སོང་ཟིན་པ་བྱེད། ལེའུ་དང་པོ་དང་གཉིས་པ། ལེའུ་དང་པོ་དེ་བྱང་ཆུབ་སེམས་ཀྱི་ཕན་ཡོན་ཟེར་བ་དེ་བཤད་ཀྱི་རོ། ཨ་ནི་ང་ཚོ་བྱང་ཆུབ་སེམས་ཟེར་བ་དེ་སློབ་སྦྱོང་བྱས་པ་ཡིན་ན་བེ་ནི་ཕིཊ་ག་རེ་ཡོད་རེད་ཟེར་བ་དེ་དེ་བཤད་ཡོད་རེད་རོ། སྡོམ་འདྲ་བོ་བརྒྱབ་ན་ལེའུ་དང་པོ་ནང་ལ་དེ་བཤད་ཡོད་རེད། ད་བྱང་ཆུབ་སེམས་ལ་བརྟེན་ནས་སྡིག་པ་ག་རེ་བྱས་པ་ཡིན་ན། བྱང་ཆུབ་སེམས་བསྒོམས་པ་ཡིན་ན་སོ་སོ་གི་སྡིག་པ་དེའི་སྔོན་ལ་ག་རེ་བྱས་ཆོག་ཕར་ཟེར་ཆོག་མར་ཟེར་ཆོག་ཨ་ནི་ག་རེ་ཡིན་པ་ཡིན་ན་སྡིག་པ་དེ་བཤགས་ཡ་ཡོད་རེད་ཟེར། བཤགས་ཐུབ་རེད། སྡིག་པ་དེ་བཤགས་ཐུབ་རེད། ག་རེ་ཡིན་པ་ཡིན་ན་སྡིག་པ་དེའི་དག་ཡ་ཡོད་རེད་ཟེར། བྱང་ཆུབ་སེམས་ཟེར་བ་དེ་ཕན་ཡོན་ཞེ་པོ་ཅིག་ཡོད་རེད་ཟེར་བ་བཤད་ཡོད་རེད་བ་ཡ། ཨ་ནི་བྱང་ཆུབ་སེམས་དེ་བསྒོམས་པ་ཡིན་ན་སངས་རྒྱས་པ་ཡོད་རེད། སངས་རྒྱས་ན་འགྲོ་བ་སེམས་ཅན་ཐམས་ཅད་ལ་ཕན་ཐོགས་རེད། ད་ལེའུ་གཉིས་པའི་སྐབས་སུ་སྡིག་པ་བཤགས་པའི་ལེའུ། སྡིག་པ་བཤགས་པའི་ལེའུ་ལ་འོང་དུས་ད་གཉེན་པོ་སྟོབས་བཞི་ཚང་བའི་སྒོ་ནས་སྡིག་པ་དེ་བཤགས་པ་ཡིན་ན། ཨ་ནི་སྡིག་པ་ཆེ་ཆུང་ག་རེ་ཡིན་པ་ཐམས་ཅད་དེ་བཤགས་ཐུབ་རེད་ཟེར་ཡ་ཅིག་བྱེད་རེད་བ། ད་རྟེན་གྱི་སྟོབས་ཟེར་བ་དེ་ང་ཚོ་ལ་ཏོག་ཙམ་དོགས་པ་ཏོག་ཙམ་ཡོང་གི་འདུག་རོ། རྟེན་གྱི་སྟོབས་ཟེར་དུས་ང་ཚོ་ཡང་ན་སངས་རྒྱས་དང་བྱང་ཆུབ་སེམས་དཔའ། ཡང་ན་རྟེན། ཡང་ན་ཐང་ཀ་དེ་ཚོའི་གྲས་ལ་སོགས་པ་སྡིག་པ་བཤགས་དགོས། སྡིག་པ་བཤགས་པ་ཡིན་ན་དག་པ་ཡོད་རེད་ལབ་པ་ཡིན་དུས། ད་དེ་ངས་འདི་ལབ་ཡོད་ས་རེད་དྲན་འདུག་ག་རེ་ཟེར་ན། ལས་རྒྱུ་འབྲས་ཟེར་བ་དེ་ཨ་ནི་མི་འདུག་ཟེར་ཡ་འདྲ་བོ་འདྲ་དང་། སངས་རྒྱས་ཟེར་བ་དེ་མི་འདུག་ཟེར་ཡ་ཨེ་འདྲས་ཀྱི་སྡིག་པ་བསགས་པ་ཡིན་ན། ཨ་ནི་དེ་ཚོ་གི་མདུན་ལ་སྡིག་པ་བཤགས་པ་བྱས་པ་ཡིན་ན་ཡག་པ་བྱེད་ཡ་དེ་ཏག་ཏག་ཡིན་ས་རེད་དྲན་འདུག་ཡང་ཅིག་ད་མི་བཟད་པ་ལ་སོགས་པ་ད་སྡིག་པ་བྱེད་ཕྱོགས་དེ་འདྲས་ཡིན་ན། དེ་འདྲས་ཀྱི་གྲས་ལ་སྡིག་པ་དེ་བཤགས་པ་ཡིན་ན་འགྲིག་ཡོད་ས་རེད་དྲན་འདུག་ད་མི་གཅིག་ལ་ཁོང་ཁྲོ་ལངས་བྱས་རེད་བ། སོ་སོ་གི་ཁོང་ཁྲོ་ལངས་བྱས་མི་གཅིག་ལ་རྒྱབ་འདྲེ་རྒྱབ་བྱས། ཨ་ནི་རྒྱབ་འདྲེ་རྒྱབ་ས་དེ་དཔེར་ན་ནང་གི་མི་ཡིན་ན་རེད། ལས་རོགས་ཀོ་ཝར་ཀར་ཡིན་ན་རེད། དེ་ལ་རྒྱབ་བྱས། ཨ་ནི་སངས་རྒྱས་ཀྱི་སྐུ་འདྲ་ཅིག་གི་འཁྲིས་ལ་ང་དེ་སྡིག་པ་དེ་བཤགས་ཡོད་ཟེར་ན། ཞེ་པོ་ཞེ་པོ་ཅིག་ཏག་ཏག་ཡིན་ན་མིན་ན་དྲན་འདུག་ངས་དེ་རོ། རྟེན་གྱི་འཁྲིས་ལ་ཡང་འགྲོ་བྱས། ང་ཚོ་འདི་རེད། ཁོང་ཁྲོ་སྟག་ལ་ལངས་བྱས། གདོང་རྒྱག་གྱང་ལ་གཞུ་ཟེར་ཡག་ཅིག་ཡོད་རེད། རེད་བ། དེའི་སོགས་འདྲ་བྱས་བྱས་ཏེ་ཨ་ནི། མི་གཅིག་ལ་ནང་ལོགས་ལ་རྒྱབ་འདྲེ་རྒྱག་ལས་ཀ་ལས་རོགས་མཉམ་དུ་རྒྱབ་འདྲེ་རྒྱག་ཁོང་ཁྲོ་སློང་། ཨ་ནི་རྟེན་གྱི་འཁྲིས་ལ་ཡང་འགྲོ་ཕྱག་འདྲ་བོ་བྱས། ད་ང་སྡིག་པ་བཤགས་ཡིན་ཟེར་ན་ག་འདྲས་ཀྱི་ད་འོ་ན་རོ། དེ་ལས་ཁོང་ཁྲོ་སློང་ས་དེའི་མི་དེའི་འཁྲིས་ལ་ཕར་དེའི་རྟེན་དེ་དེ་བྱས། དེའི་འཁྲིས་ལ་ཕར་འབུད་འགྲོ། དེའི་འཁྲིས་ལ་ཕར་འགྲོ་བྱས། གང་ཐག་ཟེར་ངས་ནོར་བཤགས་ཟེར། ཨ་ནི་ད་ཁྱོད་རང་སེམས་ནང་ལ་མ་ཟེར་ཨང་། I'm sorry ལབ་བཞག་པ་ཡིན་ན། ཨ་ནི་ད་ག་རང་ལ་གཙང་མ་ཆགས་འགྲོ་གི་མ་རེད། ཕར་ཕྱོགས་མི་དེ་གིས་ཨོ་ད་དེ་ད་ག་རང་རེད་བསམ་བསམ་འདྲ་བོ་ཅིག་ཨེ་པོ་ལོ་ཇའི་ཟེར་ཡག་ཅིག་ལབ་འདུག་ད་གང་ལྟར་དེ་འདྲའི་འདྲ་བོ་ཅིག་ཨོ་ད་དེ་འགྲིག་རེད་ཟེར་བ་ཡིན་ན། རྟེན་ས་ཁོང་ཁྲོ་སློང་ས་ཁོ་རང་གི་འཁྲིས་ལ་རང་ལ་འགྲོ་ནས་ཨ་ནི་དགོངས་དག་ལབ་བཞག་པ་ཡིན་ན། ཡག་པའི་གི་བཟོ་འདྲ་བོ་ཅིག་མི་འདུག་ང་ཚོ་རྟེན་གྱི་འཁྲིས་ལ་སྡིག་པ་བཤགས་པ་ལ་རྟེན་དགོས་རེད། རྟེན་ལ་སངས་རྒྱས་བྱང་ཆུབ་སེམས་དཔའ་ཨ་ནི་མཆོད་རྟེན་འདི་ཚོ་འཁྲིས་ལ་བཤགས་དགོས་རེད་ཟེར་ཡ་དེ། ད་སྐྱེ་བ་སྔ་མ་སྡིག་པ་བསགས་བཞག་ཀྱོག་འདྲ་བོ་འདྲ་དང་ལས་རྒྱུ་འབྲས་ཡོད་མ་རེད་ཟེར་ཡག་འདྲ་བོ། སངས་རྒྱས་ཡོད་མ་རེད་ཟེར་ཡག་ཨེ་འདྲའི་སྡིག་པ་བཤགས་པ་ཡིན་ན་ད་མི་ཡི་འཁྲིས་ལ་སོང་ནས་བཤགས་པ་བྱས་ན་གི་བཤགས་ཡག་གི་ཡོད་མ་རེད་བ། ད་དེ་ཡོད་མ་རེད། སུའི་འཁྲིས་ལ་འགྲོ་དགོས་རེད། ད་དེ་མེད་པ་ཟེར་བ་ལ། མི་གཅིག་ལ་ཁོང་ཁྲོ་ལངས་པ་ཡིན་ན། དེའི་སྡིག་པ་དེ་མེད་པ་ཟེར་བ་ན། དཔེར་ན་མི་ཚང་ནང་ལ་ཁ་བཙུགས་འདྲ་བོ་ཤོར་སོང་བ་ཡིན་ན། ད་མི་ཚོ་སུ་དང་སུ་ཡིན་ན་ལས་ཀ་མཉམ་ལས་ཀ་ལས་མཁན་ཡིན་ན་རེད། མི་ཚང་ཡིན་ན་རེད། འགྲོ་བ་མི་ཟེར་བ་དེ་ཡིན་པ་ཡིན་ཙང་། ཁོང་ཁྲོ་ལངས་རེད་རོ། སུ་དང་སུ་ཡིན་ན་ཁོང་ཁྲོ་ལངས་རེད། ཁོང་ཁྲོ་མ་ལངས་པ་ག་ཡོད་རེད་རོ། མིའི་ག་ང་ལྷ་འདྲ་བོ་ཅིག་ན་ཨ་ནི་དེ་ཁ་ལག་ནི་ཟ་དགོས་མ་རེད། ལས་ཀ་ནི་ལས་དགོས་མ་རེད། ཨ་ནི་དེ་བྱ་བ་ཡིན་ན་ད་ཁོ་འདི་ནི་མ་རེད། ལས་ཀ་ལས་དགོས་རེད། ཁ་ལག་ཟ་དགོས་རེད། ཁ་བཙུགས་ཤོར་རེད། ཡིན་ན་ཁ་བཙུགས་ཤོར་ཚར་བའི་གི་གཞུག་ལ། ཕར་ཕྱོགས་མི་དེ་སྣང་བ་ཞེ་པོ་འགྲོ་གི་མི་འདུག་ན་སོ་སོ་ཆོས་ཡིན་བསམ་པའི་གི་བསམ་བློ། སོ་སོ་སྡིག་པ་ཡིན་བསམ་པའི་བསམ་བློ་དེ་བཏང་བྱས་ནས་གང་ཐག་ད་ཁོང་ཁྲོ་མ་ལངས་ཨ་ཟེར། ཡང་མི་ཁ་ཤས་ཡོད། སྡུག་རུ་འགྲོ་རོགས་ད་ག་རྗེས་མ་ཁོང་ཁྲོ་ལངས་ན་ཁོ་ཁོ་ད་ལབ་ས་རེད་དྲན་ག་དེ་འདི་ཆགས་མ་སོང་ད། འོ་འདི་ལབ་བྱས་ན་ཡག་པོ་ཡོད་ས་མ་རེད། དེ་ལ་ཡ་ཡི་ད་དེ་རིང་འདི་ནས་མ་ཡི་གེ་ཀློག་ཡག་དེ་ཏོག་ཙམ། ཡི་གེ་ཡག་ག་ཀློག་ག་ཁ་ཤས་ཀྱིས་ཀློག་རྒྱུ་ཡིན་ད་ངས་དེ་རིང་། ཡི་གེ་ཁྱོད་རང་ཚོ་ག་ལེ་ག་ལེ་ཀློག་བྱས་ནས་ཨ་ནི། གཞན་པ་དེ་ཚོ་ལྟ་བྱས་ནས་ཡི་གེ་ཡག་ག་ཀློག་ག་རེ་ཅིག་ལ་ངས་ཀློག་རྒྱུ་ཡིན་ད་དེ་རིང་། འདི། ངས་ཚོ་འདི་དོ་ད་ལྟ། ད། བསྟན་འཛིན་དཔལ་སྒྲོན་གྱིས་ཡག་པོ་ཀློག་ཡོད་རེད། ཨ་ནི་དབྱངས་རྒྱལ་གྱིས་ཡག་པོ་ཀློག་ཡོད་རེད། ད་བསྟན་འཛིན་དཔལ་སྒྲོན་ཡག་པོ་ཀློག་འདུག་ལོ། ད་སློབ་གྲྭའི་རྒན་རེད་བ། ཡིན་ན་ངས་ད་ལྟ་འདི་ང་ཚོ་གི་འདིའི་ནང་ལོགས་ལ་འཛིན་གྲྭ་དང་འདི་ཚོའི་ནང་ལ་སོ་སོའི་གནས་བབ་ག་རེ་ཡིན་པ་དེ་དམིགས་བསལ་གྱིས་ལངས་མི་རོགས། ག་རེ་ཟེར་ན་རྒན་བསྟན་འཛིན་དཔལ་སྒྲོན་ཟེར་ཡག་འདྲ་བོ་འདི་འདྲ་བོ། ད་གཅིག་བྱས་ན་ཡག་པོ་འདྲ་ཡོད་རེད། ཞེ་ས་ད་གཅིག་བྱས་ན་ཡང་དེ། ང་ཚོ་གཅིག་གཅིག་གཅིག་རྒན་གཅིག་གཅིག་གཅིག་གཉིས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 ་མི་ཁ་ཤས་གིས་ཡོད་མ་རོགས། ག་རེ་ག་རེ་ལབ་གི་རེད། ལབ་ཡག་གི་མི་འདུག་ཨ་ནི་དེ་ལས་ག་ག་མེད་ཁ་ཐོག་ལབ་བྱས་ན་ཡག་པའི་སོགས་རེད་དོ། ངེད་ཚོ་རོགས་ཡ། གཅིག་འོ་འདི་གྱིས་དེ་བ་ཡིན་ན་འོ་དེ་གྱིས། ཨ་ནི་དབྱངས་རྒྱལ་གྱིས་ཡི་གེ་ཡག་པོ་ཀློག་འདུག་ད་དེ་ལོ་ཆུང་ཆུང་ཁྱོད་རང་ཚོ་ནང་ཆོས་སྦྱོང་མཁན་དེ་ཚོ་དཔེ་མི་སྲིད་པའི་གི་ཡག་པོ་ཡོད་རོ། བོད་ཡིག་སྦྱོང་མཁན་ནང་ཆོས་སྦྱོང་མཁན་དེ་ཚོ། ད་ལྟ་ལོ་ཆུང་ཆུང་སྐབས་ལ་ཏོག་ཙམ་ཅིག་མ་རྩ་བཙུགས་བཞག་པ་ཡིན་ན། ལོ་རྒན་འཁོགས་ཆགས་འོང་དུས་ཉམས་ལེན་བྱས་ན་བྱེད་ཆོག་ཆོག་འདྲ་བོ་ཅིག་རོ། ད་ལྟ་གོ་སྐབས་ཟིན་བྱས་ནས་ཨ་ནི་ལོ་ཡར་རྒན་འཁོགས་ཆགས་ཡོང་དུས། 50 60 60ཙམ་སླེབས་འོང་དུས་ཨ་ནི་རིག་པ་དེ་སྐྱོ་རུ་འགྲོ་གི་འདུག་ཨ། སྦྱོང་བྲལ་བ་ཡིན་ན་ད་ལྟ་ད་བསླབ་བསྡད་པའི་ཁ་ཐོག་ལ་གཅིག་པ་གཅིག་རྐྱང་འདྲ་བོ་ཤེས་ཀྱི་རེད་དེ། ཡིན་ན་ཡང་ད་དེའི་ག་ལེ་ག་ལེ་དྲན་པ་དེ་མེ་མོ་རི་དེ་སྐྱོ་རུ་འགྲོ་བྱས་ནས་ཨ་ནི་དེ་ནས་སྦྱོང་དགོས་ན་དེ་ཁག་པོ་འདུག་བ། ད་ལྟ་ལོ་ཆུང་ཆུང་སྐབས་ལ་ཁྱོད་ཚོ་དེ་སྦྱོང་བྱས་པ་ཡིན་ན་ཨ་ནི་སང་ཉིན་ཆོས་བྱེད་ས་སླེབས་འོང་དུས་སྟབས་བདེ་བོ་ཞེ་པོ་ཅིག་ཆགས་འགྲོ་གི་རེད་བ། གཅིག་རེད། གཉིས་ནས་ང་ཚོ་ནང་ཆོས་ཟེར་བ་དེ་དང་བོད་པའི་གི་རིག་གཞུང་ཟེར་བ་དེ་ད་སོ་སོ་བོད་པ་ཅིག་ཡིན་པའི་གི་ཆ་ནས་སོ་སོ་ནང་པ་ཅིག་ཡིན་པའི་ཆ་ནས། སྦྱང་དགོས་ཡག་དེ་དཔེ་གལ་ཆེན་པོ་ཆགས་ཡོད་རེད་རོ། ང་ཚོ། ག་རེ་ཟེར་ན། སོ་སོ་གི་ཆོས་ག་རེ་ཟེར་དུས་འདི་རེད་ཟེར་ཡག་འགྲེལ་བཤད་རྒྱག་ཡག་འོ་ཅོག་ཅིག་མིན་ལ་རོ། སོ་སོ་གི་རིག་གཞུང་ག་རེ་ཟེར་དུས་འདི་རེད་ཟེར་ཡག་ཆོས་མི་རིགས་ག་རེ་ཡིན་ངོ་བོ་ག་ཡིན་ཟེར་དུས་འདི་རེད་ཟེར་ཡག་འོ་ཅོག་ཅིག་ཨ་ནི་ཆགས་ཡོང་རོ། གཅིག་ནས། གཉིས་ནས་ཨ་ནི་ང་ཚོ་ད་ཅིག་རིག་གཞུང་ཁྱོན་ནས་མེད་ཀྱོག་ཨ་ནི་ཅིག་དེ་འདྲའི་ཅིག་མེད་ཀྱོག་ཆགས་སོང་བ་ཡིན་ན། དེ་སྐྱ་སེར་མོ་འདྲ་བོ་ང་ཚོ་མི་རིགས་ཀྱི་ངོས་ནས་འགན་འདྲ་བོ་ཏོག་ཙམ་ཡོད་དེ་ཅུང་འདྲ་བོ། ད་དུང་ལྷག་ཏུ་ལོ་ཆུང་ཆུང་བློ་སྦྱོང་ཡོད་ཀྱོག་ཁྱོད་ཚོ་ཨ་ནི་སོ་སོ་གི་ཆོས་དང་རིག་གཞུང་དེ་སྦྱོང་ཡོང་བ་ཡིན་ན་དེ་ལ་བརྟེན་ནས་མ་འོངས་པ་ལ་སོ་སོ་གི་སྤྱི་ཚོགས་ཁོར་ཡུག་ཨ་ནི་མ་འོངས་པ་ལ་གཞོན་སྐྱེས་དང་དེ་ཚོ་ལ་ཤུགས་རྐྱེན་དེ་འདྲ་ཡོད་རེད་བ། འོ་ཅིག་སྦྱོང་དགོས་ས་རེད། ཁོང་ཚོ་སྦྱོང་འདུག་ད་སྦྱོང་མཁན་དེ་ཚོ། སློབ་སྦྱོང་ཞེ་དྲག་བྱེད་ཆོག་མེད་ཆོག་ད་ང་ཚོ་སོང་འདྲ་རྒན་འཁོགས་སོང་འདྲ་ད་ཁོ་རང་ཚོ་ཅིག་ཤེས་དེ་རེད། ད་གནའ་སྔ་མོ་སྐད་ཆ་རེད། ད་ང་ཚོ་ལ་ཞེ་པོ་འབྲེལ་བ་མི་འདུག་བསམ་བསམ་འདྲ་བོ་ཅིག་ཆགས་ཡག་ཅིག་ཡོད་རོགས། ལོ་ཆུང་ང་དེ་ཚོ་ལ། གྱོང་རྐྱང་རྐྱང་རེད་ཡོད་མ་རེད། ང་ཚོ་ནང་ཆོས་སྦྱོང་ཡག་དེ་ལ་ང་ཚོ་གི་རིག་གཞུང་དེ་ལ་ཕན་ཐོགས་ཅིག་ཏན་ཏན་ཡོད་དེ་ཡོད་རེད། གཅིག་བདེ་སྐྱིད་ཟེར་བ་དེ་ལུས་ཀྱི་བདེ་སྐྱིད་དང་སེམས་ཀྱི་བདེ་སྐྱིད་གཉིས་སུ་ཡོང་བ་རེད་རོ། བདེ་སྐྱིད་ཟེར་བ་དེ་སེམས་ཀྱི་བདེ་སྐྱིད་ཟེར་བ་དེ་དཔེ་མི་སྲིད་པའི་གི་ང་ཚོ་མི་རིགས་དང་རིག་གཞུང་ལ་འབྲེལ་བ་དཔེ་ཡོད་རེད། ཨེ་འདྲ་ཅིག་ལབ་སོང་རོ། ཉེ་ཆར་ང་ལ་ང་སྔོན་མ་མི་ལ་དབྱིན་ཇི་སྦྱོང་བསྡད་པའི་སྐབས་ལ་དགེ་རྒན་ཅིག་ཡོད་རེད། ཨ་ནི་ཨ་ཧྥེ་རི་ཁའི་ཕྱོགས་ལ་རེད། ཁོ་མཉམ་དུ་སྐད་ཆ་བཤད་དེ་ཡིན། ཨ་ནི་ཁོ་ཨ་ཧྥེ་རི་ཀ་ལ་ཡུན་རིང་པོ་འཚར་ལོངས་བྱས་ཏེ་ཨིང་ལན་ལ་འགྲོ་སློབ་སྦྱོང་བྱས། ད་དེ་ཚོ་རྒྱ་གར་གྱི་སྤྱི་ཚོགས་ཁོར་ཡུག་ནང་ལ་ཨེ་འདྲས་འགྲོ་དེ་ཡོད་ཟེར། ཨ་ནི་ཁོ་སྤྱི་ཚོགས་ཀྱི་ནམ་རྒྱུན་དུ་ཁ་ཤས་ཡོང་འདྲས་ལབ་བསྡད་འདུག་ཁྱོད་རང་ཚོ་དཔེ་ཡག་པོ་རེད། ཁྱོད་རང་ཚོ་ཞེ་པོ་ཡག་པོ་རེད་ཟེར། དེ་ད་ང་ཚོ་དངོས་གནས་ཀྱི་སེམས་སྐད་ཆ་རེད་འདུག་ད་ཁ་ཙམ་རེད་འདུག་ད་ཧ་གོ་འདུག་ཡིན་ན་ཁོ་དེ་འདྲས་ལབ་མཁན་ཅིག་མ་རེད། ངའི་མི་ཚེའི་ནང་ལོགས་ལ་སྐྱིད་ཤོས་དེ་བོད་པའི་ཁོར་ཡུག་ནང་ལ་ལོ་དྲུག་དེ་ཡིན་ཟེར། དེ་སྐྱིད་ཤོས་དེ་ཆགས་སོང་ཟེར། ང་གླ་ཆ་ཞེ་པོ་ཡོད་མ་རེད། བོད་པའི་ཁོར་ཡུག་ནང་ལ་གླ་ཆ་ཉུང་ཉུང་རེད། ཨ་ནི་ཡིན་ན་ཡང་སྐྱིད་པོ་ཞེ་པོ་ཅིག་བྱུང་སོང་ཟེར། ག་རེ་ཟེར་ན་བོད་པའི་ཁོར་ཡུག་ཟེར་བ་དེ་ཁོ་རང་ཚོ་ཕར་ཚུར་གཅིག་གཅིག་གི་བསམ་ཤེས། གཅིག་གཅིག་གི་ལ་ཡིད་ཆེས། ཨ་ནི་ཅིག་མ་རབས་དང་ཨེ་འདྲ་ཞེ་དྲག་མེད་ཀྱོག་པའི་ཁོར་ཡུག་དེ་ཧ་ལས་པའི་གི་ཅིག་ཡག་པོ་ཞེ་པོ་ཅིག་འདུག་ཟེར། བོད་པའི་ཁོར་ཡུག་ཟེར་བ་དེ། ཨ་ནི་ང་དགེ་རྒན་བྱས་ནས་ལོ་6་དེ་ཡི་ད་སྐྱིད་ཤོས་འདྲ་བོ་དེ་བྱུང་སོང་ཟེར། ངའི་མི་ཚེ་ནང་ལོགས་ལ། ཨ་ནི་དེ་ནས་མར་འགྲོ་ཟེར་དུས་ངའི་གི་བདེ་སྐྱིད་དེ་དེ་ལ་བཞག་པའི་བཟོ་འདྲ་བོ་ཅིག་ཆགས་སོང་ཟེར། ཨ་ནི་ཅིག་ཡིད་ཆེས་ཞེ་དྲག་མེད་དེ་ཀྱོག་གཅིག་གཅིག་གི་ཕན་ཚུན་བསམ་ཤེས་འདྲ་བོ་མེད་དེ་ཀྱོག་དེ་འདྲའི་ཁོར་ཡུག་ཅིག་ནང་ལ་སླེབས་བསྡད་འདུག་ཟེར། དེ་ཅི་འོང་དུས་ང་ཚོ་དེ་ག་ནས་སླེབས་བསྡད་ཀྱོག་རེད་ཟེར་བ་ཡིན་ན། ང་ཚོ་རིག་གཞུང་དང་ཆོས་ལ་བརྟེན་ནས་སླེབས་བསྡད་ཀྱོག་རེད་བ། ང་ཚོ་དེ་ད་ག་ས་བོད་པའི་ཁ་ལག་ཟ་བ་རྩམ་པ་ཟ་བ་ཙམ་གྱིས་དེ་ཆགས་འགྲོ་ཡ་འོ་ཀྱོག་ཅིག་མ་རེད་བ། དེ་ག་རེ་ཟེར་ན། ཨ་ནི་དེ་སོ་སོ་གི་ཕ་མ་དེ་ཚོ་གི་ཆོས་དང་རིག་གཞུང་དང་དེ་འདྲའི་བྱུང་བ་ཡིན་ན་སོ་སོ་སྤུ་གུ་དེ་ལ་ཤུགས་རྐྱེན་ཅིག་སླེབས་ཡོད་རེད། མ་འོངས་པ་ལ་མ་མཐའ་ལ། ཁྱོད་རང་ཆོས་བྱེད། གཞན་དོན་སྐྱོ་བ་དེ་ན་ད་ལྟ་སྐྱོ་མ་ཡོང་རྙོག་དྲ་སྐད་ཙམ་ཨ་མཆོག་ཚང་འདུག་ཟེར་ལབ་མ་རེད་སྤུ་གུ་དེ་མ་མཐའ་ལ། ང་ཉེ་ཆར་མི་གཅིག་ཐུག་སོང་རོ། ཨ་ནི་སྤུ་གུ་ཆུང་ཆུང་སྒང་ལ་ནང་ཆོས་དང་བོད་པའི་སྐད་ཡིག་དང་ཨེ་འདྲ་ཁེ་ཁོ་ཅིག་བསླབ་མེད་ཟེར། ད་ཅིག་དབྱིན་ཇི་སྐད་ཡག་པོ་ཅིག་ཡོད་ན་ཨ་ནི་ལས་ཀ་ཡག་པོ་ཅིག་རག་ན་དེ་འགྲིག་འདུག་དྲན་ནས་རྒྱུགས་དེ་ཡིན། སྤུ་གུ་དབྱིན་ཇི་ནང་བཞིན་ཆགས་སོང་ཟེར། ད་དེ་ཚོ་ཆོས་ཟེར་དུས་ག་བ་ན་བ་འགྲོ་ཟེར། ཨ་ནི་བོད་སྐད་རེད་དེ་ཆུང་ཆུང་སྒང་ལ་ང་བསླབ་ཡོད་མ་རེད། ངས་ག་རེ་རྒྱག་གི་རེད་ལབ་འདུག་ཟེར། ཨ་ནི་ད་ག་དུས་ཡིན་ན་སྐད་རྒྱག་མ་དེ་ཨ་མཆོག་ཚང་འདུག་ལབ་འདུག་ཟེར། ཕ་ཕ་ཕ་ག་རེ་ཕ་ཕ་ལབ་ཡ་ཡོད་ལབ་འདུག་ཟེར། དེ་འདྲའི་མ་མཐའ་ལ་ད་དེ་ཆགས་མ་རེད་ད་མ་མཐའ་ལ། འོ་དེ་འདྲ་ཅིག་རེད། ད་གང་ལྟར་དེ་ས་སོ་སོ་ཆོས་འདྲ་དེ་སྦྱོང་བྱས་པ་ཡིན་ན། འོ་དེ་ས་ཕན་ཐོགས་འདྲ་བོ་ཡོད་དེ། ད་ག་ས་ཕན་ཐོགས་མེད་ཀྱོག་དེ་འདྲ་ཆགས་ཡོད་མ་རེད། ད་དེ་ནས་མ། ཨ་ནི་དེ་ནས་ད་ལྟ་དེ་ངེད་ཚོ་བསྟན་འཛིན་དཔལ་སྒྲོན་དང་དེ་ཚོ་གི་ཨ་ནི་ཀྱི་བོད་པའི་སྤྱི་ཚོགས་ཁོར་ཡུག་ནང་ལ་དགེ་རྒན་དེ་འདྲ་བྱེད་ཡ་ད་ཧ་ལས་པའི་ཡག་པོ་རེད་རེད་བ། དེ་ཚོ་ངེད་ཚོ་བོད་པའི་གི་སྤྱི་མཐུན་ཚོགས་པའི་གི་ལས་ཀ་བྱེད་མཁན་ཟེར་ཡ་འདྲ་བོ་འདྲ་ད། དགེ་རྒན་གི་ལས་ཀ་བྱེད་ཡ་ཟེར་ཡ་དེ་ཚོ་སོ་སོ་ལ་ལྟ་ས་ཞིག་ཡོད་མ་རེད་རོ། ང་ཚོ་བོད་པ་སྤྱི་ཚོགས་ཁོར་ཡུག་ཅིག་ཡོད་པ་ཡིན་ཙང་ང་ཚོ་ཁོར་ཡུག་དེ་ལ་ལས་ཀ་ལས་མཁན་ཅིག་དགོས་ཡོད་རེད་རོ། ལས་ཀ་ལས་མཁན་ཅིག་མེད་ན་ང་ཚོ་ཁོར་ཡུག་ཏུ་ཡོང་ཡ་ཁོ་རང་ཡོད་མ་རེད་རོ། བོད་པ་སྤུ་གུ་དེ་ཚོ་ཡི་གེ་ཡག་ཐག་ཆོད་ཀློག་འདུག་ང་ད་ལྟ་འཛིན་གྲྭ་བརྒྱད་པ་དེ་ཚོ་ད་ག་རེ་བཀའ་དྲིན་ལ་བརྟེན་ནས་ཟེར་ན་སྤྱི་མཐུན་ཚོགས་པའི་སློབ་གྲྭ་དེ་ལ་བརྟེན་ནས་བྱུང་བསྡད་ཀྱོག་རེད་བ། ད་ག་ཚོད་ཁོང་ཚོ་བོད་སྐད་ཤེས་དེ་བོད་ཡིག་ཀློག་ཤེས་མ་རེད་བ། གང་ལ་གང་འཚམ་ང་ཚོ་བོད་པ་ཟེར་བ་ཅིག་བོད་པ་ཟེར་བ་འདི་རེད་ཟེར་ཡ། བོད་སྐད་ཟེར་བ་འདི་རེད་ཟེར། མ་འོངས་པ་ལ་དོ་སྣང་བྱས་ན་བྱེད་ཆོག་ཆོག་འོ་ཅོག་ལམ་ཁ་འདྲ་བོ་སྤྲོད་ཤི་འདུག་འདི་ཚོ་ལས་ཀ་བྱེད་མཁན་དེ་ཚོ་བཀའ་དྲིན་རེད་བ། ང་ཚོ་ལས་ཀ་བྱེད་མཁན་དེ་ཚོ་ལ་ག་ཚོད་ཐུབ་ཐུབ་ཀྱི་ང་ཚོ་ཅིག་རྒྱབ་སྐྱོར་འདྲ་བོ་བྱས་ན་ཡག་པོ་ཡོད་རེད། ཅིག་ད་དེང་སང་སྤྱི་ཚོགས་ཁོར་ཡུག་དེ་དེ་ཁག་པོ་འདུག་ཅིག་འགྲིག་མི་འདུག་འགྲིག་མི་འདུག་བ། ད་ལབ་ལས་སླ་བོ་ཤོས་ཅིག་བྱེད་རེད་བ། དཀའ་ལས་རྒྱབ་བསྡད་པ་དེ་ཁྱོན་ནས་མ་མཐོང་བ་བྱེད། འོ་འདི་འདྲས་བྱས་བསྡད་པ་དེ་རེད། དེ་ཚོ་དེ་སུ་སྐྱ་སེམས་པོ་འདྲ་བོ་འདུག་འོ་འདི་ཚོ་རྗེས་སུ་ཡི་རང་བྱེད་དགོས་ཡ། འདི་ཚོ་རྗེས་སུ་ཡི་རང་སྒོམ་ཟེར་ཡ་ཅོ། ང་ཚོ་བྱེད་མ་ཐུབ་ན་ཡང་རྗེས་སུ་ཡི་རང་རྗེས་སུ་ཡི་རང་སྒོམ་ཡ་དེ་གལ་ཆེན་པོ་རེད་ཤག་མིའི་བྱེད་ཕྱོགས་དེ་ལ་རྗེས་སུ་ཡི་རང་སྒོམ་ན་ང་ཚོ་ཆོས་ཀྱི་རག་ཡོང་རོ། ཨ་ནི་དེ་བྱེད་དུས་རྒན་བསྟན་འཛིན་དཔལ་སྒྲོན་གྱིས་ཀློག་རོགས་བྱེད། དེ་ནི་མ། རྒན་ཡག་གིས་ལབ་ཤག་ད་མ་གཏོགས་ད་རྒན་ཡག་རྒན་ཡག་ལ་ལབ་མི་འདུག་དྲན་གྱི་རེད་དེ། རྒན་ལགས་སྐུ་མཁྱེན། དགེ་བཤེས་ལགས་ཡིན་དུས་མ་གསུངས། ལགས་སོ། ད་ལེའུ་གསུམ་པ་ར། ལེའུ་གསུམ་པ་བྱང་ཆུབ་ཀྱི་སེམས་ཡོངས་སུ་བཟུང་བ། གཉིས་པ་དགེ་བ་ལ་རྗེས་སུ་ཡི་རང་བ་སོགས་མཐུན་རྐྱེན་ཚོགས་གསོག་པ་དང་། ཚོགས་གསོག་པ་སྔོན་དུ་བཏང་སྟེ་བྱང་ཆུབ་ཀྱི་སེམས་བཟུང་བ་དངོས་ལ་གཉིས། ལེའུའི་གཞུང་བཤད་པ་དང་ལེའུའི་མཚན་ནོ། དང་པོ། ལེའུའི་གཞུང་བཤད་པ་ལ་གསུམ། སྦྱོར་བ་དང་དངོས་གཞི་དང་མཇུག་གི་བྱ་བའོ། དང་པོ་སྦྱོར་བ་ལ་ལྔ། དགེ་བ་ལ་རྗེས་སུ་ཡི་རང་བ་དང་། ཆོས་ཀྱི་འཁོར་ལོ་བསྐོར་བ། འཁོར་ལོ་བསྐོར་བ། བསྐོར་བ་བསྐུལ་བ་དང་། མྱ་ངན་ལས་མི་འདའ་བ་གསོལ་བ་གདབ་པ་དང་། དགེ་བ་ལ་བསྔོ་བ་དང་། སྦྱིན་པའི་ཕར་ཕྱིན་ཉམས་སུ་ལེན་པའི་ཡན་ལག་སྔོན་དུ། ལུས་ལོངས་སྤྱོད་དགེ་རྩ་གཏོང་བའི་སེམས་པ་སྦྱང་བའོ། དང་པོ། དགེ་བ་ལ་རྗེས་སུ་ཡི་རང་བ་ལ་གསུམ། མངོན་མཐོའི་རྒྱུ་འབྲས་ཀྱི་དགེ་བ་ལ་རྗེས་སུ་ཡི་རང་བ་དང་། ཐར་པ་ཙམ་གྱི་རྒྱུ་འབྲས་ཀྱི་དགེ་བ་ལ་ཡི་རང་བ་དང་། བླ་ན་མེད་པའི་བྱང་ཆུབ་ཀྱི་རྒྱུ་འབྲས་ལ་ཡི་རང་བའོ། དང་པོ། ལགས་སོ། མངོན་མཐོ། ལེགས་སོ། ད་ངས་འདི་ནས་མ། ཚིག་འགྲེལ་བ་ཉུང་ཉུང་རྒྱག་ཡིན། ཞེ་པོ་ཅིག་ད་རྒྱག་དགོས་ཡ་མི་འདུག་རེད་བ། ཨ་ནི། ལེའུ་གསུམ་པ་དེ་ལ་བྱང་ཆུབ་སེམས་ཀྱི་སེམས་ཡོངས་སུ་བཟུང་བ་ཟེར་དུས་ད་ངེད་ཚོ་ མེན་ཊེན་ཟེར་ཡ་ཅོ་དབྱིན་ཇི་སྐད་ནང་ལ་མུ་མཐུད་ནས་ག་འདྲས་ཅིག་བྱེད་ཀྱི་ཡིན། ད་བྱང་ཆུབ་ཀྱི་སེམས་དེ་མུ་མཐུད་ནས་ད་ཁྱོད་རང་བྱང་ཆུབ་སེམས་རྒྱུད་ལ་སྐྱེས་ཚར་རེད། སྐྱེས་ཚར་ཅོག་དེ་ག་འདྲས་བྱས་ནས་ད་མེན་ཊེན་བྱེད་ཀྱི་ཡིན་ཟེར་བ་དེ་བཤད་ཀྱི་ཡིན་ཟེར་བ། ད་དེ་བྱས་འོང་དུས་གཉིས་པ་དགེ་བ་ལ་རྗེས་སུ་ཡི་རང་བ་སོགས་མཐུན་རྐྱེན་ཚོགས་གསོག་པ་དང་། མི་གཞན་དག་གིས་དགེ་བ་ཞིག་བྱས་བཞག་ཅོག་དེ་ལ། ཌེ་ཌི་ཀེ་ཤན་ལབ་མ་རེད། དབྱིན་ཇི་སྐད་ནང་ལ། ངས་དབྱིན་ཇི་ཆ་ཅོག་དེ་འདྲས་ལབ་རེད། ཁྱོད་རང་ཚོ་རོགས་པ་བྱེད་ཤོག་ཨ། ངེད་ཚོ་འདི། འདི་འདུག་ཁྱོད་རང་ཚོ་གི། ཁོ་རང་དབྱིན་ཇི་ཆ་ཅོག་ཅིག་ད་རྒྱབ་སོང་། དེ་ཡིན་ན་ཡང་དེ་ནོར་འདུག་ལབ་པ་ཡིན་ན་ཁོ་རང་ངོ་ཚ་ཡོད་ཀྱི་རེད་དྲན་ནས་ཁྱོད་རང་ཚོ་མ་ལབ་པ་བྱེད་ཡ་ཡོད། ད་རི་ཀོཌ་བྱས་བསྡད་ཡོད་རེད། ཨའོ་ད་དེ་ཁྱོད་རང་དགེ་བཤེས་ཁྱོད་རང་དབྱིན་ཇི་ཆ་ཅོག་རྒྱབ་སོང་ལབ་ན་ཁོ་ངོ་ཚ་ཡོད་ཀྱི་རེད་དྲན་བསྡད་པ་ཡིན་ན། དེ་ཁྱོད་རང་ཚོ་གི་ནོར་འཁྲུལ་འགྲོ་གི་ཡོད་རེད། ང་དེ་དང་པོ་ཁོ་རང་ལ་སློབ་ཚན་ཁྲིད་པའི་སྐབས་ལ་ངོ་ཚ་ཡ་ཟེར་བ་དེ་ཕར་གཡུག་ཚར་ཡིན་རོ། ངོ་ཚ་ཡ་ཟེར་ཡ་དེ་བསམ་བློ་གཏོང་ན་ངས་སློབ་ཚན་ཁྲིད་ཐུབ་ཡ་ཁྱོན་ནས་ཡོད་མ་རེད་རོ། ངས་ག་རེ་ཟེར་ན་སློབ་ཚན་གྱི་ཁྲིད་ཨ་ནི་དེ་རི་ཀོཌ་བྱས་ཨ་ནི་དེ་ཡུ་ཊུབ་སྐྱེལ་བཞག་དུས་མི་གང་ག་མཐོང་དེ་རོ། ང་ག་ལ་འོ་ན་ད་ང་དེ་ངས་ཡག་པོ་ཆགས་ཡོད་ཀྱི་མ་རེད་བསམ་ན་ངས་སློབ་ཚན་ཁྲིད་ཐུབ་ཡ་ཁོ་རང་ཡོད་མ་རེད། ངས་མ་འགྲིག་པ་ཡོད་ཤ་ཤ་ཡིན། ང་རང་གི་རོ། ངོ་གཅིག་ཚང་མི་རོ། འགྲིག་བསྡད་ཀྱང་ངོས་འཛིན་བྱེད་ཀྱི་མེད། དེ་བྱེད་དུས་ཁྱོད་རང་ཚོ་ནོར་སྐྱོན་ལབ་འདུག་ན་འདི་མ་རེད་ལབ་པ་ཡིན་ན་ང་ལ་ཕན་ཐོགས་ཡོད་རོ། དེ་ཡིན་རོ། འདི་ལ་འོང་དུས་རྗེས་སུ་ཡི་རང་བ་ཟེར་ལ་འོང་དུས་མི་གཞན་དག་གིས་ཆོས་བྱེད་ཕྱོགས་དེ་ལ་ཨོ་དཔེ་ཡག་པོ་རེད་དཔེ་ཡག་པོ་རེད་ཟེར་ཡ་ཡོད་རོ། འོ་འདི་རེད་རོ། ངེད་ཚོ་ད་ལྟ་རྗེས་སུ་ཡི་རང་ལ་མཐུན་རྐྱེན་ཚོགས་གསོག་པ་སྔོན་དུ་བཏང་སྟེ་ཟེར་རོ། ཨ་ནི་ད་སོ་སོ་གི་རྗེས་སུ་ཡི་རང་བྱེད་ཡ་ལ་དེའི་སྔོན་ལ་སོ་སོ་གི་ཀོན་ཌི་ཤན་འདྲ་བོ་ཅིག་སོ་སོ་གི་ཚོགས་ཀྱི་བསགས་དགོས་རེད་ཟེར་རོ། ག་རེ་ཡིན་ན། ཀ་ལེག་བྱེད་དགོས་རེད། བྱང་ཆུབ་ཀྱི་སེམས་སུ་བ། དངོས་ལ་གཉིས་ཟེར། དངོས་གནས་ཟེར་ལ་འོ་ར། ད་དངོས་ཟེར་བ་དེ་ལ་ད་མ་འདྲ་བ་གཉིས་བཤད་ཡིན། སྡེ་ཚན་གཉིས་བཤད་ཡིན་ཟེར། ལེའུའི་གཞུང་བཤད་པ་ཟེར། ལེའུའི་གཞུང་བཤད་པ་ཟེར་དུས་ལེའུ་གསུམ་པ་རེད་བ། དེའི་གཞུང་ཟེར་ལ་འོང་དུས་ཨ་ནི་སབ་ཇེག་དེ་བཤད་ཡིན་ཟེར། ལེའུ་གི་མཚན་ནོ་ཟེར། ལེའུའི་མཚན་ཟེར་བ་དེ་ཌེ་ཕི་ནེ་ཤན་ཟེར། ཨ་ནི་ལེའུ་གསུམ་པ་གི་མིང་དེ་ག་རེ་ཟེར་བ་དེ་བཤད་ཡིན་ཟེར། སྡེ་ཚན་གཉིས་ཀྱི། དང་པོ་དེ་ལ་ལེའུའི་གཞུང་བཤད་པ་དེ་ལ་གསུམ་བཤད་ཡིན་ཟེར་བ། མ་འདྲ་གསུམ། སྦྱོར་བ་ཟེར་དུས་སྦྱོར་བ་ཟེར་བ་དེ། པ་རའི་མ་རི་ལི་ཟེར་ཡ་དེ་རེད་རོ། སྔོན་དུ་འགྲོ་དགོས་པ་ཅིག་བྱེད། ཨ་ནི་དངོས་གཞི་ཟེར་བ་དེ། ད་དངོས་གནས་ཀྱི་ཅིག་ཡོད་རོ། པ་རའི་མ་རི་ལི་སྔོན་དུ་འགྲོ་ཟེར་དུས་ཨ་ནི་དངོས་གཞི་བྱེད། ཨ་ནི་མཇུག་གི་དོན་ཟེར་དུས་ཀོན་ཀླུ་ཤན་ཟེར་ཡ་འདྲ་ཟེར་ན་འགྲིག་གི་རེད་རོ། དེ་འདྲས་ཀྱི་དེ་འདྲས་བཟུང་བྱེད་ཀྱི་ཡིན་ཟེར། ད་དང་པོ། དགེ་བ་ལ་རྗེས་སུ་ཡི་རང་བ་དང་ཟེར། དགེ་བ་ལ་རྗེས་སུ་ཡི་རང་བ་ཟེར། ད་དེའི་སྔོན་ལ་ག་འགྲོ་ཟེར་ན། ཡན་ལག་བདུན་ཟེར་བ་ཅིག་ཡོད་རོ། ཡན་ལག་བདུན་ཟེར་བ་དེ་ག་རེ་རེད། ཡན་ལག་བདུན་ཟེར་བ་དེ། ཡན་ལག་བདུན་དེ་སུས་བཞག་ཅེས་བཞག་ང་ཚོ་ནམ་རྒྱུན་ཞལ་ཐལ་དང་དེ་འདྲ་བྱེད་པའི་སྐབས་ལ་ཆོས་བྱེད་པའི་སྐབས་ལ་ཡན་ལག་བདུན་ཟེར་བ་ཅིག་བཞག་ཡོད། སུ་ལ་བཞག་ཡ་ཡོད། ཕྱག་འཚལ་བ་དང་། མཆོད་པ་ཕུལ་བ་དང་། སྡིག་པ་བཤགས་པ། ཨོ། རྗེས་སུ་ཡི་རང་། ཨོ། ཨ་ནི་གསོལ་བ་འདེབས་པ་ལ། ཨོ། རྗེས་སུ་ཡི་རང་ཀུན་ཤེས་གསོལ་བ་ཡི། དགེ་བ་ཅུང་ཟད་བདག་གིས་ཅི་བསགས་པ། ཨ་ནི་གང་སྟེ་མ། ཨར་ད་རེད་ད་རེད་དཔེ་དེ་གཏོང་སྟེ། ཕྱག་འཚལ་བ་དང་། མཆོད་ཅིང་བཤགས་པ་དང་། རྗེས་སུ་ཡི་རང་། བསྐོར་ཞིང་ཟེར་ལ་འོང་དུས་ཆོས་འཁོར་བསྐོར་རོགས་གྱིས་ཟེར་བ་དེ་རེད་བ། བསྐོར་ཞིང་། གསོལ་བ་འདེབས་པ། མྱ་ངན་ལས་མ་འདའ་རོགས་གྱིས། འོ་མ་འགྲོ་རོགས་གྱིས། དཔག་བསམ་བས་མ་བྱེད་རོགས་གྱིས་ཟེར་ནས། གསོལ་བ་འདེབས་པ། རྗེས་སུ་ཡི་རང་བསྐོར་ཞིང་གསོལ་བ་ཡི། དགེ་བ་ཅུང་ཟད་བདག་གིས་ཅི་བསགས་པ། ཐམས་ཅད་རྫོགས་པའི་བྱང་ཆུབ་ཆེན་པོར་བསྔོ་ཟེར་རོ། ཨ་ནི་ག་རེ་ཟེར་ན་དགེ་བ་བསགས་བཞག་ཆོག་དེ་ཐམས་ཅད་ཨ་ནི་རྫོགས་བྱང་ལ་ཡང་བསྔོ་བ་གྱིས། ཌེ་ཌི་ཀེ་ཤན་དེ་རོ། བསྔོ་བ་ཟེར་བ་དེ་རོ། དེ་རེད། ག་རེ། རྗེས་སུ་ཡི་རང་བ་ཟེར་བ་དེ་དང་ཨ་ནི་བསྔོ་བ་ཟེར་བ་དེ་གཉིས་ཁ་ཁ་རེད་བ། ར་གི་ཤི་ར་རྗེས་སུ་ཡི་རང་བ་འགྲོ་ལ་ན་འདི་རོ་ར། ཨེ་པི་རི་ཤི་ཨེཊ་བྱེད་པ་རང་མ་རེད། རྗེས་སུ་ཡི་རང་ཨེ་པི་རི་ཤི་ཨེཊ་རེད་རེད་ཤག་བསྔོ་བ་ལ་ན་འདི་རང་རེད། ཌེ་ཌི་ཀེ་ཤན་རང་རེད། ད་ཅི་ལ་ལག་གི་རོ་གི་རྡོ་ཅོག་དུག་ད་ལོ་ཟེར་དུས་ལྷག་མ་སོང་ད་ཅི་ཁྱོད་རོ། ཨི་ཤ་ནོར་མ་ཚ་ནི། ཆོས་ལ་དཔེ་ཆོས་བྱེད་པ་ཟེར་བ་དེ་སྡིག་པ་ལས་འོར་ད་ཤེས་དེ་ཆོས་དེ་ཕ་མ་ལབ་ད་ཆོས་ལ་དཔེ་ཆོས་བྱེད་པའི་གི་སྡིག་པ་ཟེར་བ་དེ་ལས་འོར་ད་ཁྱོད་རོ་སྡིག་པ་བསགས་ཡོད་ད། འོ་ཡ། མྱ་ངན་ལས་ད་དེ་ག་རེ་ཟེར་ན་དེ་ནས་དེ་ལ་འདོ། དང་པོ་དེ་ལ་དགེ་བ་ལ་རྗེས་སུ་ཡི་རང་ཟེར་བ་དེ་ཤེས་ཡིན། ད་དེའི་ནང་ལ་ཕྱག་འཚལ་བ་ཟེར་བ་དེ་ལེའུ་གཉིས་པའི་སྐབས་སུ་རེད། ཀྱེ་ཤེས་ཚར་སོང་། ངེད་ཚོ་ཕྱག་འཚལ་བ་ཟེར་བ་དེ་ཤེས་ཚར་སོང་། ཨ་ནི་མཆོད་པ་འབུལ་བ་ཟེར་བ་དེ་མེ་ཏོག་ཐ་མ་ཅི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 ་ཟེར་ཡ་ཅིག་མང་པོ་ཤེས་སོང་། ལེའུ་གཉིས་པའི་མགོ་དེ་བ་ལ་ཤེས་སོང་རེད་བ། མཆོད་པ་ཕུལ་བའི་གི་ཡན་ལག་ཟེར་བ་དེ་ལེའུ་གཉིས་པའི་ནང་ལ་ཤེས་སོང་། སྡིག་པ་བཤགས་པའི་ལེའུ་དེ་ལེའུ་གཉིས་པའི་སྐབས་དེ་བ་ཤེས་སོང་། ཨེ་རེད། གཉེན་པོ་སྟོབས་བཞི་ཚང་བའི་སྒོ་ནས་སྡིག་པ་བཤགས། དེ་བཟུམ་དེ་སོང་ཚར་རེད་རོ། ཡན་ལག་བདུན་གྱི་ནང་ནས་ གསུམ་དུ་སོང་ཚར་རེད། ཕྱག་འཚལ་བའི་ཡན་ལག་སོང་ཚར་རེད། མཆོད་པ་ཕུལ་བའི་ཡན་ལག་སོང་ཚར་རེད། ཨ་ནི་ལེའུ་གཉིས་པ་ནང་ལ་བཤད་ཡོད་ས་དང་པོ་ནང་ལ་མ་རེད། ད་ལྟ་སྣོད་བཅུད་ཐམས་ཅད་མེ་ཏོག་ད་ག་རེ་ཡིན་ན་མང་པོ་ཞིག་ཅིག་མཆོད་པ་ཕུལ་ཡིན་ས། མཆོད་པ་ཕུལ་ཚུལ་སྐོར་ལ་མང་པོ་ཅིག་བཤད་སོང་། ཕྱག་འཚལ་བ་དེ་ལ་སངས་རྒྱས་ལ་ཕྱག་འཚལ་བ། ཆོས་ལ་ཕྱག་འཚལ། དགེ་འདུན་དེ་ལ་ཕྱག་འཚལ་བ་བཤད་སོང་། ད་ད་ལྟ་དེ་ལ་ཨ་ནི་ལེའུ་གཉིས་པ་སྐབས་སུ་དེ་བཤད་ཚར་བ་ཅིག་སོང་། ད་དེ་ནས་ལས་རྗེས་སུ་ཡི་རང་བ་ཟེར་བ་དེ་ཅིག་ཆོས་ཀྱི་འཁོར་ལོ་བསྐོར་བ་འདི་རེད། ཆོས་གསུང་རོགས་གྱིས་གསོལ་བ་འདེབས་དགོས་རེད་ལ། ཆོས་འཁོར་བསྐོར་བའི་གི་ཡན་ལག་ཟེར་ལབ་འོང་དུས། ང་ཚོ་གནའ་སྔ་མོ་ཡིན་ན་ད་དེ་རེད་རེད་བ། ད་ཆོས་ཟེར་བ་དེ་གསུང་རོགས་གྱིས་ཟེར་མ་ལབ་ན། ཨ་ནི་སོ་སོ་གི་ཝོ་ལན་ཊི་རི་བྱས་ནས་བཤད་ཡ་ཡོད་མ་རེད་ཟེར་ལབ་རོ། ཆོས་ཟེར་བ་དེ་དང་བླངས་བྱས་ནས་བཤད་ཡ་ཡོད་མ་རེད་ཟེར་ལབ། ཆོས་འཁོར་བསྐོར་བ་ཟེར་བ་དེ་དེ་རེད་རོ། ཨ་ནི་སངས་རྒྱས་ལ་ཆོས་གསུང་རོགས་གྱིས་ཟེར་ལབ་དགོས་རེད་ཟེར་དེ་ཅིག་ཨ་ནི་མྱ་ངན་ལས་མི་འདའ་བར་གསོལ་བ་འདེབས་པ་ཟེར་ལབ་འོང་དུས། ད་ཁྱོད་རང་ང་ཚོ་བརྟན་བཞུགས་ཕུལ་དང་། རྒྱལ་བ་རིན་པོ་ཆེ་ནམ་རྒྱུན་རྟག་པར་རེ་གཅིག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 ་གི་བརྟན་བཞུགས་རེད། གཉིས་གཉིས་གཉིས་བརྟན་བཞུགས་ཟེར་བ་དེ་མྱ་ངན་ལས་མི་འདའ་བར་གསོལ་བ་འདེབས་པ་ཟེར་བ་དེ་རེད། བརྟན་བཞུགས་ཟེར་བ་དེ་དེ་རེད་རོ། སྐུ་ཚེ་བརྟན་པོ་བཞུགས་རོགས་གྱིས་ཟེར་བ་དེ། ཨ་ནི་མྱ་ངན་ལས་མི་འདའ་བར་གསོལ་བ་འདེབས། དགེ་བ་ལ་བསྔོ་བ་ཟེར། ཌེ་ཌི་ཀེ་ཤན། སོ་སོ་དགེ་བ་བསགས་བཞག་ཆོག་དེ་ད་ཡ་སངས་རྒྱས་དང་བྱང་ཆུབ་སེམས་དཔའ་ལ་བསྔོ་གི་ཡིན། ད་དེ་རེད་དོ། བསྔོ་ཡག་དེ་ང་ཚོ་སོ་སོ་དགེ་བ་བསགས་བཞག་ཆོག་དེ་སྐྱེ་བ་རྗེས་མ་མི་ལུས་དེ་ཐོབ་པར་ཤོག་ཟེར་ལབ་པ་ཡིན་ན། ཁོ་ཆུང་ཆུང་འདྲ་བོ་ཅིག་རེད་དོ། ཨ་ནི་ཚེ་འདི་ལ་རྐྱེན་དང་བར་ཆད་མ་ཡོང་ཤོག་ཟེར་ལབ་ན་ཆུང་ཆུང་འདྲ་བོ་ཅིག་རེད་དོ། ཐར་པ་ཐོབ་པར་ཤོག་ཟེར་ལབ་པ་ཡིན་ན་ཆུང་ཆུང་རེད་དོ། སངས་རྒྱས་པར་ཤོག་འགྲོ་བ་སེམས་ཅན་ཐམས་ཅད་སངས་རྒྱས་པར་ཤོག་ཟེར་ལབ་པ་ཡིན་ན་ཨ་ནི་ཤུགས་ཆེན་པོ་རེད་དོ། སྨོན་ལམ་དེ་ལ་ཨ་ནི་བསྔོ་བ་བྱེད་པ་དེ་ལ་ཡང་ཏོག་ཙམ་ཁྱད་པར་ཆེན་པོ་དང་། བསྔོ་བ་དེ་ཏོག་ཙམ་སེམས་ཤུགས་ཆེན་པོ་སྒོ་ནས་བྱེད་དགོས་འདུག་ཁྱོད་ཚོ་དེ་ལ་སློབ་ཁྲིད་ཡོང་བའི་སྐབས་སུ་དེ་བྱེད་འདུག་ངས་ཡ། ཝོ་ཀེ་བུ་ལ་རི་དེ་ངེས་དགོས་འདུག་ཁྱོད་རང་ཚོ་འདིའི་དོན་དག་ག་རེ་འདུག་ཚིག་འདིའི་དོན་དག་ག་རེ་འདུག་འདིའི་དོན་དག་ག་རེ། འདི་ངེས་དགོས་འདུག་འདི་ངེས་པ་ཡིན་ན། ཡུ་ཊུབ་ནང་ལ་རྒྱལ་བ་རིན་པོ་ཆེ་བཀའ་སློབ་ག་ཚོད་ཉན་ཉན་ཡོད་རེད་ཁྱོད་རང་ཚོ། ཨ་ནི་ཆོས་ཚིག་དེ་ཚོ་བེད་སྤྱོད་གཏོང་འོང་དུས་དཀའ་ངལ་ཅི་ཡོད་མ་རེད། སོ་སོ་གོ་གི་རེད་ཨོ་བསམ་བསམ་ཨ་ནི་སྙན་པོ་དཔེ་ཡོད་རེད། ག་རེ་ཟེར་ན་གསུང་མཁན་དེ་རྒྱལ་བ་རིན་པོ་ཆེ་རེད་བ། དེ་ལ་དམིགས་བསལ་གྱི་དད་པ་ཡོད་རེད་བ་ང་ཚོ། ཨ་ནི་གསུང་འོང་དུས་དཔེ་སེམས་ནང་ལ་ཟུག་པོ་ཞུ་རྒྱུ་ཡོད་རེད་སོ་སོ། འདི་ཆོས་ཚིག་དེ་གོ་གི་ཡོད་རེད། ཁྱོད་རང་ཚོ་རྒྱལ་བ་རིན་པོ་ཆེ་གསུང་ཆོས་མ་གོ་བའི་དཀའ་ངལ་དེ་ག་རེ་ཟེར་ན། ཆོས་ཚིག་དེ་ཚོ་མེད་རེད་བ། ཝོ་ཀེ་བུ་ལ་རི་དེ་ཚོ་མེད་རེད་བ། ཨ་ནི། མྱ་ངན་ལས་མི་འདའ་བར་གསོལ་བ་འདེབས་པ་ཟེར་དུས་ཨོ་འདི་རེད་བསམ་བསམ། ཆོས་འཁོར་བསྐོར་བ་ཟེར་དུས་འདི་རེད་བསམ་བསམ། ཨ་ནི་རྗེས་སུ་ཡི་རང་བ་ཟེར་དུས་འདི་རེད་བསམ་བསམ་གྱི་སེམས་ནང་ལ་ཤར་ཡག་ཅིག་དགོས་ཡོད། འདིའི་ཆོས་ཚིག་དེ་ཚོ་དགོས་ཡོད། འདིའི་ཆོས་ཚིག་དེ་ཚོ་ཡོད་པ་ཡིན་ན་ཨ་ནི་ག་རེ་ཉན་ན་དཀའ་ངལ་ཅི་ཡོད་མ་རེད། རེད་བ་ཁྱོད་རང་ཚོ། འདི་ང་ཚོ་སློབ་ཚན་སྐབས་སུ་ཆོས་ཚིག་དེ་ཚོ་ཝོ་ཀེ་བུ་ལ་རི་དེ་ཚོ་འཇུ་ཡག་དེ་དཔེ་མི་སྲིད་པའི་གལ་ཆེན་པོ་རེད། དགེ་བ་ལ་བསྔོ། ད་དེའི་འོག་དེ་ནས་ལས་སྦྱིན་པའི་ཕར་ཕྱིན་ཉམས་སུ་ལེན་པའི་གི་ཡན་ལག་དངོས་དུ་ཟེར། ད་སྦྱིན་པའི་ཕར་ཕྱིན་ཟེར་བ་དེ་དེ་རེད་བ། ང་ཚོ་དེ་ག་རེད་ད་དེ་ཇེ་ནེ་རོ་སི་ཊི་ཟེར་མ་རེད། འོ་འདི། འོ་འདི་སྦྱིན་པ་གཏོང་ཡག་མི་ལ་སྦྱིན་པ་གཏོང་ཡག་དེ་ཚོ་གི་ཡན་ལག་དེ། དངོས་དུ་ལུས་ལོངས་སྤྱོད་དགེ་རྩ་གཏོང་བའི་གི་སེམས་པ་སྦྱོང་བ་ཟེར་བ། ད་དང་པོ་དེ་ལ་འདི་གྱིས་རེད་བ། སྦྱིན་པའི་ཕར་ཕྱིན་དེ་སྦྱིན་པའི་ཕར་ཕྱིན་ཟེར་བ་དེའི་གི་སེམས་དེ་སོ་སོའི་རྒྱུད་ལ་ཐོབ་པ་ལ་དེའི་ཡན་ལག་ཟེར་བའི་ཚོ། ཡན་ལག་ཟེར་ལབ་དུས་ཀོན་ཌི་ཤན་ཟེར་ལབ་རོ། དེའི་དངོས་ལ་ག་རེ་གོ་རེད་ཟེར་ན། ལུས་བྱས། ལོངས་སྤྱོད་བྱས། དགེ་རྩ་བྱས། གཏོང་བའི་གི་སེམས་པ་སྦྱོང་བ། སེམས་སྦྱོང་དགོས་རེད་ཟེར་བ། སེམས་སྦྱོང་སྟངས་མ་ཟིན་ན་ལུས་སྦྱིན་པ་གཏོང་ཟེར་བ་ད་ཧ་ལས་པའི་ཁག་པོ་རེད་བ། ཨེ་རེད། སེམས་སྦྱོང་སྟངས་མ། ལོངས་སྤྱོད་ཟེར་ལབ་འོང་དུས་སོ་སོ་ལ་ཡོད་ཅོག་གི་དཔལ་འབྱོར་དེ་མི་གཞན་དག་ལ་སྦྱིན་པ་གཏོང་དགོས་ན་སྦྱོང་སྟངས་མ་ཤེས་ན་ཁག་པོ་ཞེ་པོ་རེད་བ། དགེ་རྩ་ཟེར་ལབ་འོང་དུས་སོ་སོ་དགེ་བ་བསགས་བྱས་ཆོག་དཔེར་ན་རྡོ་རྗེ་གདན་ལ་ཕྱག་འབུམ་གཅིག་སྐྱེར་ག་སོང་དེ་ན་སོ་སོ་ངན་སོང་ལ་མ་སྐྱེ་བ་དང་སོ་སོ་སངས་རྒྱས་ཡ་སོ་སོ་ཐར་པ་ཐོབ་ཡ་ཆེད་དུ་ཨ་ནི་ཕྱག་ཕུལ། འོ་འདི་ཐམས་ཅད་ལ་དགེ་བ་བསྔོ་གི་རེད་ཟེར་ན་འོ་ག་འདྲ་ཡིན་ན་དབྱིན་ཇི་དེ་ཚོ་དཔེ་ཞིག་འདུག་དེ་འདྲས། གཏོང་ལེན་སྒོམ་ཟེར་ན། ག་རེ་ད་དེ་འགྲོ་གཞན་དག་གི་སྡུག་བསྔལ་ཐམས་ཅད་སོ་སོ་ལེན་སོ་སོ་བདེ་སྐྱིད་ཐམས་ཅད་ཕར་སྤྲད་དགོས་ན་ད་དེ་ག་རེ་ཟེར་དགོས་དཔེ་ཞེད་སྣང་སྐྱེ་འདུག་སེམས་སྦྱོང་ཡོད་རེད་མ་གཏོགས་དངོས་གནས་སྤྲད་གཏོང་ཡོད་མ་རེད་ཡ། སེམས་སྦྱོང་དུས་ག་ལེ་ག་ལེ་ག་ལེ་དེ་འདྲས་སྦྱོང་དགོས་རེད་ལབ་རོ། འོ་དེ་རེད། སྐད་ཅིག་ན་ཁོང་ཚོ་དངོས་གནས་ཀྱི་ལག་བསྟར་བྱེད་ཀྱི་ཡོད་རེད། ཁོང་ཚོ་ཆོས་བྱེད་དུས་དངོས་གནས་ཀྱི་ལབ་པ་ནང་བཞིན་ག་འདྲ་བྱེད་འདུག་ལག་བསྟར་བྱས་ནས་སྦྱོང་བརྡར་བྱེད་འདུག་ང་ཚོ་ཆོས་མང་པོ་ཅིག་གོ་དྲགས་གོ་དྲགས་གོ་དྲགས། མང་སེ་མང་དྲགས་དེ་ད་དེ་འདྲའི་འདྲ་བོ་དེ་འདྲ་ཅིག་མེད། ཕ་མ་དེ་ཚོ་སྤུ་ལ་ལབ་ལབ་ལབ་རོ། པ་རོ་ཅེ་ལ་ཡིད་ཤ་ཤ་འདྲ་བོ་ཨ་ནི་ཉན་ཉན་མ་བྲོ་འདྲ་བོ། ངས་ག་ལབ་ཟེར་ད། ཨ་ཟེར་ལབ་ཡ་བོ་ཅིག་ཆགས་དེ་ཡ་ཅོ་བོ་དེ་སོ་རེ་ག་ཚོ་ཆོས་དེ་ཤེས་མང་དྲགས་དེ་ག་ཚོ་རོ། འདི་བཟང་གི། དང་པོ་ལ། དགེ་བ་ལ་རྗེས་སུ་ཡི་རང་བ་ཟེར་བ་དེ། མངོན་མཐོ། ད་འདི་ཚོ་མར་འོག་ལ་སླེབས་འོང་ར་ས་བཅད་འགྲེལ་བཤད་ཞེ་དྲག་རྒྱག་མི་དགོས་ཆེ། མངོན་མཐོ་རྒྱུ། མངོན་མཐོ་རྒྱུ་འབྲས་ཀྱི་དགེ་བ་ལ་རྗེས་སུ་ཡི་རང་བ་ཟེར། མངོན་མཐོ་ཟེར་བ་དེ་ག་རེ། ལྷ་མི་ལྷ་མ་ཡིན། འགྲོ་བ་མི་དང་ལྷ་དང་ལྷ་མ་ཡིན་གྱི་ལུས་རྟེན་དེ་ལ་མངོན་མཐོ་ཟེར་ལབ་རོ། མངོན་པར་མཐོ་བ་ཟེར་ལབ་འོང་དུས་དམྱལ་བ་ཡི་དྭགས་དུད་འགྲོ་བཟུམ་ལ་ཡ་ཏིས་ཧའི་རེད། ཧ་ཡར་རེད་ཡོད་རེད་ཟེར་བ། མངོན་མཐོ། རྒྱུ་དང་འབྲས་བུ་ཟེར་ལབ་འོང་དུས་ད་ཧ་གོ་རོགས་ངས་སོ། cause effect ལབ་མ་རེད། འོ་དེ་འདྲས་ཀྱི་དེ་གཉིས་ཀྱི་རི་ཛལ་ཟེར་བ། ཨ་ནི་དེ་གཉིས་ཀྱི་དགེ་བ་ལ་རྗེས་སུ་ཡི་རང་བ། དེ་ལ་རྗེས་སུ་ཡི་རང་བྱེད་དགོས་རེད་ཟེར། ཐར་པ་ཙམ་གྱི་རྒྱུ་འབྲས་ཀྱི་དགེ་བ་ལ་རྗེས་སུ་ཡི་རང་བ། ཐར་པ་ཟེར་བ་དེ་ད་ངས་ཚོ་ལི་པི་རེ་ཤན་ཟེར་ཡ་ཇོ། ཐར་པ་ཐོབ་ཟེར་ཡ་ཇོ། འོ་དེའི་གི་དགེ་རྩ་དེ་ལ་རྗེས་སུ་ཡི་རང་། བླ་ན་མེད་པའི་བྱང་ཆུབ་ཀྱི་རྒྱུ་འབྲས་ལ་རྗེས་སུ་ཡི་རང་བ། བླ་ན་མེད་པའི་བྱང་ཆུབ་ཟེར་བ་ལས་ད་ཡག་ཤོས་ཡག་ཤོས་དེ་ལ་འོ་རོ། ཨ་ནི་སངས་རྒྱས་ཀྱི་དགེ་རྩ་དེ་ལ་རྗེས་སུ་ཡི་རང་བ། ད་དེའི་བཟུམ་འདུག་གི་རེད་རོ། དགེ་རྩ་དེ་ལ་དེའི་བཟུམ་ནང་ལ་འདུག་གི་རེད། ཡང་ན་མངོན་མཐོ་ཐོབ་ཡག་གི་རྒྱུ་རེད། ཡང་ན་ཐར་པ་ཐོབ་ཡག་གི་རྒྱུ་རེད། ཡང་ན་ཐམས་ཅད་མཁྱེན་པ་ཐོབ་ཡག་གི་རྒྱུ་རེད། འདི་བཟུམ་དེ་ག་རེ་བཤད་སོང་ན། ལམ་རིམ་ནང་ལ་སྐྱེས་བུ་ཆེ་འབྲིང་ཆུང་གསུམ་ཟེར་བ་དེ་རེད། རེད་བ། སྐྱེས་བུ་ཆེ་འབྲིང་ཆུང་གསུམ་ཟེར་བ་དེ་བཤད་ཡོད་འདིའི་ནང་ལོགས། ད་དང་པོ་དེ་ལ། དགེ་བཤེས་ལགས་དེ་ཐར་པ་ཐོབ་པ་དང་ཐམས་ཅད་མཁྱེན་པ་ཟེར་ནས་ག་རེ་ཁྱད་པར་ཡོད། ཐར་པ་ཟེར་བ་དེ་སོ་སོ་གཅིག་པུའི་ཆེད་དུ་ཨ་ནི། ཚོགས་བསགས་ནས་སོ་སོ་གཅིག་པུ་ཐར་པ་ཐོབ། གཞན་དག་ལ་རོགས་པ་ཁྱོན་ནས་བྱེད་མ་ཐུབ་མཁན་ཉན་ཐོས་དང་རང་རྒྱལ་དེ་ཚོ་ལ་ཨ་ནི། ཐར་པ་ཙམ་ཐོབ་པ་རེད་ཟེར་ལབ། ཐམས་ཅད་མཁྱེན་པ་ཐོབ་ཡོད་མ་རེད། ཐམས་ཅད་མཁྱེན་པ་ཐོབ་པ་ཡིན་ན་གཞན་དག་ལ་རོགས་པ་བྱེད་ཐུབ་ཀྱི་རེད། ད་ཐར་པ་ཙམ་ཐོབ་མཁན་ལ་བྱང་ཆུབ་ཀྱི་སེམས་དང་སྙིང་རྗེ་སྦྱོང་བརྡར་ཁྱོན་ནས་བྱེད་དགོས་ཀྱི་མ་རེད། ཨ་ལས། དེ་གཅིག་ད་དང་པོ་མངོན་མཐོའི་རྒྱུ་འབྲས་ཀྱི་དགེ་བ་ལ་རྗེས་སུ་ཡི་རང་བ་ཟེར་བ་དེ་ད་དེ་རེད་རེད་བ། ང་ཚོ་ལམ་རིམ་ནང་ལ་འདི་མང་པོ་ཅིག་བཤད་ཡིན་པ། ག་རེ་ང་ཚོ་ག་རེ་ཟེར་ན་འདི་བཤད་ཡིན་པ། དད་པ་བརྒྱད་དང་འགྱོད་པ་10་ཟེར་བ་ཅིག་བཤད་ཡིན་པ། ང་ཚོ་ལུས་རྟེན་དེ་རྩ་ཆེན་པོ་ཞེ་པོ་ཅིག་རེད་ཟེར་ལབ་ཡིན་པ། སྤྱོད་འཇུག་ནང་ལ་འདི་སླེབས་ཡོད་རེད་ད་ལྟ། འདི་ལ་སླེབས་ཡོད་རེད། དད་པ་བརྒྱད་དང་འགྱོད་པ་10་དེ། སེམས་ཅན་ཀུན་གྱི་ངན་སོང་གི། སྡུག་བསྔལ་ངལ་གསོའི་དགེ་བ་དང་། སྡུག་བསྔལ་ཅན་དག་བདེར་གནས་ལ། དགའ་བའི་རྗེས་སུ་ཡི་རང་ངོ་། དེ་རེད་རོ། སེམས་ཅན་ཀུན་གྱི་སྡུག་བསྔལ་གྱི་ཟེར་ལབ་འོང་དུས་སེམས་ཅན་སྡུག་བསྔལ་ཟེར་ལབ་འོང་དུས། ད་སྡུག་བསྔལ་དེ་འདྲ་ཅིག་ཡོད་རེད། ང་ཚོ་དམྱལ་བ་ཡི་དྭགས་དུད་འགྲོ་གསུམ་གྱི་སྡུག་བསྔལ་བཤད་ཡིན་པ། ཨ་ནི་དམྱལ་བ་ལ་ཚ་བ་དང་གྲང་མོ་གི་སྡུག་བསྔལ། ཨ་ནི་ཡི་དྭགས་ལ་ཁ་ལག་མ་རག་པའི་བཀྲེས་ཤིང་སྐོམ་པའི་གི་སྡུག་བསྔལ། དུད་འགྲོ་ལ་གླེན་ཞིང་ལྐུགས་པའི་གི་སྡུག་བསྔལ་ཟེར་བ་དེ་ཚོ་རེད་བ། སྡུག་བསྔལ། སྡུག་བསྔལ་ངན་སོང་དགེ་བ་དང་ཟེར་བ། དེ་རེད་བ། ད་ངལ་གསོའི་དགེ་བ་དང་ཟེར་ལབ་འོང་དུས་ངལ་གསོའི་དགེ་བ་ཟེར་ལབ་འོང་དུས། ད་མི་གཅིག་དཀའ་ལས་ཞེ་པོ་ཅིག་འཕྲད་འདུག་ན། ངལ་གསོ་རྒྱག་ས་ཏོག་ཙམ་རེ་སི་བྱེད་ས་ཅིག་ཡོད་རེད་བ། ལྷོད་ལྷོད་འདྲ་བོ་རྐུབ་བཀྱག་སོགས་འདྲ་བོ་ཅིག་དེ་ཆགས་བསྡད་ཡོད་རེད། ང་ཚོ་ད་ལྟ་མངོན་མཐོ་གི་བདེ་བ་ཟེར་བ་དེ་ང་ཚོ་མི་ལུས་ཟེར་བ་དེ་དང་ཨ་ནི་ལྷ་ཡི་ལུས་ཟེར་བ་ལྷ་མ་ཡིན་གྱི་ལུས་ཟེར་བ་དེ་ངལ་གསོ་རྒྱག་སའི་གི་ཚུགས་འདྲ་བོ་དེ་ཆགས་བསྡད་ཡོད་རེད་ཟེར་བ། དམྱལ་བའི་གི་སྡུག་བསྔལ་དང་ཡི་དྭགས་ཀྱི་སྡུག་བསྔལ་དང་དུད་འགྲོ་གི་སྡུག་བསྔལ་ལ་ལྟོས་པ་ཡིན་ན་ང་ཚོ་གི་ལུས་རྟེན་དེ་ངལ་གསོ་རྒྱག་ས་འདྲ་བོ་ཆགས་བསྡད་ཡོད་རེད་ཟེར། ལྷོད་ལྷོད་ཆགས་བསྡད་ཡོད་རེད་ཟེར་བ། དགེ་བ་དང་། སྡུག་བསྔལ་ཅན་དག་བདེར་གནས་ལ་ཟེར། ད་ག་རེ་ཟེར་ན་སྡུག་བསྔལ་ང་ཚོ་སྡུག་བསྔལ་ཞེ་པོ་ཡོད་དེ་རེད། འཁོར་བའི་སྡུག་བསྔལ་དམྱལ་བའི་སྡུག་བསྔལ་མང་པོ་ཡོད་ན་ཡང་མངོན་མཐོ་བདེ་བ་དེ་ཐོབ་ཡོང་དུས་བདེ་བ་ལ་ཏོག་ཙམ་ལྷོད་ལྷོད་ཅིག་གནས་བསྡད་ཡོད་རེད། བདེར་གནས་ལ། དགའ་བའི་རྗེས་སུ་ཡི་རང་ངོ་། དེ་རེད་རེད་བ། ང་ཚོ་འདི་ཧ་ལས་པའི་གལ་ཆེན་པོ་རེད། ང་ཚོ་དགའ་བ་སྒོམ་དགོས་རེད་ཟེར་བ། སོ་སོ་ལ་སོ་སོ་མི་ལུས་ཡག་པོ་ཅིག་ཐོབ་ཤག་སོ་སོ་ཨ་ནི་ཀྱི་ཧ་ལས་པའི་གི་དེ་རེད། ང་ཚོ་སོ་སོ་གི་ཀྱི་མི་ཡི་ལུས་རྟེན་ཅིག་ཐོབ་ཤག་འདི་རྩ་ཆེན་པོ་ཞེ་པོ་ཅིག་རེད། ཁྱི་ལ་སྐྱེས་ན་དཀའ་ངལ་ག་འདྲས་འདུག་ཨ་ནི་དུད་འགྲོ་ལ་སྐྱེས་ན་དཀའ་ངལ་ག་འདྲས་འདུག་དམྱལ་བ་ལ་ཡི་དྭགས་ལ་ད་ཡི་དྭགས་དང་དམྱལ་བ་དེ་ཚོ་མིག་གིས་མཐོང་ཡོད་མ་རེད་དེ། ཡིན་ན་ཡང་ཁྱི་དང་ཕག་དང་དེ་ཚོ་ལ་སྡུག་བསྔལ་ག་འདྲས་འདུག་བྱ་དེ་ཚོ་སྡུག་བསྔལ་ག་འདྲས་འདུག་འདི་ལ་རྨ་བྱས་མི་ཟེར་བ་དེ་དཔེ་མི་སྲིད་པའི་ཡག་པོ། མི་ཡི་ནང་ནས་ཨ་ནི་ཀྱི་དབང་པོ་མ་ཚང་བ་དང་ཐོབ་ཐང་མེད་ཀྱོག་དེ་འདྲས་ཀྱི་སྐྱེས་སོང་ན་དཀའ་ངལ་ག་འདྲས་ཀྱི་འདུག་དེ་རིང་ཡོད་མ་རེད། ང་རང་དཔེ་མི་སྲིད་པའི་ཡག་པོ་རེད། ད་དེའི་ནང་ནས་ཀྱི་ལུང་པ་ཁ་ཤས་དཔེ་མི་སྲིད་པའི་གི་སྐྱོ་བོ། ཨ་ཧྥེ་རི་ཀའི་ཕྱོགས་དེ་བ་ལ་ཁ་ལག་ཟ་ཡ་མ་རག་ཆུ་ད་ཕ་རི་སྤང་བྱ་རེད་རོ། ད་ལྟ་ཁ་ལག་མ་རག་པའི་དཀའ་ངལ་དེ་ལ་སྐྱེས་མི་འདུག་ང་མི་ལུས་ཐོབ་ཤག་ཨ་ནི་དཔེ་མི་སྲིད། དེ་ཡང་ད་ལྟ་ཨ་རིའི་ལུང་པ་ལ་སོ་སོ་འཇོན་ན་མང་པོ་བྱེད་ཡ་འདུག་ཧ་ལས་པ་བྱེད་ཡ་འདུག་སོ་སོ་གི་རོ། ལས་ཀ་ཡང་བྱེད་ཀྱི་འགྲིག་དེ་འདུག་ཨ་ནི་ཀྱི་སློབ་སྦྱོང་ཡང་བྱེད་ན་བྱེད་ཡ་འདུག་ད་ག་རེ་བྱེད་ན་བྱེད་ཡ་ཡོད་ཀྱོག་གི་འགྲོ་བ་མི་ཡི་ནང་ནས་ཨ་ནི་ཀྱི་ད་ཆ་རྐྱེན་ཡོངས་སུ་རྫོགས་པ་ཚང་ཀྱོག་འདྲ་བོ་དེ་ཁྱོད་རང་ཚོ་ཨ་རི་ལ་སླེབས་ཏེ་ཡོད་རེད་བ། འདི་དགའ་བ་སྒོམ་དགོས་འདུག་སོ་སོ། སོ་སོ་ལ་ཡོད་ཀྱོག་དེ་སོ་སོ་གི་ཧ་མ་གོ་བ་ཅིག་ཉི་མ་གཅིག་ལ་མེད་པ་ཅིག་ཆགས་དུས་སྔོན་མ་སྐྱིད་པོ་དེ་འདྲ་ཅིག་ཡོད་ད་དེ་མེད་པ་ཆགས་སོང་ཟེར་ནས་མི་མང་ཤོས་ཀྱིས་དེ་རེད་དོ། སྔོན་མ་དེ་འདྲའི་སྐྱིད་པོ་ཡོད་ད་མེད་པ་ཆགས་སོང་ད་དེ་འདྲ་དེ་འདྲ་ད་ལྟ་ཡོད་པའི་སྐབས་ལ་སོ་སོ་ངོ་སེམས་དགོས་ཡ་དེ་སོ་སོ་ཧ་གོ་ཡ་དགོས་ཡ་དཔེ་མི་སྲིད་པའི་གལ་ཆེན་པོ་རེད་རོ། ད་ལྟ་སོ་སོ་ཡོད་ཀྱོག་དེ་སེ་ཊི་སི་ཕའི་བྱེད་དགོས་ཡ་དེ་ འདོད་པ་ཁེངས་དགོས་ཡ་ད་ཧ་ལས་པའི་གལ་ཆེན་པོ་རེད། ད་དེ་འདི་ལབ་ཡོད་ད་ད་དེ་རེད་བ། སོ་སོ་ལ་ཚང་བསྡད་ཀྱོག་སོ་སོ་ལ་ཡོད་བསྡད་ཀྱོག་འོ་འདི་གལ་ཆེན་པོ་ཞེ་པོ་ཅིག་རེད། དལ་བརྒྱད་འབྱོར་བཅུ་ཚང་བའི་ལུས་ཟེར་བ་དེ་བཤད་ཀྱི་རེད། དབྱངས་ཅན་གྱིས་ཀློག་རོགས་གྱིས། ག་ལེ་ག་ལེ་གྱིས་ཀློག་རོགས་གྱིས། འཁོར་བར་ལས་འདི་ར་ཡོད་ཤག་འཁོར་བར་གནས་པའི་སེམས་ཅན་ཀུན་གྱི་ངན་སོང་གི་སྡུག་བསྔལ་གསོ་ཞིང་། མངོན་མཐོ་ཁྱད་པར་ཅན་ཐོབ་པར་བྱེད་པའི་རྒྱུའི་དགེ་བ་དང་། དེའི་འབྲས་བུ་སྡུག་བསྔལ་ཅན་དག་མངོན་མཐོའི་བདེ་བར་གནས་པ་ལ་བསམ་པ་དགའ་བས་དེ་ལྟ་བུ་ཡོད་པ་ཨ་རེ་ལེགས་སྙམ་དུ་རྗེས་སུ་ཡི་རང་ངོ་། འོ་དེ་རེད། ཞེ་པོ་འགྲེལ་བཤད་དགོས་ཡ་མི་འདུག་འཁོར་བར་གནས་པའི་གི་སེམས་ཅན་ཀུན་གྱི་ཟེར་བ། ད་ངན་སོང་འཁོར་བ་ལ་གནས་བསྡད་ཀྱོག་ལེན་པས། ངན་སོང་གི་སྡུག་བསྔལ་ངལ་གསོ་ཞིང་ལབ་འདུག་ངན་སོང་གི་སྡུག་བསྔལ་ལས་ཨ་ནི་རེ་སི་འདྲ་བོ་བྱེད་ཀྱི་དེ་ས་ལྷུག་ལྷུག་འདྲ་བོ་བྱེད། ངལ་གསོ་ཞིང་། མངོན་མཐོ་ཁྱད་པར་ཅན་ཐོབ་པར་བྱེད་པའི་རྒྱུ། མངོན་མཐོའི་རྒྱུ་ནི་ཚུལ་ཁྲིམས་ལས་གཞན་མེད་ལབ་རོ། ད་ང་ཚོ་ག་ལ་དགེ་བ་རྗེས་སུ་ཡི་རང་བྱེད་དགོས་རེད་ཟེར་ན། ཨེ་པི་རི་ཤི་ཨེཊ་ག་ལ་ཨེ་པི་རི་ཤི་ཨེཊ་བྱེད་དགོས་རེད་ཟེར་ན། ང་ཚོ་མི་དགེ་བཅུ་སྤོང་པའི་ཚུལ་ཁྲིམས་དེ་སྲུང་དུ་ཡོད་རོ། དེ་མངོན་མཐོའི་རྒྱུ་རོ། མངོན་མཐོ་ལ་སྐྱེ་བའི་གི་རྒྱུ་རོ། མི་དགེ་བཅུ་སྤོང་པའི་གི་ཚུལ་ཁྲིམས། འོ་འདི་ངེད་ཀྱིས་སྲུང་ཡོད། ད་ང་རང་སྐྱེ་བ་རྗེས་མ་མ་མཐའ་ལ་མི་ལུས་ལྷ་མ་ཡིན་ལ་སྐྱེ་གི་ཡོད། ཆ་རྐྱེན་ཡག་པོ་ཞེ་པོ་ཅིག་རེད་ཤག་ཨ་ནི་ཁྱི་དང་ཕག་ལ་སོགས་པ་ཡིན་ན་འདིའི་མི་དགེ་བཅུ་སྤོང་པའི་གི་ཚུལ་ཁྲིམས་སྲུང་བའི་གི་ཆ་རྐྱེན་ཁོ་རང་ཡོད་མ་རེད། ཁོང་ཚོ་ལ་དེའི་གི་མི་དགེ་བཅུ་སྤོང་པའི་གི་ཚུལ་ཁྲིམས་ཟེར་བ་ཐ་སྙད་ཁོ་རང་ཡོད་མ་རེད། ཆོས་ཟེར་བ་དེ་ཡོད་མ་རེད། ཨ་ནི་ཆོས་མེད་ཀྱོག་གི་ལུང་པ་མང་པོ་ཅིག་ཡོད་རེད། འོ་འདི་ཚོ་ལ་འདི་ཚོ་ཁོ་ཚོ་ཧ་གོ་གི་མ་རེད། ང་འདི་ཆ་ཚང་དལ་བརྒྱད་འབྱོར་བཅུ་ཚང་བའི་མི་ལུས་ཐོབ། མི་དགེ་བཅུ་སྤོང་པའི་གི་ཚུལ་ཁྲིམས་སྲུང་། དེ་སྲུང་བ་ལ་ནི་སྐྱེ་བ་རྗེས་མ་ཨ་ནི་མི་ལུས་དང་དེ་འདྲའི་གི་མངོན་མཐོ་གོ་འཕང་ཐོབ་གི་རེད། ཨ་ནི་ང་རང་ཞེ་པོ་རེད་ཤག་བསམ། གཞན་དག་དེ་ཚོ་ལ་ཨེ་འདི་འདུག་བ་ཡིན་ན་རྗེས་སུ་ཡི་རང་བྱེད་རོགས། རྗེས་སུ་ཡི་རང་ཟེར་བ་དེ་སོ་སོ་བྱེད་གི་མ་རེད། རྗེས་སུ་འདི་རེད་རོ། གཞན་ལ་རྗེས་སུ་ཡི་རང་བ་དེ་དགེ་བ་རྣམས་ཀྱི་ནང་ན་མཆོག་ཏུ་གྱུར་པ། ག་རེ་ཚིག་ཅིག་ཡོད་རེད་ད་དེ། དགེ་ལ་རྗེས་སུ་ཡི་རང་མཆོག་ཏུ་བསྔགས་ཟེར་ལབ་རེད་རོ། དགེ་ལ་རྗེས་སུ་ཡི་རང་མཆོག་ཏུ་བསྔགས་ཟེར་ལབ་འོང་དུས། མི་གཞན་དག་གིས་ཆོས་བྱེད་ཕྱོགས་དེ་རྗེས་སུ་ཡི་རང་བྱེད་ཐུབ་པ་དེ་ལ་ད་ཆོས་ནང་ནས་ཡག་ཤོས་ཡག་ཤོས་དེ་རེད་ཟེར་ལབ་རེད། ཧོབ་དེ་ཀ་ལ་ལྟ་ན་ང་ཚོ་ཁྱད་མཚར་ཅིག་ཡོད་རེད། སོ་སོ་དཀའ་ལས་ཁྱོན་ནས་མ་རྒྱབ་ཀྱོག་ཀྱོག་ཨ་ནི་ཕར་ཕྱོགས་དེ་རྗེས་སུ་ཡི་རང་སྒོམ་ན་སོ་སོ་ལ་ཨ་ནི་དགེ་བ་ཞེ་པོ་ཅིག་བསགས་རེད་ལབ་འདུག་དེ་ལས་སླ་བོ་རེད་འདུག་དཀའ་ལས་ཅིག་རྒྱབ་དགོས་ཡ་མི་འདུག་ཆོས་དེ་བྱེད་ལས་སླ་བོ་ཞེ་པོ་རེད་འདུག་བསམ་ས་ཅིག་ཡོད་རེད། ཧོབ་དེ་ཀ་ལ་ལྟ་བ་ཡིན་ན། ཕར་ཕྱོགས་མི་གིས་རྡོ་རྗེ་གདན་ལ་ཕྱག་འབུམ་ཚེ་གཉིས་གཉིས་བྱས་གསུམ་གསུམ་བྱས་ཟེར་ལབ་ཡོང་བ་ཡིན་ན། ང་ཚོ་འདི་ལ་རྗེས་སུ་ཡི་རང་བྱས་ན་ཨ་ནི་དགེ་བ་གཅིག་པ་གཅིག་རྐྱང་ཐོབ་རེད་ལབ་འདུག་དེ་རྗེས་སུ་ཡི་རང་བྱེད་ལས་སླ་བོ་ཞེ་པོ་རེད་འདུག་བསམ་བསམ་ཅིག་ཡོད་རེད། ཡིན་ན་ཡང་འགྲོ་བ་མི་ཟེར་བ་དེ་ཧ་ལས་པའི་ཨ་ནི་ཉམས་ལེན་བྱེད་ཁག་ཤོས་དེ་དེ་རེད། ཉམས་ལེན་བྱེད་ཁག་ཤོས་དེ། ག་རེ་ཟེར་བ་ཡིན་ན་ང་ཚོ་འགྲོ་བ་མི་ཟེར་བ་དེ་ལྷན་སྐྱེས་ཀྱི་ཀམ་པི་ཊི་ཤན་ཟེར་ཡག་ཅིག་ཡོད། འདི་སླེབས་འོང་རེད། ཕར་ཕྱོགས་མི་དེ་ལ་རྗེས་སུ་ཡི་རང་ཟེར་བ་དེ་རྩ་བ་ཉིད་ནས་ཁག་པོ་ཡོད། ཁྱོད་ཚོ་སློབ་སྦྱོང་གཅིག་པ་གཅིག་ལྕོགས་བྱས་དེ་ནས་བསྡད་ཆོག་ཅེས། ད་ཁོ་ལས་རིགས་གཅིག་པ་གཅིག་ལྕོགས་རེད་བསྡད་ཆོག་ཅེས་ཡིན་པ་ཡིན་ན། ཁྱོད་རང་གོང་ལ་ཁོ་ལ་ཤོར་སོང་ན་སེམས་སྐྱིད་པོ་ཁྱོན་ནས་ཡོད་མ་རེད། ཁོ་ལ་ང་ཡག་ག་ཅིག་དགོས་འདུག་དྲན་གི་རེད། ཁོ་ག་རེ་བྱས་ནས་ངའི་སྔོན་ལ་ཤོར་འགྲོ་གི་རེད། ཁོ་ག་རེ་བྱས་ནས་ལས་ཀ་ལས་མཁན་བྱས་ན་ད་ག་རང་རེད། ཀམ་པི་ཊི་ཤན་སླེབས་འོང་རེད། ཕར་ཕྱོགས་དེ་ཡག་པོ་ཆགས་ན་སྐྱིད་པོ་ཡོད་མ་རེད། དེ་འགྲོ་བ་མིའི་གི་ལྷན་སྐྱེས་དེ་འདྲ་ཅིག་ཤུགས་ཆེན་པོ་དཔེ་ཡོད། ག་རེ་ཟེར་ན། གཞན་ལ། ད་དབྱིན་ཇི་སྐད་ནང་ལ་ཇེ་ལ་སི་ལབ་གི་མ་རེད། འོ་འདི་ཨེ་པི་རི་ཤི་ཨེཊ་བྱེད་ཡག་དཔེ་མི་སྲིད་པའི་ཁག་པོ་ཡོད་རེད། དེ་བྱེད་ཐུབ་པ་ཡིན་ན་ཨ་ནི་སོ་སོ་ལ་ཡག་པོ་ཅིག་ཆགས་ཡོད་རེད་ཟེར་ལབ་ཡོད་རེད་བ། མངོན་མཐོ་བདེ་བ་ལ་གནས་པ་བསམ་པ་ཐག་པ་ནས་ཨ་འདི་རེད་དོ། རྒྱུ་དགེ་བ་དང་དེའི་འབྲས་བུ། ཨ་ནི་དགེ་བ་དེ་གི་མི་དགེ་བཅུ་སྤོང་བའི་གི་ཚུལ་ཁྲིམས་སྲུང་བའི་གི་འབྲས་བུ་དེ་ད་ལྟ་ང་ཚོ་གི་ལུས་རྟེན་དེ་རེད་བ། ད་ལྟ་ལུས་རྟེན་དེ། འོ་འདི་ལ་ཨ་ནི་སྡུག་བསྔལ་ཅན་དང་མངོན་མཐོ་བདེ་བར་གནས་པ་ལ་ཟེར། མངོན་མཐོ་བདེ་བ་ལ་གནས་དེ་ཡོད་རོ། ང་ཚོ་ད་ལྟ་སྐྱེ་ཐོག་གི་སྡུག་བསྔལ་ཅན་རེད། ང་ཚོ་དམྱལ་བ་ལ་སྐྱེས་ན་སྐྱེ་ཆོག་ཆོག་རེད། འཁོར་བའི་གི་སྡུག་བསྔལ་ཡོད་རེད། ཡིན་ན་ཡང་གནས་སྐབས་ཅིག་ལ་ང་ཚོ་ངན་སོང་གི་སྡུག་བསྔལ་ཡོད་མ་རེད་བ། ང་ཚོ་ཨ་ནི་དགའ་བས་ཟེར། བསམ་པ་ཐག་པ་ནས་དགའ་བ་བྱེད། དེ་ལྟར་དེ་ལྟ་བུར་ཡོད་པ་ཨ་རེ་ཨ་རེ་ཟེར་བ་དེ་ད་ག་ཚོད་འདྲ་བོ་ཅིག་རེད་རོ། དེ་ཚིག་དེ་ཨེ་འདྲས་ཀྱི་ཨ་ཨ་ཟེར་བའི་བཟོ་འདྲ་ཅིག་རེད། ད་ཁོ་ཨ་མེ་ཟིང་ལབ་འདུག་དེ་འདྲས་བཟོ་འདྲ་དེ་འདྲས་ཀྱི་འདི་ལྟ་བུ་ཅིག་ཡོད་པ་ལེགས་སྙམ་དུ་རྗེས་སུ་ཡི་རང་ངོ་དེ་ཅིག་ད་འདི་ལ་གལ་ཆེན་པོ་ཞེ་པོ་ཅིག་རེད། ང་ཚོ་སོ་སོ་ལ་ཡོད་དེ་ཆོག་གི་བདེ་སྐྱིད་ཟེར་ཡ་དེ་སོ་སོ་ལ་ཡོད་དེ་ཆོག་གི་ཁྱིམ་ཚང་ཡིན་ན་རེད། སོ་སོ་ལ་ཡོད་བསྡད་ཀྱོག་དཔལ་འབྱོར་ཡིན་ན་རེད། སོ་སོ་ལ་ཡོད་བསྡད་ཀྱོག་སློབ་སྦྱོང་ཡིན་ན་རེད། སོ་སོ་ལ་ཡོད་བསྡད་ཀྱོག་གྲོགས་པོ་གྲོགས་མོ་ཡིན་ན་རེད། དེ་ལ་རིན་ཐང་ཅིག་མཐོང་དགོས་ཡ་ད་ཧ་ལས་པའི་གལ་ཆེན་པོ་རེད། ཉི་མ་གཅིག་ལ་འདི་གང་ག་དེ་ལ་མེད་པ་ཆགས་རེད་རོ། ང་ཚོ་གང་ག་དེ་ལ་ཊེམ་པོ་ར་རི་རྐྱང་རྐྱང་རེད་རོ། ཨ་ནི་དེའི་ཉིན་མོ་ལ་བློ་འགྱོད་བྱས་སེམས་ཁྲལ་བྱས་ན་ད་ཆོས་གལ་ཡོད་མ་རེད། གྲུབ་འབྲས་གལ་ཡོད་མ་རེད། ཉི་མ་དེའི་ཉིན་མོ་ཆ་ཚང་ཚར་ཚར་རེད་རོ། མ་ཚར་སྔོན་ལ་སོ་སོ་ཡོད་བསྡད་པ་དེ་ནོར་བུ་རང་ལ་ཡོད་དུས་ནོར་བུའི་ནོར་ཉམས་ཆག་གོ་ཟེར་ཡག་ཅིག་ཡོད་དཔེ་ཡོད། འོ་འདི་ལབ་ཡོད་རེད་རོ། སོ་སོ་ལ་ཡོད་བསྡད་པ་དེ་ཨ་ནི་སེ་ཊིས་ཕའི་དགོས་རེད། སོ་སོ་ལ་ཡོད་བསྡད་ཀྱོག་དེ་ད་ཡག་པོ་ཡིན་བསམ་པའི་ཚིམ་པ་དེ་ཡོད་ན་ཨ་ནི་སྐྱེ་བ་ཕྱི་མ་ཡིན་ན་ཆོས་སླེབས་ཡོད་རེད་ལ། ཚེ་ད་ལྟ་ཡིན་ན་བདེ་སྐྱིད་ཡོད་རེད་རོ། ཕ་ཆུ་གང་ག་དེ་ལ་ཀམ་པི་ཊི་ཤན་རྐྱང་རྐྱང་བྱས་བསྡད་པ་ཡིན་ན་ཨ་ནི་ཁ་ཐིག་བཅད་ཐུབ་ཟེར་བ་དེ་དཔེ་མི་སྲིད་པའི་ཁག་པོ་རེད་རོ། ཡོང་ཡག་ཁག་པོ་ཞིག་རེད་དེ་ཅི། ད་ཐར་པའི་རྒྱུ་འབྲས་ལ་དགེ་བ་ལ་རྗེས་སུ་ཡི་རང་བ། ད་དེ་ལ་ཡང་ཐོ་ཆེ་རོ། སོ་སོ་གཅིག་པུ་ཐར་པ་ཐོབ་དགོས་འདུག་བསམ་པའི་གི་བསམ་བློ་དེ་དང་དེ་ལ་བརྟེན་ནས་ཐར་པ་ཐོབ་པའི་གི་དེ་གཉིས་ལ་རྗེས་སུ་ཡི་རང་བྱེད་དགོས་རེད། ད་སྐྱེས་བུ་འབྲིང་བསམ་པ་བྱེད་དགོས་རེད་དེ། སྐྱེས་བུ་འབྲིང་། སྐྱེས་བུ་ཆུང་ངུ་ཆེ་ས་རེད་རོ། ཨ་ནི་སྐྱེས་བུ་འབྲིང་དེ་རེད། བྱང་ཆུབ་སྦྱོར་ཕྱིར་དགེ་བསགས་པ། དེ་ལ་རྗེས་སུ་ཡི་རང་ངོ་། བྱང་ཆུབ་ཟེར་བ་དེ་ཐར་པ་ལབ་ཡོད་རེད་རོ། ཕ་ཡ་ད་བྱང་ང་བྱང་ཟེར་དུས། དབྱིན་ཇི་སྐད་ནང་ལ་པུ་རི་ཕའི་ཟེར་ཡ་དེ་རེད་རོ། པུ་རི་ཕའི་ཟེར་ཡ་དེ་བྱང་ཟེར་བ་དེ་ཕར་མེད་པ་བཟོ་བ་ལབ་རོ། སྡིག་པ་ཐམས་ཅད་ཕར་བྱང་། ཆུབ་ཟེར་བ་དེ་ཨན་ཌར་སི་ཊེན་ཌི་ལབ་རོ། གང་ག་ཧ་གོ། སྡིག་པ་ཐམས་ཅད་ཕར་མེད་པ་བྱེད་འོང་དུས། ཨ་ནི་ཆོས་ཐམས་ཅད་ཁོང་དུ་ཆུད་པ་ལབ་ཚོ་བྱང་འོང་དུས། ཆུབ་ཟེར་འོང་དུས་ཧ་གོ་བ་ལབ་རོ། སྦྱོར་ཕྱིར་རྒྱུ་དེ་ག་རེ་ཟེར་ན། ཨ་ནི་ངེད་ཚོ་སྟོང་ཉིད་སྒོམ་པ། བདག་མེད་སྒོམ་པ་ཟེར་བ་དེ་ཚོ་ལས་འོང་ད། ཆོས་ཐམས་ཅད་ཕར་ཕྱོགས་རང་ངོས་ནས་གྲུབ་མ་ཡོད་མ་རེད། སོ་སོ་གཟུགས་བསྡད་ཀྱོག་རེད། བསམ་བསྡད་ཀྱོག་ཅིག་ཡོད་རེད་བ། ངེད་ཚོ་འདི་འདྲ་ཅིག་འདུག་ཕར་ཕྱོགས་དེ་ལ་རྐྱང་རྐྱང་ལབ་བྱས་ནས་ཁ་ཕར་ལ་ལྟ་བྱས་ནས་ཅིག་ཅིག་ཅིག་འགྲིག་མ་སོང་། གཉིས་གཉིས་གཉིས་བྱས་མ་སོང་། ཁོ་བྱས་སོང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 ་ལབ་བསྡད་འདུག་བསམ་བློ་གཅིག་གཏོང་ན་སོ་སོའི་སེམས་ཁོ་མང་པོ་ཅིག་བཟོ་བསྡད་ཡོད་རེད། ད་ཁོ་ག་རེ་ཟེར་ན་མ་འགྲིག་པ་དང་མ་རེད་པ་དང་གནོད་པ་སྐྱེལ་མཁན་གང་ག་དེ་ལ་སོ་སོའི་སེམས་ཀྱིས་བཟོ་བསྡད་ཡོད་རེད་བ། འོ་འདི་ཚོ་ལ་རང་ངོས་ནས་མ་གྲུབ་པ་དང་རང་བཞིན་གྱིས་མ་གྲུབ་པ། བདེན་པར་མ་གྲུབ་པ། བདག་མེད་ཟེར་བ་དེ་ལ་བྱས་ཡོད་རེད། ཕར་ཕྱོགས་ངོས་ནས་གྲུབ་བསྡད་ཡོད་མ་རེད། ད་གང་ག་སོ་སོའི་སེམས་ཀྱིས་བཟོ་ཡོད་རེད་ད། འོ་འདི་རེད། རེད་བ། དེ་ང་ཚོ་བདེན་པར་མ་གྲུབ་པའི་དཔེ་དེ་ཚོ། བདག་ཏུ་མ་གྲུབ་པ། བདེན་པར་མ་གྲུབ་པ། རང་བཞིན་མ་གྲུབ་པ། རང་ངོས་ནས་མ་གྲུབ་པ། མ་གྲུབ་མ་གྲུབ་ལབ་དུས་ག་རེ་ད་ཁྲག་རྒྱུ་མ་གྲུབ་མ་གྲུབ་ལབ། དཔེ་ག་འདྲས་བྱ་དགོས་རེད་ཟེར་ན་ཨེ་འདྲས་བྱ་དགོས་རེད། ཁྱོད་རང་མི་གཅིག་དེ་སྔོན་མི་གཅིག་མཐོང་ཡོད་པ་ཡིན་ན། མི་དེ་དཔེ་ཞེད་སྣང་ཚ་བོ་དཔེ་སྡུག་ཅག་ཤོད་ཀྱི་འདུག་ད། མི་དེ་སྐད་ཆ་བཤད་སྟངས་དང་དཔེ་མ་རབས་ཚ་མདོག་ཤོད་ཀྱི་འདུག་ད། ཁྱོད་རང་སེམས་ནང་ལ་དེ་འདྲའི་དྲན་དེ་ཡོད་རོ། སྡུག་ཅག་ཤོད་ཀྱི་མཐོང་ཡོད་ར་མི་དེ། གཞན་པ་གཅིག་སླེབས་བྱས་ནས། ཨེ་འདྲའི་མི་སྡུག་ཅག་ཡོད་མ་རེད་ད། ཁྱོད་རང་སྐད་ཆ་མ་ལབ་རེད་མ་གཏོགས་དེ་མི་དཔེ་སེམས་བཟང་པོ་ཡོད་རེད་ད། དེ་དཔེ་ཡག་པོ་ཡོད་རེད་ད་ཟེར་ལབ་རོ། ཨ་ནི་གཞུག་ལ་ཁྱོད་རང་མི་དེ་ལ་སྐད་ཆ་ཅིག་བཤད་བྱས། ཨ་ནི་མི་དེ་ཡག་པོ་ཅིག་མཐོང་རོ། ཨ་ནི་མི་དེ་ཁྱོད་སྐད་ཆ་འདྲ་བོ་བཤད་འགྲིག་ཐག་ཆོད་ཆགས་སོང་། མི་དེ་རྦད་དེ་འགྱུར་བ་སོང་དུ་ཡོད་རེད། སྔོན་མའི་མི་སྡུག་ཅག་ཞེད་སྣང་ཚ་བོ་ཚ་བོ་དེ་ཡོད་མ་རེད། ཁྱོད་རང་ཕར་ལྟ་འོང་དུས་མི་དེ་ཡིན་མདོག་ཁ་བོ་ཅིག་མཐོང་ཡོད་རེད། དེ་སེམས་བཟོ་དུ་ཡོད་རེད། གང་ག་དེ་ལ་མ་འགྲིག་པ་དང་མ་རེད་པ་དེ་སྔོན་མ་སེམས་ཀྱིས་བཟོ་དུ་ཡོད་རེད། རྗེས་མ་ཡག་པོ་ཡོད་པ་དེ་ཡང་སེམས་ཀྱིས་བཟོ་ཡོད་རེད། ཕར་ཕྱོགས་ངོས་ལ་གྲུབ་བསྡད་རྒྱུ་མ་རེད་ལབ་པ་རེད། སོ་སོ་སེམས་ཀྱིས་བཟོ་ཡོད་རེད་ལབ་པ་རེད། བདེན་པར་མ་གྲུབ་པ་ཟེར་བ་དེ་རོ། དེ་ལ་རྗེས་སུ་ཡི་རང་ངོ་། ལུས་ཅན་འཁོར་བའི་སྡུག་བསྔལ་ལས། ངེས་པར་ཐར་བ་ཡི་རང་ངང་། ད་ལུས་ཅན་ཟེར་དུས་ང་ཚོ་ལུས་པོ་ཡོད་རོ། ང་ཚོ་བ་ཌི་ཡོད་རོ། བ་ཌི་ཡོད་ཀྱོག་དེ་ཚོ། འཁོར་བའི་སྡུག་བསྔལ་ཟེར་ལབ་འོང་དུས་ང་ཚོ་སམ་ས་ར་ཟེར་ཡ་ཀྱོག་དང་འཁོར་བའི་སྡུག་བསྔལ་དེ་ག་རེ་ཟེར་བ་ཡིན་ན། སྡུག་བསྔལ་གསུམ་ཟེར་བ་ཅིག་ང་ཚོ་མང་པོ་ཤེས་ཡིན་པ། ད་ལྟ་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ། འགྱུར་བའི་སྡུག་བསྔལ། སྡུག་བསྔལ་གྱི་སྡུག་བསྔལ་ཟེར་བ་དེ་གསུམ་དེ་རེད་རོ། ད་ང་ཚོ་ག་རེ་ཟེར་ན་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཟེར་བ་དེ་ལ་གཙོ་བོ་བརྩི་དགོས་རེད། ག་རེ་ཟེར་ན། ལུས་འདི་ལས་དང་ཉོན་མོངས་ལ་བརྟེན་ནས་ལུས་འདི་བླངས་ཚར་བའི་གཞུག་ལ་ཨ་ནི་སྡུག་བསྔལ་གྱི་ཡོད་ཡོད་རེད་ཟེར་ལབ། ད་ལྟ་སྐྱིད་ཐག་ཆོད་ཡོད་ན་སྡུག་བསྔལ་མ་འོངས་པ་ལ་འཕྲད་ཀྱི་རེད་ཟེར་ལབ། ཨ་ནི་དེ་ལ་དེའི་ཐར་པ་དང་དེའི་རྒྱུ་གཉིས་ལ་ཨ་ནི་རྗེས་སུ་ཡི་རང་དང་ངེས་པར་ཐར་བ་ལ་ཡི་རང་ངོ་། ཐར་པ་ཐོབ་ཟེར་མཁན་དེ་ཚོ་ལ་རྗེས་སུ་ཡི་རང་བྱེད་དགོས་རེད། དེ་ལ་ཇེ་ལ་སི་བྱེད་ཡ་ཡོད་མ་རེད་ཟེར་རོ། དེ་ལ་སྐྱམ་དྲི་བ་ཅིག་བཏང་ག་ཨོ་འགྲིག་རེད། འདི་སྔོན་དུ་ལ་འདི་ལས་སང་ད་ལྟ་དེ། Sorry, stanza འདི་ལ་འདི་ལས་སང་ད་ལྟ་དེ་མི་ལ་འདྲ་མི་འདྲ་ལབ་བསྡད་ཡོད་མ་རེད་ལ་སྐྱོན་བརྗོད་བྱས་ནས། འདི་མ་བྱས་ཀྱི་སོ་ལུ་ཤན་ལ་ནི་འདི་ཡང་ལན་འདི་ད་ལྟ་སླེབས་མ་སོང་། སླེབས་ཚར་སོང་། སླེབས་ཚར་མ་སོང་། མི་ལ་འདི་ལབ་བསྡད་ན་སྡིག་པ་བསགས་ཀྱི་རེད་ལ་ནི་འགྲེལ་བཤད་རྒྱག་ས། ཨ་ནི་འུ་དི་གི་ཐབས་ལམ། ཨ་ལས། ག་བ་ལ་སླེབས་སོང་། དེ་གོང་ལ་སླེབས་སོང་ཨེ། ཨོ། སྤྱོད་འཇུག་གི་ཚིག་སླེབས་སོང་ཨེ། སླེབས་སོང་། སྤྱོད་འཇུག་གི་ཚིག་ཡ་མ་སྟོ། ད་ལྟ་འགྲེལ་བཤད་རྒྱག་བསྡད་ཡོད་རེད། ད་ལྟ་ཨེ་འདྲ་ལབ་སོང་། མི་ལ་སྐད་ཆ་བཤད་བསྡད་ནས་མི་ལ་གཅིག་ཁྱོད་རང་འགྲིག་མི་འདུག་གཉིས་འགྲིག་མི་འདུག་འགྲོ་བཤད་བསྡད་ཡོད་རེད་ལབ་སོང་། དེ་ཟེར་ར་ཆོག་གི་རེད་ཟེར་དེ་ལས་སོང་། ཨོ་ད་ངེད་ཚོ་གི་དེ་རེད་བ། མི་ལ་གཅིག་གཅིག་གཅིག་རེད། གཉིས་གཉིས་གཉིས་རེད། ད་སྤྱོད་འཇུག་འདྲ་བོ་ཅིག་བྱས་ཕར་ཕྱོགས་དེ་ལ། དཔེར་ན་འདི་ཡིན་གྱི་རེད། ངས་ལབ་ཡ་དེ། ག་འདྲ་རེད་ལབ་ཡིན་ན་ད་སོ་སོ་གི་མ་འགྲིག་པ་དེ་བཤད་བསྡད་ཡ་དེ་ཀམ་པི་ཊི་ཤན་ཟེར་དེ་ནས་བཤད་སོང་ངེད་ཀྱི། ཀམ་པི་ཊི་ཤན་ཟེར་ཡ་དེ་ལ་བརྟེན་ནས་མ་འགྲིག་པ་བཤད་བསྡད་ཀྱི་རེད་ལབ་སོང་། གཅིག་གཅིག་གི་ཇེ་ལ་སི་ཟེར་བོ་དེ་འོང་གི་བཤད་བསྡད་ཀྱི་རེད་ལབ་སོང་། ངས་ མ་རེད་མ་རེད། ཨོ་མ་རེད། ཀོན་སེབ་གཉིས་ལབ་སོང་། གཅིག་མི་ལ་རྗེས་སུ་ཡི་རང་བྱས། ག་ཅི་ལབ་ན་ཧིའུ་མན་ནེ་ཅར་འདི་ང་ཚོ་དངོས་གནས་ཕར་ཚུར་ཕྲག་དོག་ཟ་ཡ་འདྲ་བོ་དང་དེ་འདྲ་བྱེད་དུས་ཙམ་པ་ལ་ཕར་རྗེས་སུ་ཡི་རང་བྱས་ན་འདི་སེམས་པ་འགྱུར་བ་ཐེབས་ཀྱི་རེད་ལབ་ནས་ལབ་སོང་། འོ་འདི་གཅིག་ཀོན་སེབ་རེད་ཤག་ར། ཀོན་སེབ་གཉིས་པ་འདི་ཁྱོད་རང་ཕར་རྒྱུན་དུ་སྐད་ཆ་བཤད་བསྡད་དུས་ཙམ་པ་ལ་མི་ལ་གཅིག་ནོར་འཁྲུལ་ཤོར་འདུག་མི་གཅིག་འགྲིག་མི་འདུག་ལབ་ནས་ལབ་བསྡད་ཀྱི་ཡོད་རེད། ལབ་བསྡད་ན་སྡིག་པ་ཧ་ཅི་ན་ལ་བྲི་གི་ཡོད་རེད་འདྲ་བོ་ལབ་ནས་འགྲེལ་བཤད་སླེབས་སོང་ར། ཡིན་ནའི་འདི་མ་བྱས་འདི་ཁ་ནས་སྐད་ཆ་མ་བཤད་པ་མ་ཤེས་གཞན་པ་ཐབས་ལམ་འདྲ་བོ་བྱོས་ར། ཐབས་ལམ་འདི་ངས་གོ་མ་སོང་དྲན། གོང་ད་ལྟ་ངས་ཕུལ་ཡག་པོ་ ཞིག་དེ་རེད། ད་དེ་རེད་དེ་རེད་ཨོ། ལབ་སོང་ར། འདི་ཧ་གོ་སོང་མ་ད་ངས། ཨོ་གལ་ཡོད་མ་རེད། ཁྱོད་རང་དྲི་བ་ག་རེ་འདུག་ན་གཏོང་ཨ། ད་དེ་འདྲ་ཅིག་རེད་རོ། ད་ལྟ་ཁོང་སེམས་འདྲ་བོ་བྱས་ན། མི་གཞན་དག་ལ་ཨ་ནི་ཕར་ཕྱོགས་དེ་ལ་འགྲིག་གི་མི་འདུག་ཕར་ཕྱོགས་དེ་ལ་རྐྱང་རེད་ཤག་ཕར་ཕྱོགས་དེ་མ་རབས་ཅིག་འདུག་ཕར་ཕྱོགས་དེ་སྡུག་ཅག་ཅིག་འདུག་ཟེར་ང་ཚོ་བཤད་བསྡད་ཡོད་རེད་རོ། མང་པོ་བྱས་ཏེ་མཐོང་མཐོང་ཡོད་རེད་རོ། མཐོང་མཐོང་ཡོད་རེད་རོ། ཨ་ནི་ཁོ་དཔེ་མི་མ་རབས་ཅིག་འདུག་ད་རྐུན་མ་འདྲ་བོ་འདུག་ད་དཔེ་མ་རབས་ང་མཐོང་ཡོང་དུས་ཁོ་ཞེན་པ་ལོག་གི་འདུག་དཔེ་མི་ཁྱད་མཚར་ཅིག་འདུག་ད་ཟེར་ལབ་ཡོད་རོ། ང་ཚོ་ལབ་མཁན་ཡོད་རོ། མཐོང་མཁན་ཡོད་རེད་རོ། ད་འདི་ག་འདྲ་བྱས་ནས་སེམས་དེ་འགྱུར་བ་གཏོང་དགོས་རེད། དེ་མ་མཐོང་བའི་གི་འགྱུར་བ་དེ་ག་འདྲ་གཏོང་དགོས་རེད། འོ་འདི་དྲི་བ་དེ་རོ། ཁྱོད་རང་གི་དྲི་བ་དེ་རོ། རེད་རེད། འོ་འདི་རེད། ད་དེ་ཡིན་འོང་དུས། འདི་ང་རང་གི་སེམས་ཀྱི་ཟུག་དེ་ཅོག་ཡིན་རྒྱུ་རེད་ད་ཕར་ཕྱོགས་དེ། ཨ་ནི་དངོས་གནས་ཀྱི་ད་རང་ཡིན་གྱི་མ་རེད་ད། ཕར་ཕྱོགས་མི་དེ་སྡུག་ཅག་རང་ད་ད་རང་ཁོ་རང་ངོས་ནས་གྲུབ་དེ་ཅོག་དེ་འདྲ་ཅིག་ཡིན་གྱི་མ་རེད་ད། ང་རང་གི་སེམས་ཀྱི་ཟུག་ཡོད་ཀྱི་རེད་ད་བསམ་ནས། རྒྱུ་མཚན་དེ་བསམ་བློ་གཏོང་དགོས་རེད། ཕར་ཕྱོགས་ཡུལ་བདེན་པ་མ་གྲུབ་པ་དང་རང་ངོས་ནས་མ་གྲུབ་པ་དང་རང་བཞིན་གྱིས་མ་གྲུབ་པ་དང་། སྡུག་པོ་ཟེར་བ་དེ་སོ་སོའི་སེམས་ལ་བརྟེན་ཏེ་ཡོད་རེད་མ་གཏོགས་པ་ལ། ཡག་པོ་ཟེར་བ་དེ་སོ་སོའི་སེམས་ལ་བརྟེན་ཏེ་ཡོད་རེད། སྡུག་པོ་ཟེར་བ་དེ་སོ་སོའི་སེམས་ལ་བརྟེན་ཏེ། Depend on my mind ཟེར་ཡག་ཡོད་རེད། འོ་འདི་གི་ཁྲེ་ཡར་བྱེད་ཀྱི་ཡོད་རེད་མ་གཏོགས་པ་ལ་ཁོ་རང་ད་རང་ཡིན་གྱི་མ་རེད་ད། མ་ཡིན་པའི་རྒྱུ་མཚན་ག་རེ་ཟེར་ན། དང་པོ་མི་གཅིག་སོ་སོ་སྡུག་ཅག་ཞེ་པོ་ཅིག་མཐོང་ཡོད་པ་ཡིན་ན། ཨ་ནི་མི་གཅིག་དེ་སྡུག་ཅག་མི་འདུག་ད་དེ་ཡག་པོ་འདུག་ད་དེ་གཅིག་གཅིག་རེད་འདུག་ད་ཟེར་ལབ་པ་ཡིན་ན་གཞུག་ལ་སོ་སོ་ཨོ་དེ་དངོས་གནས་རེད་ཤག་ང་དང་པོ་ཐོག་ཏུ་མི་དཔེ་སྡུག་ཅག་མཐོང་ཡོད་ད། ཨོ་དེ་གཞུག་ལ་དེ་འདྲ་རེད་མི་འདུག་ད་མི་ཡག་པོ་རེད་འདུག་ད་ཟེར་གཅིག་མཐོང་ཡག་ཅིག་འདུག་དེ་མཐོང་ཡག་དེ་སོ་སོ་སེམས་ཀྱི་ཁྲེ་ཡར་བྱེད་ཡོད་རེད་ཟེར་ཡག་ཅིག་འོ་དེ་འདྲས་ཀྱི་ཐབས་ལམ་དེ་འདྲའི་སྟེང་ནས་བསམ་བློ་ཅིག་གཏོང་དགོས་རེད་ལབ། ཨོ་ཁེ། འོ་དེ་གོ་ཚོད་སོང་ར། ཨ་ནི་འདི་ག་འདྲས་བེ་ལེན་སི་བྱེད་དགོས་རེད། དཔེར་ན་ཆ་བཞག་ན་ད་ལས་ཀ་ཁ་ཤས་འདུག་ད་ཁྲིམས་ལས་ཀ་ལས་མཁན་ཡིན་ག་བྱས་ན། ཕར་ཕྱོགས་མི་ལ་གནོད་པ། ཕར་ཕྱོགས་མི་ལ་གནོད་པ་སྐྱེལ་ཡ་ཅིག་འདྲ་བོ་ཅིག་ལས་ཀ་ཅིག་སླེབས་འགྲོ་གི་ར། ཕར་ཕྱོགས་མི་གིས་གཅིག་འགྲིག་མི་འདུག་གཉིས་འགྲིག་མ་འདུག་ལབ་ཁྲིམས་ནང་བཙུད་གི་ར། དེ་ནང་བཞིན་སའི་ཀོ་ལོ་ཇིསི་འདྲ་བོ་ཅིག་ལས་ཀ་ལས་ཡོད་ན་སྤུ་གུ་མཉམ་ལས་ཀ་ལས་ཡོད་ན། སྤུ་གུ་དེ་གིས་བྱེད་མ་རུང་རྒྱུ་རྐྱང་རྐྱང་མ་ཐོ་དྲན་ནི་སྡུག་ཅག་དྲན་འགྲོ་གི་ར། སེམས་རྐང་བཙུགས་ནས་བསམ་བློ་བཏང་སྟངས་ཁོ་རང་། ལས་ཀ་བྱེད་སྟངས་ཁོ་རང་ཕར་ཕྱོགས་མི་དེ་གིས་ནོར་འཁྲུལ་བསྐྲུན་གི་ར། རེད། ཁྱོད་རང་ག་དེ་ཡིན། འདི་ཚོ་སྐབས་སུ་ལ་ནི་འདི་ཚོ་སྡིག་པ་ནང་ཚུད་འགྲོ་རེད། ལས་ཀ་འདི་བྱེད་སྟངས་འདི་ཚོ། དེ་ད་སྡིག་པ་ཚུད་མ་རེད། ཚུད་མ་རེད། ཁོ་ཁྲིམས་དངོས་གནས་དེ་རེད་བ། ད་དེ་ཁོ་ཁྲིམས་དང་མཐུན་པ་ཆགས་ཏེ་ཡོད་རེད། ཁོ་ག་རེ་ཟེར་ན། ཁྲིམས་ཟེར་བ་དེ་དེ་རོ་ངེད་ཚོ་རྒྱལ་ཁབ་ཀྱི་ཁྲིམས་ཟེར་ན་འདྲ། ལུང་པའི་གི་ཁྲིམས་ཟེར་ན་འདྲ། ཆོས་ཀྱི་ཁྲིམས་ཟེར་ན། འདི་ཚོ་གཙོ་བོ་དེ་གཅིག་པ་རེད། ཁྲིམས་དང་འགལ་བ་ཡིན་ན། ཨ་ནི་ཁྲིམས་ཀྱི་ལས་ཀ་བྱེད་ཡ་ར་ཨེ་འདྲས་ཀྱི་ལགས་སོ། སྔོན་མ་དེ་ཁྱོད་རང་གི་ལབ་པ་ནང་བཞིན། ང་བོད་ནང་ལ་མི་གཅིག་གིས་དྲི་བ་ཅིག་བཏང་སོང་། ཨ་ནི་ད་ཁོ་རང་ཏོག་ཙམ་མི་ཆེན་པོ་ཨེ་འདྲས་རེད། ད་གང་ལྟར་མི་ཏོག་ཙམ་མི་འཁྲུག་པ་ཤོར་སོང་ཅོ་ཨེ་འདྲས་ཀམ་པོ་མའི་སི་ལབ་གི་མ་རེད། ཨེ་འདྲས་བྱེད་མཁན་འདྲ་བོ་ཅིག་བྱས་ནས་ཕར་ཚུར་འགྲིག་ཐབས་བཟོ་མཁན་འདྲ་བོ་བྱས་ནས་ཨེ་འདྲས་བྱེད་མཁན་ཅིག་རེད། ཨ་ནི་ཁོ་མི་གཅིག་རྒྱབ་འདྲེ་རྒྱབ་ཤག་ཕར་ཕྱོགས་མི་ཚོགས་གཅིག་ལ་དཔེ་མི་སྲིད་པའི་གི་གཅིག་གི་ཐོབ་ཚུགས་དང་དབང་ཤུགས་བཤད་བྱས་ནས་དཔེ་མི་སྲིད་པའི་གི་སྡུག་ཅག་བྱས་ཤག་ཟེར། ད་ཁོ་རང་འགྲོ་བྱས་ནས་ཨེ་འདྲས་བྱེད་ཡ་ཡོད་མ་རེད། ད་ཕར་རི་ཝེན་ཇི་མ་བྱེད། དགྲ་ཤ་འདྲ་བོ་མ་ལེན། ཨ་ནི་འགྲིག་ཐབས་གྱིས། ཨ་ནི་ཁྱོད་རང་གཉིས་གཅིག་དེ་གྱོང་ཁྱེར་ཤོག་ཟེར་གྱི་ཡོད་མ་རེད་ཟེར། ཨེ་འདྲས་ལབ་ཡིན་ཟེར། ད་དེ་ཡག་པོ་རེད་དྲན་གྱི་འདུག་ཟེར། ཁོ་རང་གིས་འདིའི་ལས་ཀ་དེ་ཡག་པོ་རེད་དྲན་གྱི་འདུག་ཟེར། ཁོ་རང་གིས་འདིའི་ལས་ཀ་དེ་བྱེད་ཀྱི་ཡོད་ཟེར། ཨ་ནི་ག་རེ་བྱས་ན་ཕར་རི་ཝེན་ཇི་བྱས་པ་ཡིན་ན་ཕར་ཕྱོགས་མི་ཚོ་དེ་གི་མི་དྲག་ག་འདྲ་བོ་ཅིག་གཟིར་བ་འདྲ་བོ་ཨེ་འདྲའི་གནས་སྟངས་ཅིག་ལྷག་པ་ཡིན་ན། ཨ་ནི་ཁོ་ཚོ་དཔེ་དཀའ་ངལ་འཕྲད་ཀྱི་རེད་ཟེར། ཚུར་ཕྱོགས་མི་ཚོ་དེ་མི་གཅིག་བསད་ཚར་ད། འདི་ཚོ་གི་མི་གཅིག་བསད་ཚར། ད་འདི་གི་ཕར་གྱི་བསད་པ་ཡིན་ན་འདི་དཔེ་དཀའ་ངལ་མཐོང་འདུག་ཟེར། ཁོ་དཀའ་ངལ་དཔེ་མཐོང་འདུག་ཟེར། འདི་ཚོ་མི་དྲག་ག་ཅིག་བསད་པ་ཡིན་ན་ཨ་ནི་ཁོ་ཚོ་དཀའ་ངལ་དཔེ་རེག་གི་རེད་དྲན་འདུག་ཟེར། ཨ་ནི་དེ་བྱས་ནས་ཁོ་གི་ཀམ་པོ་མའི་སི་འདྲ་བོ་བྱས་ཡིན་ཟེར། ཨ་ནི་དེ་ག་འདྲ་ཡིན་ན་ལས་ཀ་དེ་ཡག་པོ་ཡིན་ན་ག་རེ་ཡིན་ན་མ་རེད་ན་ག་འདྲ་ཡིན་ན་ཟེར། ང་བྱས་ན། ད་དེ་ཁྱོད་རང་ལས་ཀ་དེ་ད་ཡག་པོ་རེད་དེ། ཁྱོད་རང་མ་དགོས། ཁྱོད་རང་དེའི་ལས་ཀ་བྱེད་མ་དགོས་ས་ཅིག་བྱེད་དུ་ཡོད་རེད་ལབ་ཡིན་དེ། དངོས་གནས་བྱས་ན་ཁྱོད་རང་བྱེད་དགོས་ཡ་ཅི་ཡོད་མ་རེད་ལབ་ཡིན་དེ། ག་རེ་ཟེར་ན་རྒྱལ་ཁབ་ཀྱི་ཁྲིམས་ཡོད་རེད་ལབ་ཡིན། ཀན་ཊི་རི་ཁོ་རང་ཚོ་རུལ་དང་ཨ་ནི་ག་ལོ་དང་ག་རེ་ཡོད་པ་ཡིན་ན་ཡོད་རེད་ཟེར། ཁོ་རང་ཚོ་ཏག་ཏག་བཟོས་ཡོད། མཁས་པ་མང་པོ་ཅིག་གིས་བཟོས་ཤིག་ཡོད་རེད། དེ་བསམ་བློ་མང་པོ་བཏང་ནས་བཟོས་ཤིག་ཡོད་རེད། ཁྲིམས་དེ་དྲང་པོ་དྲང་བཞག་རེད། ལས་འགན་གྱི་མི་དེའི་མཚམས་མཚམས་ཕར་ཀྱོག་ཀྱོག་དང་ཚུར་ཀྱོག་ཀྱོག་དང་འདྲ་མི་འདྲ་ཡོད་རེད་མ་གཏོགས་པ་ལ་ཁྲིམས་དེ་བསམ་བློ་ཡག་པོ་བཏང་ནས་བཟོས་ཡོད་རེད། དང་པོ་བཟོ་མཁན་དེ་ཁོ་དེ་ལ་ཕྱོགས་ཡོད་མ་རེད། དེ་ལ་ཕྱོགས་ཡོད་མ་རེད། བསམ་བློ་ཡག་པོ་བཏང་ནས་བཟོས་ཡོད་རེད། དེ་བྱེད་དུས་ཁྱོད་རང་གིས་འདིའི་མི་གཅིག་བསད་སོང་ན་འདིའི་མི་ཚོ་དེ་ལ་དཀའ་ངལ་འཕྲད་པ་གཅིག་པུ་མཐོང་འདུག་བ། འདིའི་མི་ཚོ་འདི་མི་བསད་པའི་སྐབས་ལ་སྔོན་མ་དཀའ་ངལ་ག་ཚོད་ཙམ་འཕྲད་ཡོད་རེད། འདི་ཁྱོད་རང་གིས་མཐོང་ཡོད་མ་རེད། འདི་ཁོ་རང་ཚོ་རྒྱལ་ཁབ་ཁྲིམས་ག་རེ་ཡོད་པ་ཡིན་ན་བཞག་བཞག་ན་དེ་ཡག་གི་རེད། འདིའི་མི་གཅིག་བསད། ཁོ་ཨ་ནི་རི་ལིས་གཏོང་བཞག་པ་ཡིན་ན་ཉེས་པ་བཅད་མེད་ན་ཨ་ནི་རྗེས་མ་ནས་སྤྱང་ལོང་ཤོར་གྱི་ཨེ་འདྲའི་མི་མང་ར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 ་འགྲོ་གྱི་རྐུ་མ་རྒྱབ་ཇག་པ་རྒྱབ་བསད་ཀྱི་ཨ་ནི་ག་ཁེ་བཟང་ཐོན་འགྲོ་གི་འདུག་ཨེ་འདྲ་བྱས་ནས། རྒྱལ་ཁབ་ཀྱི་ཁྲིམས་དེ་བཟོ་དགོས་པའི་རྒྱུ་མཚན་དེ་ག་རེ་ཟེར་ན། ལུང་པ་ཁོ་རང་ཕིས་ཡོང་ཡག་ཅིག་དང་དེའི་ཆེད་དུ་རྗེས་མ་མང་པོ་ཅིག་འདི་འདྲའི་གི་མ་ཡོང་བའི་ཆེད་དུ་ཁྲིམས་དེ་བཟོས་ཡོད་རེད། འོ་འདི་ལ་ཡིན་ངེས། འདི་བྱེད་དུས་དྲང་པོ་དྲང་བཞག་བྱས་པ་དེ་ལ་ངས་གི་སྡིག་པ་ཡོད་རེད་དྲན་གི་མི་འདུག་ཨོ་ཁེ། འོ་ཡ། ང་འདི་ཉི་མ་གཅིག་ཡག་པོ་བྱས་ནས་བསམ་བློ་བཏང་དགོས་ཟེར། ག་ཅི་ལབ་ན་ངས་འདི་ཏིས་ཀོན་ཊ་རིག་ཏིས་ཅིག་ད་ལྟ་བསམ་བློ་འགྱུར་བ་བཏང་། བསམ་བློ་འགྱུར་བ་བཏང་། བསམ་བློ་བཏང་ན་ཡག་པོ་བཏང་ལབ་དེ་ན་ནང་ཆོས་ཀྱི་ཁ་ཤས་ལས་ཀ་འགྲོ་ཡོད་ན་སའི་ཀོ་ལོ་ཇིསི་དང་ཁ་ཤས་ལས་ཀ་ཡོད། ཉི་མ་ཉིན་གང་ར་ཁྱེད་རང་གི་བསམ་བློ་བཏང་སྟངས་འདི་སྡུག་ཅག་སྡུག་ཅག་ལབ་ན་ད་ཕར་ཕྱོགས་མི་གི་སྐྱོན་སྒྲུག་ཡ་འགྲོ་ད་ཕར་ཕྱོགས་མི་ག་ཅིག་མ་རུང་ས་དང་སྡུག་ཅག་ལབ་དེ་ཁ་ཅིག་ལས་ཀ་མཉམ་དུ་ཡོད་དུས་བསམ་པ་ལ་བསམ་བློ་བཏང་ན་བད་ཁོ་རང་ཧེ་བིཊ་ལས་དོ་ཧེ་བིཊ་འགྲོ་ཆ་རུ་ནས་ཡོད་བསམ་བློ་བཏང་ན་སྡུག་ཅག་འགྲོ་ཆགས་བར་འདི་ག་འདྲ་བྱས་ནས་ཡ་མ་འགྲོ་གི་ན་རེད་ན་ཧ་མི་འདུག་འོ་དེ་ང་མཇུག་ལ་སྐད་ཆ་ཡང་བསྐྱར་ཞིག་དྲན་ད་དེ་ཏིས་ཅིག་ང་ནང་ཆོས་འགོ་ཚུགས་ཡོད་ས་མ་རེད། འདི་དེ་རེད། དྲང་པོ་འགྲོ་ཡ་དེ། ང་ཚོ་ག་ལ་རེད། དྲང་པོ་ཨོ་ནེསི་ལབ་མ་རེད། དེ་འགྲིག་ན་འགྲིག་ཏུ་ཡོད་རེད། ཁྲིམས་དང་མཐུན་པའི་གི་དྲང་པོ་གི་འགྲོ་ཐུབ་ན་འགྲིག་ཏུ་ཡོད་རེད། ཁོ་ག་རེ་ཟེར་ན། ཕར་ཚུར་སོ་སོ་གི་སེམས་ནང་ལ་སྐྱོ་སོང་བ་མ་ཡིན་པ། རྒྱལ་ཁབ་ཀྱི་ཁྲིམས་དེ་རེད། ཨ་ནི་ཟེར་ནས་འགྲོ་བཞག་པ་ཡིན་ན་ཏག་ཏག་འགྲིག་ཏུ་ཡོད་རེད། ག་རེ་ཟེར་ན། ང་ཚོ་ཆོས་ཀྱི་རྒྱལ་པོ་ཟེར་བ་མང་པོ་ཡོད་རེད་རེད་བ། ཆོས་ཀྱི་རྒྱལ་པོ་ཟེར་བ། འདི་ཚོ་སྔོན་མ་རྒྱ་གར་ལ་དམག་རྒྱག་ཡོད་རེད། བསད་རེས་བྱེད་ཡོད་རེད། ཁྲིམས་ཐག་བཏང་ཡོད་རེད། མི་ཁྲིམས་མ་བྱས་ན་ག་བ་བསྡད་ཀྱི་རེད། གང་ག་དེ་ལ་སོ་པ་ཅོ་ཅོ་གོམ་བསྡད་ན་མི་ག་བ་བསྡད་ཀྱི་རེད། གང་ག་བསད་རེས་བྱེད་ཀྱི་རེད། འདི་བཏང་ཡོད་རེད། ཡིན་ན་ཁོ་དྲང་པོ་དྲང་བཞག་སྟེང་ནས་འགྲོ་གི་ཡོད་རེད། དགོན་པ་ཡིན་ན་དགོན་པའི་གི་ཁྲིམས་ཡོད་རེད། གྲྭ་པ་དེ་ཚོ་ལ་ཁྲིམས་མང་པོ་བཅད་ཀྱི་རེད། ཁོ་ཁྲིམས་དང་འགལ་བ་ཡིན་ན་ཁྲིམས་བཅད་ཀྱི་རེད། འགྲོ་ཡ་རེད། འདི་ལ་ཁྲིམས་ཀྱི་འཁྲིས་ལ་དབང་ཡོད་གནས་སྟངས་ལོགས་ཀ་ཅིག་རེད། དྲང་པོ་འགྲོ་བ་ཡིན་ན་དེ་འགྲིག་ཡོད་ད། འོ་དེ་ཏག་ཏག་རེད། དྲི་བ་ག་རེ་འདུག་ན་གཏོང་། ཨ་ནི་ཡག་པོ་འདུག་ཨ་ནི་དེ་དེ་མར་འགྲོ་ཡི་ད་ལྟ། འོ་དྲི་བ་གཏོང་བའི་སྐབས་ལ་ཨེ་འདྲས་བྱས་ན་ཡོང་གི་གདོང་པ་མཐོང་བའི་སྒོ་ནས་དྲི་བ་དེ་གཏོང་བ་ཡིན་ན་ཕར་ཚུར་གོ་བརྡ་འཕྲོད་ཆེན་འདུག་ང་ཚོ། འོ་དེ་གདོང་པ་མཐོང་ཡ་མེད་ཀྱང་དྲི་བ་གཏོང་དུས་དེ་ཏོག་ཙམ་ལན་རྒྱག་ཁག་པོ་འདྲ་བོ་འདུག་དགའ་བའི་རྗེས་སུ་ཡི་རང་ངོ་ཟེར་དེ་བྱས། འདི་དེ་ཀློག་ཚར་སོང་། དེ་བྱས། ད་དེ་འོག་དེ་ནས་ལས། གཉིས་པ། ཐར་པ་ཙམ་གྱི་རྒྱུ་འབྲས་ལ་དགེ་བ་ལ་ཡི་རང་བ་ཟེར་བ། ཐར་པ་ཙམ་ཟེར་བ་དེ་ཙམ་ཟེར་བ་དེ་ཇསཊ་ཟེར་ཡ་དེ་རེད་བ། ཐམས་ཅད་མཁྱེན་པ་ཕར་ཕུད་ཡོད་རེད་བ། ཐར་པ་ཐོབ་པ་ཡིན་ན་ཐམས་ཅད་མཁྱེན་པ་མ་ཐོབ་པའི་ངེས་པ་ཡོད་མ་རེད། ཐམས་ཅད་མཁྱེན་པ་ཡང་ཐོབ། ཐར་པ་ཡང་ཐོབ་བསྡད་མཁན་དེ་འདྲ་གཉིས་ཀ་ཐོབ་བསྡད་མཁན་ཡོད་རེད། ཐར་པ་ཙམ་ཐོབ་བསྡད་མཁན་ཟེར་བ་དེ་ལ། ད་སངས་རྒྱས་ཡོད་མ་རེད་ལབ་པ་རེད། ཐར་པ་ཙམ་ཐོབ་བསྡད་མཁན་ཟེར་ལབ་འོང་དུས་ཙམ་ཟེར་བ་དེ་ཇསཊ་ལབ་པ་རེད། དེ་ཐོབ་བསྡད་མཁན་དེ་སངས་རྒྱས་ཡོད་མ་རེད་ལབ་པ་རེད། ད་གང་ལྟར་སངས་རྒྱས་ཡོད་མ་རེད་ལབ། སངས་རྒྱས་མ་རེད། ཉན་ཐོས་དང་རང་རྒྱལ་ཐར་པ་ཐོབ་བསྡད་མཁན་དེ་འདྲ་ཅིག་རེད། སོ་སོ་གཅིག་པུ་ཐར་པ་ཐོབ་བསྡད་མཁན་དེ་འདྲ་ཅིག་རེད་ལབ། ད་དེ་ལབ། བྱང་ཆུབ་ཕྱོགས་ཕྱོགས། འདི་ཚར་ས་དོ། འདི་ཚར་གཅིག་འདི་ཀློག་ཡ་རོ། འདི་ཚར་རེད་གི་ལ། ཉི་མ་གི་ཉན་རང་གི་ལ་ཕྱིན་ནོ། ཉན་རང་གི་བྱང་ཆུབ་ཀྱི་རྒྱུར་གྱུར་པའི་གི་ཐར་པ་ཆ་མཐུན་གྱི་དགེ་བ་ལ། འོ་འདི་ཀློག་ཡག་ཅིག་རེད་དོ། འདི་ཀློག་ཡག་དེ་བསྟན་འཛིན་སྒྲོལ་མ་ཅིག་ཀློག་རོགས་གྱིས། ཉན་རང་གི་བྱང་ཆུབ་ཀྱི་རྒྱུར་གྱུར་པའི་ཐར་པ་ཆ་མཐུན་གྱི་དགེ་བ་སོགས་བསགས་པ་དེ་ལ་ཡང་རྗེས་སུ་ཡི་རང་ངོ་། ཡི་རང་ངོ་། ཡི་རང་ངོ་ར། དེ་ཡི་འབྲས་བུ་ལུས་ཅན་རྣམས་འཁོར་བའི་སྡུག་བསྔལ་ལས་ངེས་པར་ཐར་ནས་མྱང་འདས་ཐོབ་པ་དེ་ལ་ཡང་ཡི་རང་ངོ་། དེ་ག་ཟེར་བ་ལ། དེ་ཡག་པོ་འདུག་ཁྱོད་ཚོ་ལ་འདི་ཞེ་པོ་ཅིག་གོ་ཡག་མི་འདུག་ཡི་རང་། ཉན་ཐོས་དང་རང་ཉན་ཟེར་བ་དེ། ཆུ་བོ་ཨ་མཆོག་གཙོ་བོ་ཨ་མཆོག་ཉན་ཨ་མཆོག་ཉན་ཨ་མཆོག་ཉན་ཐར་པ་ཐོབ་འགྲོ་མཁན་དེ་ལ་ཉན་ཐོས་ལབ་རེད། རང་རྒྱལ་ཟེར་བ་དེ་གཙོ་བོ་སྒོམ་རྐྱང་རྐྱང་རྒྱབ་སྒོམ་རྒྱབ་སྒོམ་རྒྱབ་སྒོམ་རྒྱབ་ནས་ཐར་པ་ཐོབ་འགྲོ་མཁན་དེ་ལ་རང་རྒྱལ་ལབ་རེད། རེད་བ། འདི་ཟེར་བ་ཉན་རང་ཟེར་ལབ་འོང་དུས་ཚིག་དེ་ནམ་རྒྱུན་བསྒྱུར་དགོས་པ་དེ་ག་རེ་བསྒྱུར། ཉན་ཐོས་ལབ་རེད། ཉན་ཟེར་བ་དེ་ལ་རང་ཟེར་བ་དེ་རང་རྒྱལ་ལབ་རེད། ཉ་ན་ཉན་ཐ་ན་རོ་ཐོ་ས་ཐོས་ལབ་རེད། ར་ང་རོ་ར་བཏགས་ག་ཡ་བཏགས་རྒྱ་ལ་རྒྱལ་ལབ་རེད། ཁོ་རང་གོ་ས་གཉིས་རྒྱག་ཡོད་རེད་དེའི་ནང་ལོགས་ལ། ཨ་ནི་ཁོ་རང་མིའི་ལག་པ་ལ་ཆོས་རྐྱང་རྐྱང་ཉན་བྱས། ཨ་ནི་ཐར་པ་ཐོབ་འགྲོ་མཁན་དེ་ལ་ཉན་ཐོས་བྱས། ཨ་ནི་སྒོམ་རྒྱབ་སྒོམ་རྒྱབ་ཁོ་རང་གཅིག་པུ་སྒོམ་རྒྱབ་ནས་ཨ་ནི་ཐར་པ་ཐོབ་འགྲོ་མཁན་དེ་ལ་རང་རྒྱལ་བྱས། དེ་གཉིས་ཀྱིས་གཞན་དག་ཆེད་དུ་ལས་ཀ་གཅིག་བྱེད་ཀྱི་ཡོད་མ་རེད། དེ་གིས་སྙིང་རྗེ་ཉམས་ལེན་བྱེད་ཀྱི་ཡོད་མ་རེད། བྱང་ཆུབ་སེམས་ཉམས་ལེན་བྱེད་ཀྱི་ཡོད་མ་རེད། འདི་གཉིས་ཁོ་རང་གཅིག་པུ་ཐར་པ་ཐོབ་ན་འགྲིག་འདུག་བསམ་བསྡད་མཁན་དེ་རེད། ད་སེལ་ཕིཤ་ལབ་མ་རེད། འོ་འདི་རྐྱང་རྐྱང་རེད། ད་ཁོ་རང་གཉིས་གཙོ་བོ་འདི་བྱེད། སེལ་ཕི་ཆེ་རི་ཤི་ལབ་མ་རེད། བྱང་ཆུབ་ཟེར་དུས་ཐར་པ་གཅིག་རེད། བྱང་ཆུབ་ཀྱི་རྒྱུར་གྱུར་པའི་གི་ཐར་པ་ཆ་མཐུན་གྱི་ཐར་པ་ཆ་མཐུན་ཟེར་བ། ཐར་པ་ཟེར་བ་དེ་ལི་བྷི་རེ་ཤན་ཟེར་བ་དེ་ཆ་མཐུན་ཟེར་ལབ་འོང་དུས་དེ་རེད། དེའི་གི་ཆ་ཤས་ཙམ་གྱི་ལབ་རེད། པཱར་ཊི་ཟེར་ལབ་འོང་དུས་དགེ་བ་དེ་ཚོ་ངེད་ཚོ་མི་དགེ་བཅུ་སྤོང་བའི་གི་ཚུལ་ཁྲིམས་ལ་ཐར་པ་ཆ་མཐུན་ཟེར་ལབ་རེད། དེ་ལ་དགེ་བ་དེ་ལ་གོ་གི་རེད། ཐར་པའི་གི་ཆ་མཐུན་པ་ཟེར་ལབ་འོང་དུས་དགེ་བ་དེ་ལ་ཡར་གོ་གི་རེད་རོ། དགེ་བ་སོགས་བསགས་པ། དེ་ལ་རྗེས་སུ་ཡི་རང་ངོ་། ད་ངེད་ཚོ་ཐར་པ་ཆ་མཐུན་གྱི་དགེ་བ་ཟེར་ལབ་ན། སྟོང་ཉིད་སྒོམ་པ་དང་བདག་མེད་སྒོམ་པ་དང་དེ་སྒོམ་པའི་གི་བློ་དེ་ཚོ་ལ་ཐར་པ་ཆ་མཐུན་གྱི་དགེ་བ་ཟེར་ལབ། དེ་གཅིག་རོ། དེའི་འབྲས་བུ་ལུས་ཅན་རྣམས་འཁོར་བའི་གི་སྡུག་བསྔལ་ལས་ངེས་པར་ཐར་ནས་ཟེར་བ། དེའི་འབྲས་བུ་ཟེར་ལབ་འོང་དུས་སྟོང་ཉིད་དང་བདག་མེད་སྒོམ་པ་ལ་བརྟེན་ནས་དེའི་རི་ཛལ་ཊི་ག་རེ་ཡོང་རེད་ཟེར་ན། ལུས་ཅན་ཟེར་དུས་ང་ཚོ་བ་དེ་ཡུལ་ཕྱོགས་དེ་ཚོ་རོ། ལུས་ཅན་རྣམས་འཁོར་བའི་སྡུག་བསྔལ་ལས་ཐར་ནས་ཟེར་ལབ། Liberate from samsara ཟེར་ལབ་རོ། ང་ཚོ་དེ་ནས་ལས་ཐར་ནས། ཨ་ནི་མྱང་འདས་ཐོབ་པ། མྱང་འདས་ཟེར་བ་དེ་ནིར་ཝཱ་ཎ་ཟེར་ལབ་རེད། དབྱིན་ཇིའི་སྐད་ནང་ལོགས་ལ་ལི་བྷི་རེ་ཤན་ལབ་རེད། ད་ཁོང་ད་ཐར་པ་ཟེར་ལབ་རེད། ཨ་ནི་མྱང་འདས་ཟེར་ལབ་རེད། ཐར་པ་ཟེར་ལབ་རེད། གཅིག་པ་རེད། དེ་རེད། བླ་ན་མེད་པའི་བྱང་ཆུབ་ཀྱི་རྒྱུ་འབྲས་ལ་རྗེས་སུ་ཡི་རང་བ། ད་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་རྟོགས་པའི་བློ་གཉིས་ཀ་གོམས་པ་ཡིན་ན་འབྲས་བུ་ག་རེ་ཐོབ་རེད་ཟེར་ཡ་དེ་རེད། ད་དེ་སྐྱེས་བུ་ཆེན་པོའི་ལམ་ཉམས་ལེན་གྱི་རིམ་པ་ཟེར་བ་དེ་བཤད་ཡོད་རེད། སྐྱེས་བུ་ཆེན་པོའི་ལམ་ཉམས་ལེན་གྱི་རིམ་པ་ཟེར་བ་དེ། དེ་ལ་གོང་དུ་འདིར་མ་ཕེབས་སྔོན་ལ་ང་འདི་སྔོན་ལ་འདི་གང་ཟག་བྱང་ཆུབ་ཀྱི་རྒྱུར་གྱུར་བྱས་ནི་བ་དེ་ལ་ཡང་ཉན་རང་གི་བྱང་ཆུབ་ཀྱི་རྒྱུར་གྱུར་ལ་ནི་ད་ནི་ག་རེ་གཅིག་ལ་འདུག་ཨ་གཅིག་ག་མི་འདུག་ཨ་ནི་འདི་ག་རེ་པཱ་སི་ཊེན་སི་འདྲ་བོ་ཅིག་ཡོད་རེད་གི། བྱང་ཆུབ་ཀྱི་སེམས་ཐོབ་ཚར་ནས་གསུངས་ཡོད་རེད། ཉན་རང་གི་བྱང་ཆུབ་ཀྱི་རྒྱུར་གྱུར་པའི་ཟེར་ལབ་འོང་དུས། ཨང་ག་ཡ་བཏགས་གྱ་ཞབས་ཀྱུ་གྱུ་ར་གྱུར་པའི་ཟེར་ལབ་འོང་དུས། ཕིའུ་ཅར་ཊེན་སི་གོ་གི་རེད། ཨང་ག་ཡ་བཏགས་གྱ་ཞབས་ཀྱུ་གྱུ་ར་གྱུར་ཟེར། འདི་གང་དེ་རྒྱུར་གྱུར་ལ་འདི་མེད་རྒྱུ་དེ་ནི་རྒྱུར་ད་ལྟ་འགྱུར་རྒྱུ་ཡིན་པ་ཟེར་རེད། རྒྱུར་ཟེར་བ་དེ་དེ་རེད། རྒྱུ་ལ་ཟེར་ལབ་རེད། རྒྱུ་ལ་ཟེར་ལབ་རེད། དེ་ལ་སེ་པ་རེ་ཊི་བྱེད་ཡ་རེད། དེ་རྒྱུ་ལ་ཟེར་ལབ་རེད། དེ་མཉམ་དུ་སྦྱར་བཞག་ཆོག་རེད། ང་ཚོ་རྒྱུ་ལ་ཟེར་ལབ་རེད། མ་དགེ་བཤེས་ལགས་དགོངས་དག་དགོངས་དག་འདི་མ་རེད། ད་ལྟ་འདི་རྒྱུར་གྱུར་ཨའོ་ག་ཡ་བཏགས་གྱ་ཞབས་ཀྱུ་གྱུ་ར་གྱུར་འདུག་འདི་གང་གང་འདི་ལ་ནི་ཚིགས་བཅད་དེ་བྱང་ཆུབ་ཀྱི་ཨ་ལས། རྒྱུར་འོ་འདི་གཉིས་བར་བྱང་ཆུབ་རྒྱུར་གྱུར་དགེ་བསགས་པ་དེ་ཕལ་ཆེར་སྦྱར་དགོས་པའི་བཟོ་འདྲ། ཡོད་རེད་པས། ཡི་གེ་ཁྱེད་ཚོ་ནང་ལ་གཉིས་ཀ་ད་ར་རེད་འདོད། གཅིག་ལ་ཡོད་གཅིག་ལ་མེད་ཆོག་རེད་འདོད། མི་འདུག་གཅིག་ལ་མི་འདུག་ཨ་ནི་ང་དེ་ག་རེ་ན་སོང་ཐུགས་ཆེ་ན། ད་དེ་ཕལ་ཆེར་བྱང་ཆུབ་རྒྱུར་གྱུར་དགེ་བསགས་པ་འདི་ལ་ཡོད་གོ་ཡོད། རྩ་བ་འདིའི་ནང་ལ་ཕལ་ཆེར་དེ་འདྲ་ཡོད་མ་རེད་དེ། རྩ་བ་འདི་ཡི་གེ་སྔོན་པོ་འདིའི་ནང་ལོགས་ལ་དེ་ཡོད་གོ་ཡོད་དེ། ཕིའུ་ཅར་ཊེན་སི་སྦྱར་གོ་རེད་དེ་གཉིས་ཀ་ལ། གོང་དེའི་གི་འགྲེལ་བ་རོ་ཁ་མ་ཁྲུ་རི་རོ་འོ་དེ་གཅིག་པ་གཅིག་རྐྱང་སླེབས་གོ་རེད་ཁོ་གཉིས། འདི་གྱུར་ཟེར་བ་དང་ཨང་ག་ཡ་བཏགས་གྱ་ཞབས་ཀྱུ་གྱུ་ར་གྱུར་ཟེར་བ་དེ་ཡི་གེ་དག་པ་རེད་དེ་ཡོད་རེད། དེ་འགྲིག་དེ་ཡོད་རེད། གཅིག་དེ་ཏོག་ཙམ་རོང་རེད་དེ་ཡོད་རེད་སི་པེ་ལིང་། ཧ་གོ་སོང་། ཨ་བྲིས་བཞག་ཡ་རེད་བ། གང་དེ་ལ་ལགས་སོ་ཐུགས་རྗེ་ཆེ། ཨོ་ཨ་བྲིས་ན་འགྲིག་ཡོད་རེད། ཨ་བྲིས་ན་འབྱོར་ཟེར་དུས་ཕིའུ་ཅར་ཊེན་སི་ལ། ང་ཚོ་དགེ་བ་བསགས་བཞག་ཆོག་ཡོད་རེད། དགེ་བ་དེ་མ་འོངས་པ་ལ་ཐར་པ་ཐོབ་ཡག་གི་རྒྱུ་ལ་འཇོག་གི་རེད་ལབ་རོགས། ང་ཚོ་གི་དེ་ཨིན་ཇི་ཚིག་གྲུབ་བཟོ་ན་ཕིའུ་ཅར་ཊེན་སི་བཟོ་དགོས་འདུག Your good karma action would be ཨ་ནི་ག་རེ་ཟེར་ན་ལི་བྷ་རེ་ཤན་ཟེར་ན་ག་རེ་ཡིན་ན་ཅིག་ཕུ་ཊུ་སི་ལི་བྷ་རེ་ཤན་ལབ་པ་ན་ཕིའུ་ཅར་ཊེན་སི་ཅིག་བཟོ་དགོས་འདུག་ཨེ་འདུག་ཁྱོད་རང་ད་ལྟ་དགེ་བ་དེ་གིས་མ་འོངས་པ་ལ་བྱང་ཆུབ་ཐོབ་ཀྱི་རེད་ལབ་པ་ཡིན་ན་རོ། ད་ག་རེ་ཟེར་ན། Your good karmic action will produce ཡང་ན་will get liberations ལབ་དགོས་འདུག་ཕིའུ་ཅར་ཊེན་སི་བཟོ་དགོས་འདུག་ཨེ་འདུག་དགེ་བཤེས་ལགས། འདི་ཚིགས་བཅད་འདི་ག་ཅིག་འདི་ད་ལྟ་བ་རེད། ཚིགས་བཅད་བ་ད་ལྟ་བ་ཚིག་རེད། དེ་མི་ཚེ་འདས་པ་ལ་གོ་འགྲོ་རེད། འབྱོར་ལབ་འོང་། དེ་འདས་པ་ལ་གོ་དགོས་རེད། དེ་འདས་པ་ལ་སྦྱར་དུས་འདས་པ་ལ་གོ་འགྲོ་རོགས། འབྱོར་ལབ་དུས། ཨ་ནི། མ་རེད། ད་ལྟ་དགེ་བཤེས་ལགས། ད་ལྟ་འདིའི་ནང་ལོགས་ལ་ཉན་རང་གི་བྱང་ཆུབ་ལས་སྦྱོར་བ་འདི། ད་འདི་ཐར་འདི་ག་རེ། ད་ལྟ་ཐར་པ་ཐོབ་མཁན་འདི་ཚོ་ལ་ཨ་ནི་གོ་དགོས་པར་གསུངས་ཡིན་པ། ཉན་རང་གི་བྱང་ཆུབ་ལས་དེ། ཉན་རང་གི་རྒྱུད་ཀྱི་བྱང་ཆུབ་ཟེར་ལབ་པ་ཡིན་ན། བྱང་ཆུབ་ཟེར་ལབ་ཡོང་དུས། ད་ཉན་རང་གི་རྒྱུད་ཀྱི་ཉན་ཐོས་དང་རང་རྒྱལ་དགྲ་བཅོམ་པའི་གི་རྒྱུད་ཀྱི་ཐར་པ་ལ་ལབ་ན་འགྲིག་རེད། གཙོ་བོ་ཁོ་རང་ཚོ་རྒྱུད་ཀྱི་རི་ཨ་ལའི་ཟེ་ཤན་ཟེར་ཡ་ཁོ་རང་ཚོ་རྟོགས་པ་ཅིག་ཡོད་རོ། དེ་ལ་ལབ་ན་འགྲིག་རེད། ཉན་རང་དགྲ་བཅོམ་པའི་གི་རྒྱུད་ལ་ཡོད་པའི་གི་རྟོགས་པ་ཅིག་ཡོད་རོ། ཁོ་རང་ཚོ་ཨེགས་པི་རི་ཡན་སི་ལབ་ན་འདྲ། རི་ཨ་ལའི་ཟེ་ཤན་ལབ་ན་འདྲ། དེ་ལ་དེ་འདྲ་ཅིག་ལ་གོ་གི་རེད། ཨ་ནི་ནམ་རྒྱུན་ང་ཚོ་བྱང་ཆུབ་སེམས་དཔའ་དང་འདི་ལ་ནམ་རྒྱུན་བྱང་ཆུབ་འདི་གོ་དུས་ག་དུས་ན་ང་ཚོ་ད་འདི་ག་རེ་གཞན་དོན་གྱི་འབའ་ཞིག་སྒྲུབ་མཁན་ད་འདི་ཚོ་ལ་གོ་གོ་ར་ཡ། ད་འདི་ཕྱི་ནི་ད་རིང་ཨ་ལས་ཉན་རང་གི་བྱང་ཆུབ་ལབ་དུས་ཡ། བྱང་ཆུབ་ལབ་དུས་ད་འདི་འགྲེལ་བཤད་འདི་གཅིག་པ་རྒྱག་གོ་ར། འདི་སྡིག་པ་ཚང་མ་བྱང་། དགེ་བ་ཚང་མ་ཨ་ནི་འདི་ཆུབ་པ། ཡོན་ཏན་ཚང་མ་ཆུབ་པ་འདི། ནམ་རྒྱུན་དུ་བྱང་ཆུབ་བྱང་ཆུབ་ཟེར་ལབ་ཡོང་དུས། སངས་རྒྱས་ཀྱི་རྒྱུད་ཀྱི་མཁྱེན་པ་དེ་སོགས་དང་སངས་རྒྱས་ཀྱི་རྒྱུད་ཀྱི་ཨ་ནི་ཅིག་སངས་རྒྱས་ལ་ཡར་གོ་འགྲོ་གི་རེད་རོ། ག་རེ་བྱས་ནས་གོ་གི་ཡོད་རེད་ཟེར་བ་ཡིན་ན། ཁྱོད་རང་ཚོ་གི་ཉན་བསྡད་ཡག་དེ་མང་ཆེ་ཤོས་ཅིག་དབང་དང་གསུང་ཆོས་དང་དེ་ཚོ་ལ་གོ་གི་ཡོད་རེད། དེ་གོ་ཡོང་དུས་ང་ཚོ་བོད་པའི་གི་ཆོས་བཤད་བསྡད་ཡག་དེ་མང་ཆེ་ཤོས་ཐེག་པ་ཆེན་པོ་ཆོས་རྐྱང་རྐྱང་བཤད་གི་རེད། ཐེག་པ་ཆེན་པོ་ཆོས་རྐྱང་རྐྱང་བཤད་ཡོང་དུས་དེ་མ་གཏོགས་འགྲོ་ས་ཡོད་མ་རེད། ད་མར་ཞིབ་ཕྲ་བྱས་ནས་གཞུང་ལ་མར་ཅིག་སླེབས་ཡོང་དུས་བྱང་ཆུབ་ཟེར་བ་དང་གསུམ་ཕྱེ་ཡོང་གི་རེད། ཐེག་ཆེན་གྱི་བྱང་ཆུབ། ཉན་ཐོས་ཀྱི་བྱང་ཆུབ། རང་རྒྱལ་གྱི་བྱང་ཆུབ་ཟེར་གསུམ་ཕྱེ་ཡོང་རེད། བྱང་ཆུབ་ཟེར་བ་དེ་ལ། འོ་དེ་སླེབས་ཡོད་རེད། དེ་སོང་། དོགས་པ་ག་ཚད་འདུག་པ་ཡིན་ན་ཁྱོད་ཚོ་དྲི་བ་ག་ཚད་གཏོང་ཐུབ་ན་ཡག་པོ་འདུག་རོགས། ངེད་ཚོ་གང་ག་ལ་ཕན་གི་རེད། ཨ་ནི་ཁྱོད་རང་ཚོ་དྲི་བ་ཆོག་མི་འདུག་བསམ་ནས་མ་གཏོང་བ་བྱེད་ཡ་ཡོད་མ་རེད། ངས་གི་ཨ་ནི་དྲི་བ་ག་ཚད་ཐུབ་ཐུབ་ལན་འདྲ་རྒྱབ་བསྡད་པ་ཡིན་ན་ཡར་རྒྱས་འགྲོ་རེད་ངེད་ཚོ། གངས་རི་ར་བས་བསྐོར་བའི་ཞིང་ཁམས་ནས། ཕན་ཐོགས་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། རྗེ་བཙུན་བླ་མའི་སྐུ་ཚེ་རབ་བརྟན་ཅིང་། རྣམ་དཀར་འཕྲིན་ལས་ཕྱོགས་བཅུར་རྒྱས་པ། བློ་བཟང་བསྟན་པའི་སྒྲོན་མེ་ས་བཟུང་ཞིང་། འགྲོ་བའི་མུན་སེལ་རྟག་ཏུ་གནས་གྱུར་ཅིག། ཨ་ནི།